དེ་ལས་དགེ་བཤེས་ལགས་གཙོས་པའི་ཆོས་གྲོགས་རྣམས། དགེ་བཤེས་ལགས་གཙོས་པའི་ཆོས་གྲོགས་རྣམས་ལ་སྔ་དྲོ་བདེ་ལེགས། ད་རེས་ངེད་ཀྱི་བསྐྱར་བཤད་འདི་ཤོག་གྲངས་99ལ་འདུག་ཨ། ཨ་ནི་ཤོག་གྲངས་99ལ་འདུག་ཨ་ནི་འདི་སྐྱེས་བུ་ཆེན་པོ་སྐོར་ལ་ཞིག་གི་འདུག་ཨ་ནི་སྐྱེས་བུ་ད་ཆེན་པོ་སྐོར་ལ་མ་ཤེས་པ་ལ་སྐྱེས་བུ་ཆུང་ངུ་སྐོར་ལ་སྡོམ་ཅིག་བརྒྱབ་པ་ཡིན་ན་ཨ་ནི། ངན་སོང་ལ་མ་སྐྱེ་བའི་ཆེད་དུ་ཨ་ནི་ང་ཚོ་མི་དགེ་བཅུ་དེ་སྤོང་བའི་ཚུལ་ཁྲིམས་དེ་སྲུང་དགོས་ཀྱི་རེད། ཨ་ནི་སྐྱེས་བུ་འབྲིང་གི་སྐབས་སུ་བདེ་འགྲོ་ལ་ལྷ་དང་མི་དང་ལྷ་མ་ཡིན་ལ་སྐྱེས་པ་ཙམ་ཅིག་གིས་ཨ་ནི་འགྲིག་གི་མི་འདུག་ཨ་ནི་ཡང་བསྐྱར་ངན་སོང་ལ་སྐྱེ་ས་རེད་བསམ་ནས་ཨ་ནི་ཐར་པ་ཐོབ་དགོས་ཀྱི་འདུག་ཨ་ནི་ཐར་པ་ཐོབ་པ་ལ་སྡུག་ཀུན་གཉིས་དེ་ཨ་ནི་ཕར་སྤོང་བྱས། ཨ་ནི་འགོག་ལམ་གཉིས་དེ་ཨ་ནི་ཉམས་ལེན་བྱེད་དགོས་ཀྱི་འདུག་ར། ཨ་ནི་སྐྱེས་བུ་འབྲིང་གི་སྐབས་སུ་ད་རང་ཉིད་གཅིག་པུ་ཐར་པ་འདོད་པའི་གི་བསམ་བློ་ཙམ་ཞིག་རེད་ཤག་ཟེར། ཨ་ནི་དེ་འགྲིག་གི་མི་འདུག་ཐར་པ་ཐོབ་པ་ཡིན་ན་ཨ་ནི་སོ་སོ་དཀའ་ངལ་མེད་པ་ཨ་ནི་ཉོན་མོངས་དུག་གསུམ་དེ་སྤོང་ཐུབ་སྟེ་ཡིན་ན་ཡང་ཨ་ནི་གཞན་ལ་ཕན་ཐོགས་བྱེད་ཐུབ་ཀྱི་མི་འདུག་ད་འདུག་ག་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡའི་ཆེད་དུ་ཨ་ནི་སངས་རྒྱས་ཀྱི་འདུག་མ་རེད། སངས་རྒྱས་དགོས་ཀྱི་འདུག་ར་ལབ་ཡོང་དུས་ཨ་ནི་སྐྱེས་བུ་ཆེན་པོའི་སྐོར་དེ་སླེབས་ཀྱི་ཡོད་རེད། ད་སྐྱེས་བུ་ཆེན་པོ་སྐོར་ལ་ཨ་ནི་སྐྱེས་བུ་ཆུང་འབྲིང་ཆེན་པོ་གསུམ་ཟེར་བ་དེ་ཨ་ནི་བསམ་བློ་གཏོང་སྟངས་དེ་ནས་ཨ་ནི་ཁྱད་པར་ཕྱེ་དགོས་ཀྱི་རེད། གཙོ་བོ་སྐྱེས་བུ་ཆེན་པོ་ཟེར་བ་དེ་ཨ་ནི་བྱང་ཆུབ་ཀྱི་སེམས་གང་ཟག་དེའི་རྒྱུད་ལ་ཨ་ནི་ཡོད་མེད་ལ་ལྟ་ཡི་རེད། གང་ཟག་དེའི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཡོད་ན་ཨ་ནི་དེ་ལ་སྐྱེས་བུ་ཆེན་པོ་ལབ་ཆོག་གི་རེད། བྱང་ཆུབ་ཀྱི་སེམས་མེད་པ་ཡིན་ན་སྟོང་པ་ཉིད་རྟོགས་པའི་བློ་དང་ཨ་ནི་ག་རེ་དང་ག་རེ་ཡོད་པ་ཡིན་ན་ཡང་ད་སྐྱེས་བུ་ཆེན་པོ་ལབ་ཡ་ཡོད་མ་རེད་ཟེར་ར། ཨ་ནི་དགེ་བཤེས་ལགས་ཀྱིས་ཨ་ནི་སྤྱོད་འཇུག་ནང་གི་ཚིགས་བཅད་ཅིག་ཁ་སང་སྐྱོར་གནང་ས། བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་འགྱུར་ཟེར། ཨ་ནི་ཚིགས་བཅད་འདི་གི་འགྲེལ་བཤད་འདི་ཨ་ནི་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཡིན་ན། ཁྱེད་རང་དམྱལ་བ་ལ་ཡིན་ན་ཡང་འདྲ། ཨ་ནི་དུད་འགྲོ་ལ་ཡིན་ན་ཡང་འདྲ། མི་ཡིན་ན་ཡང་འདྲ། ཁྱི་ཡིན་ན་ཡང་འདྲ། གང་ལྟར་ཁྱེད་རང་རྒྱུད་ལ་ཨ་ནི་བྱང་ཆུབ་སེམས་ཅིག་ཡོད་པ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའ་ཟེར་ལབ་ཆོག་གི་རེད། ཨ་ནི་ཐེག་ཆེན་པ་ལབ་ཆོག་གི་རེད། ཨ་ནི་བྱང་ཆུབ་སེམས་ཟེར་ན་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་ང་རང་སངས་རྒྱས་དགོས་ཀྱི་འདུག་བསམ་པའི་བསམ་བློ་འདི་རེད། ཨ་ནི་ད་དང་པོ་བྱང་ཆུབ་སེམས་བསྐྱེད་པའི་རྒྱུ་དེ་ཨ་ནི་བཤད་ཀྱི་རེད། ཨ་ནི་དེ་ལ་ས་བཅད་གཉིས་འདུག་ཨ། ས་བཅད་དང་པོ་དེ་བྱང་ཆུབ་ཀྱི་སེམས་ཇི་ལྟར་བསྐྱེད་པའི་ཚུལ་ལབ་ན། ད་བྱང་ཆུབ་ཀྱི་སེམས་ག་འདྲས་བྱས་ནས་སྐྱེ་གི་རེད། གཅིག་བྱས། ཨ་ནི་ས་བཅད་གཉིས་པ་དེ་སེམས་བསྐྱེད་ནས་ཨ་ནི་སྤྱོད་པ་ལ་སློབ་པའི་ཚུལ། ཨ་ནི་བྱང་ཆུབ་སེམས་བསྐྱེད་ཚར་དུས་ཨ་ནི་སྤྱོད་པ་ཕ་རོལ་ཏུ་དྲུག་ལ་བསླབ་དགོས་ཀྱི་རེད་ཟེར་བ་དེ་གི་ས་བཅད་གཉིས་བྱས། ཨ་ནི་ད་དང་པོ་དེ་ལ་བྱང་ཆུབ་ཀྱི་སེམས་སྦྱོང་བའི་རིམ་པ་ཟེར། ད་བྱང་ཆུབ་ཀྱི་སེམས་དེ་ག་འདྲས་སེ་སྦྱོང་དགོས་ཀྱི་རེད། ག་འདྲས་སེ་པྲེག་ཊིས་བྱེད་དགོས་རེད་ཟེར། ག་འདྲས་སེ་སོ་སོའི་རྒྱུད་ལ་སྐྱེ་དགོས་ཀྱི་རེད་ཟེར་ན་ནི། རིམ་པ་འདི་འདྲས་ཅིག་ཡོད་རེད། སི་ཊེབ་བྷའི་སི་ཊེབ་འགྲོ་སྟངས་འདི་འདྲས་ཅིག་ཡོད་རེད་ཟེར། ཨ་ནི་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་བའི་ཐབས་ལམ་དང་པོ་དེ། ད་དང་པོ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡོན་ཏན་དངོས་སུ་མཐོང་བ་ལ། ཨ་ནི་བྱང་ཆུབ་སེམས་དཔའ་ཟེར་བ་དེ་གང་གས་ཀྱིས་ཨ་ནི་བཀུར་འོས་པ་དང་གང་གས་ཀྱིས་གུས་ཞབས་བྱེད་ས་ཨ་ནི་རྩ་ཆེན་པོ་ཅིག་རེད་ཤག་ཨ་ནི་དེ་ག་རེ་བྱས་ནས་ཆགས་འདུག་ཟེར་ན་ནི་བྱང་ཆུབ་ཀྱི་སེམས་ཡོད་པ་ལ་བརྟེན་ནས་རྩ་ཆེན་པོ་ཞིག་ཆགས་རེད་ཟེར། གཞན་སྟོང་ཉིད་རྟོགས་པའི་བློ་ཡོད་པའི་རྒྱུ་མཚན་རེད་མི་འདུག་ཨ་ནི་བདག་མེད་རྟོགས་པའི་བློ་ཡོད་པའི་རྒྱུ་མཚན་རེད་མི་འདུག་ཨ་ནི་གཟུགས་སྟོབས་ཆེན་པོ་དང་མི་ཚང་ཆེན་པོ་ཡིན་པའི་གི་ཨ་ནི་རྒྱུ་མཚན་རེད་མི་འདུག་བྱང་ཆུབ་སེམས་ཡོད་པ་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་རྩ་ཆེན་པོ་ཆགས་ཤག་ཨ་ནི་ང་ལ་བྱང་ཆུབ་སེམས་དགོས་ཀྱི་འདུག་བསམ་པའི་གི་ད་བསམ་བློ་དེ་ལ་བརྟེན་ནས། རྐྱེན་དེ་ལ་བརྟེན་ནས་ཨ་ནི་བྱང་ཆུབ་སེམས་བསྐྱེད་པའི་གི་ཐབས་ལམ་གཅིག་དེ་འདྲས་རེད། ད་ཐབས་ལམ་གཉིས་པ་དེ་དངོས་སུ་མ་མཐོང་ཡང་ཨ་ནི་བྱང་ཆུབ་སེམས་དཔའ་ཡི་སྡེ་སྣོད་ཐོས་པ། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་ཡོན་ཏན་དེ་ཚོ་སོ་སོའི་གི་མིག་གིས་དངོས་སུ་ད་མཐོང་མེད་ན་ཡང་ཨ་ནི་བྱང་ཆུབ་སེམས་དཔའི་སྡེ་སྣོད་ལབ་ན་དཔེ་ཆ་འདི་ཚོ་ར། དཔེ་ཆ་འདི་ཚོ་ཨ་ནི་ནང་ལ་གསུངས་པའི་ཡོན་ཏན་འདི་ཚོ་ཨ་ནི་ཐོས་པ་བྱས། ཨ་ནི་ང་ཚོ་ད་ད་ལྟའི་དུས་ལ་ནི་རྒྱལ་བ་རིན་པོ་ཆེའི་ཡོན་ཏན་དེ་ནི་དངོས་སུ་མཐོང་གི་ཡོད་རེད་མ་གཏོགས་པ་ལ་ནི་ང་ཚོས་འདི་ལས་གཞན་པའི་གི་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཡོན་ཏན་མཐོང་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ནི་ང་ཚོའི་ཡོངས་གྲགས་ཀྱི་ནི་སངས་རྒྱས་རེད། ཁོང་གི་ཡོན་ཏན་དང་ཁོང་གི་སྙིང་སྟོབས་དང་ཁོང་གི་གྲུབ་འབྲས། ཁོང་གི་ཕན་ཐོགས་དེ་ཚད་ལས་བརྒལ་བ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་འདྲ་བོ་ཡིན་པ་ཡིན་ན་ནི་ཁོང་ལ་རེ་བ་བརྒྱབ་སྟེ་སྐྱོ། ཨ་ནི་ཁོང་ལ་སྐྱབས་བཅོལ་ཏེ་སྐྱོ། ཧ་ལས་པའི་གི་མང་པོ་ཡོད་རེད། ཨ་ནི་ཁོ་རང་ལ་རེ་བ་བརྒྱབ་བསྡད་ཡོད་རེད། ད་བརྒྱབ་པ་ནང་བཞིན་ཁོང་ལ་བྱང་ཆུབ་ཀྱི་སེམས་ཡོད་རེད། དེ་ཡོད་པ་ལ་བརྟེན་ནས་ནི་ཁོང་གིས་ང་ཚོ་ལ་སྐྱབས་ཀྱི་ཡོད་རེད། ཁོང་ལ་བྱང་ཆུབ་སེམས་མེད་པ་ཡིན་ན་ནི་ང་ཚོས་ཀྱི་ཡར་རེ་བ་ག་ཚོད་བརྒྱབ་པ་ཡིན་ནའི་ནི་ཡ་གི་ལ་རེ་བ་དེ་ནི་ཁས་ལེན་ཨེག་སེབ་བྱེད་ཀྱི་མ་རེད། ཨ་ནི་འོ་དེ་འདྲ་ཡིན་པ་ཡིན་ཙང་ནི་ཁ་ཤས་དངོས་སུ་མཐོང་གི་མ་རེད། ད་དངོས་སུ་མ་མཐོང་ན་ཡང་བྱང་ཆུབ་སེམས་དཔའི་གི་སྡེ་སྣོད་ཐོས་པ་བྱས། ཐབས་ལམ་གསུམ་པ་དེ། ད་ཐབས་ལམ་གསུམ་པ་དེ་བསྟན་པ་ནུབ་པ་ལ་མངོན་དུ་ཕྱོགས་པ་མིན་ཡང་སྙིགས་མའི་དུས་ཆེས་ངན་པ། ཉན་རང་གི་བྱང་ཆུབ་ཏུ་སེམས་བསྐྱེད་པ་ཡང་རྙེད་དཀའ་ན་བླ་ན་མེད་པའི་བྱང་ཆུབ་ལྟ་ཅི་སྨོས་སྙམ་དུ་ཨ་ནི་སངས་རྒྱས་ཐོབ་འདོད་ཀྱི་སེམས་བསྐྱེད་པ་དེ་རེད། ད་འདི་འགྲེལ་བཤད་འདི་དགེ་བཤེས་ལགས་ཡིན་ནས་གསུངས་ས། ད་དུས་སྙིགས་མ་དེ་ལ་ནི་ཐར་པ་ཐོབ་པ་ལ་ཡང་ཁག་པོ་ཞེ་པོ་ཡིན་པ་ཡིན་ཙང་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་དགོས་འདུག་བསམ་པའི་བསམ་བློ་དེ་དཔེ་མི་སྲིད་པའི་ཁག་པོ་རེད། ད་ད་ལྟའི་དུས་ལ་སྔོན་མ་འདས་པ་ལ་ནི་དུས་སྙིགས་མ་ཡི་དུས་ལ་ནི་ང་ཚོ་ཆོས་བྱེད་པ་དང་སྔོན་མ་བསྐལ་པ་ཡར་དར་གྱི་སྐབས་སུ་ཆོས་བྱེད་པ་ཡིན་ན་ནི་དུས་སྙིགས་མ་ཡི་སྐབས་སུ་ཆོས་བྱེད་པ་དེ་ཕན་ཡོན་ཆེ་བ་ཡོད་རེད། ཨ་ནི་ག་རེ་རེད་ཟེར་ན། ག་རེ་རེད་ཟེར་ན་ནི། སྐབས་དེ་དུས་ཆོས་བྱེད་པ་དེ་ཕན་ཡོན་ཆེ་བ་ཡོད་རེད། ག་རེ་རེད་ཟེར་ན་ནི། བྱེད་མཁན་ཉུང་ཉུང་རེད། ཨ་ལས་བྱེད་མཁན་ཉུང་ཉུང་ཡིན་པ་ཡིན་ཙང་གྲུབ་འབྲས་ཆེ་བ་ཡོད་རེད་ལབ་འདུག་བ། ཨ་ནི་འོ་འདི་དཔེ་ཆ་འདི་ཚོ་ལ་ནི་ཁུངས་གཏུགས་ཀྱི་ཡོད་རེད། འདི་ནས་བཤད་ཡོང་འདུག་བ། སེམས་བསྐྱེད་ཀྱི་ཐབས་ཤེས་གཅིག་འདི་འདི་འདྲ་རེད། ད་རྒྱུ་བཞི་ལ། བཞི་པ་དེ་རྒྱུ་བཞི་ལ་བརྟེན་ནས་སེམས་བསྐྱེད་པ། ཨ་ནི་རྒྱུ་བཞི་དེ་རིགས་རེད་དོ། གཅིག་རིགས་ཟེར་བ་དེ་ད་ང་ཚོ་གང་ག་ལ་སངས་རྒྱས་ཀྱི་རིགས་ཡོད་རེད། རིགས་ལ་བརྟེན་ནས་སོ་སོའི་རྒྱུད་ལ་བྱང་ཆུབ་སེམས་སྐྱེ་ཅིག་ཡོད་རེད། སོ་སོའི་རིགས་སེལ་ནས་ཨ་ནི་བྱང་ཆུབ་སེམས་སྐྱེ་ཡོང་མཁན་ཅིག་ཡོད་རེད། གཉིས་པ་དེ་དགེ་བའི་བཤེས་གཉེན་ཅིག་ཨ་ནི་བསྟེན་དགོས་ཀྱི་རེད། དགེ་བའི་བཤེས་གཉེན་ཟེར་བ་དེ་གལ་ཆེན་པོ་ཅིག་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་ཨ་ནི་བླ་མའི་ནང་ནས་མཆོག་ཏུ་གྱུར་བ་དེ་བླ་མ་གསེར་གླིང་པ་ཡིན་ཟེར་གསུངས་རེད། ཨ་ནི་གང་བྱས་ནས་ཟེར་ན། བླ་མ་གསེར་གླིང་པ་དེ་ཁོང་གིས་ཨ་ནི་དགེ་བའི་བཤེས་གཉེན་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྐོར་ལ་ཆོས་རྐྱང་རྐྱང་ཞུས་ནས་ཨ་ནི་ཁོ་རང་གི་རྒྱུད་ལ་བྱང་ཆུབ་སེམས་སྐྱེས་སོང་ཟེར་གསུངས་པ་རེད། དེ་འདྲ་སོང་ཙང་ད་དགེ་བའི་བཤེས་གཉེན་ཟེར་བ་དེ་ད་ག་སེ་དགེ་བའི་བཤེས་གཉེན་ལབ་ཡས་ཡོད་མ་རེད། དགེ་རྒན་དེ་ལ་བྱང་ཆུབ་སེམས་དང་དེ་གི་གདམས་ངག་དང་ནི་མི་ལ་འཚོ་བ་སྤྲད་ཐུབ་ཡས་ཀྱི་ནི་ཤེས་ཡོན་ཅིག་དགོས་རེད་ཟེར། ཤེས་ཡས་ཅིག་ཡོད་རེད། ཤེས་ཡས་ཅིག་ཡོད་རེད། ཡོད་རེད་བ། འོ་འདི་རེད། ཨ་ནི་གསུམ་པ་དེ་སྙིང་རྗེ་ཟེར་བ་དེ་ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་དགོས་ཀྱི་འདུག་བསམ་པའི་གི་བསམ་བློ་དེ་རེད། སྙིང་རྗེ་བརྟེན་ནས་བྱང་ཆུབ་སེམས་སྐྱེ་གི་རེད། ཨ་ནི་བཞི་པ་དེ་སྐྱོ་ངལ་མེད་པ། དཀའ་ལས་རྒྱབ་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། དཀའ་ལས་རྒྱབ་ས་དེ་ནི་རང་གཅེས་འཛིན་ལ་དེ་ལ་དཀའ་ལས་རྒྱབ་དགོས་ཀྱི་ཡོད་རེད། ཨ་ནི་ང་གཅིག་པོ་མ་གཏོགས་པ་ལ་ནི་གཞན་ལ་བསམ་བློ་ཁྱོན་ནས་མ་གཏོང་མཁན་དེ་ཚོ་ཡི་རྒྱུད་ལ་ནི་བྱང་ཆུབ་སེམས་དུས་ནམ་ཡང་སྐྱེ་ཐུབ་ཀྱི་མ་རེད། བྱང་ཆུབ་སེམས་སྐྱེ་བ་ལ་གཞན་ལ་ཕན་སེམས་གཅིག་དང་གཞན་ལ་བསམ་ཤེས་གཅིག་ཏན་ཏན་དགོས་ཀྱི་ཡོད་རེད་ཟེར་ལབ་པ་རེད། ད་འདི་ཚོ་འདི་ར་གཞི་ཆགས་ས་རྒྱུ་བཞི་དེ། ད་ཡང་སྟོབས་བཞི་འདུག་ཨ་དགེ་བཤེས་ལགས། སྟོབས་བཞི་དེ་རང་གི་སྟོབས་ལབ་ན་སོ་སོ་རང་དཀའ་ལས་རྒྱབ་ཡ། གཉིས་པ་དེ་གཞན་གྱི་སྟོབས། གཞན་གྱི་ཤུགས་རྐྱེན་གྱི་ཤུགས་རྐྱེན་ཡོད་རྒྱུ། དཔེ་ཆ་བཤད་ན་དགེ་རྒན་འདྲ་བོ་འདི་ཚོ། ཨ་ནི་གསུམ་པ་དེ་ཚེ་རབས་སྔོན་མ་ལ་ཐེག་པ་ཆེན་པོར་གོམས་པ་རྒྱུ་ཡི་གོམས་པ་ཡི་རྒྱུ་ཡི་ར་རྒྱུ་ཡི་སྟོབས། ཚེ་རབས་སྔོན་མ་ལ་ནི་ཐེག་པ་ཆེན་པོ་ཡི་ཆོས་མང་པོ་ཅིག་གོ་ཐོས་བྱས་པ་ཡིན་ན་ཨ་ནི་དེའི་གོམས་འདྲིས་ལ་བརྟེན་ནས་རྒྱུ་དེའི་སྟོབས་ལ་བརྟེན་ནས་ཨ་ནི་བྱང་ཆུབ་སེམས་སྐྱེ་ཡ་ཡོད་རེད། ཨ་ནི་བཞི་པ་དེ་ཚེ་འདིར་དགེ་བ་ལ་གོམས་པ་སྦྱོར་བའི་སྟོབས། ད་ཚེ་འདི་ལ་འགྱུར་བ་དགོས་ཀྱི་ཡོད་རེད། ཨ་ནི་དེ་མེད་པ་ཡིན་ན་ནི་སྐྱེ་ཡ་ཡོད་མ་རེད། འདི་ངེས་པར་དུ་དགོས་ཀྱི་ཡོད་རེད། སྦྱོར་བ་ལབ་ན་ཨེག་ཤན་འདྲ་བོ་ག་འདྲས་དགོས་ཀྱི་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་བློ་གཏོང་དགོས་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་བློས་གཏོང་ཏོག་ཙམ་བྱེད་དགོས་ཀྱི་ཡོད་རེད། ད་རྒྱུ་བཞི་དང་སྟོབས་བཞི་ལ་བརྟེན་ནས་ནི་བྱང་ཆུབ་སེམས་ཟེར་བ་དེ་སྐྱེ་གི་ཡོད་རེད། ད་བྱང་ཆུབ་སེམས་སྒོམ་ལབ་ཡོང་དུས་ད་དེ་ཚོ་སྒོམ་ལབ་ཀྱི་ཡོད་རེད། རྒྱུ་བཞི་དང་སྟོབས་བཞི་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་ཚུལ་དེ་ཚོ་བསམ་བློ་གཏོང་བ་ཡིན་ན་ནི་སེམས་ནང་ལ་རྒྱུ་མཚན་གཅིག་ལ་བརྟེན་ནས་ཤུགས་རྐྱེན་གཅིག་སྤྲད་ཀྱི་འདུག་ཨ་ནི་འོ་འདི་ཚོ་བསམ་བློ་གཏོང་ཤོག་ཟེར་ལབ་ཀྱི་ཡོད་རེད། སེམས་བསྐྱེད་པ། སེམས་བསྐྱེད་པ་ར། ལྔ་པ་དེ། ལག་གི་འདུག་དེ་ཤུ་ཨ། གཉིས་གསུམ། ཡོད་རེད་ལགས་དེ་ཤུ་ཨ། དགེ་བཤེས་ལགས་ཀྱིས། ངས་ད་ལྟ་བྲིས་བཞག་པ་འདི་ཞུ། ཨ་ནི་ཨ་ལས་དེང་སང་གི་གོ་བ་འདུག་དེང་སང་གི་བཞི་པ་ལ་སླེབས་ས། ཨ་ནི་ད་དེང་སང་གི་ཕྱག་ལེན། ཕྱག་ལེན་ལབ་ན་ལམ་ལུགས་སྲོལ་འདྲ་བོ་ཡིན་ས་ར། གོམས་གཤིས་ག་འདྲས་ཅིག་བྱེད་ཀྱི་འདུག་ཟེར་ན། ད་འདི་གོང་ས་ལྔ་པ་ཆེན་པོ་གིས་བརྩམས་གནང་ཡོད་རེད་པ། ལྔ་པ་ཆེན་པོ་ཡི་སྐབས་སུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་བོད་ལ་ཕེབས་བསྡད་ཡོད་རེད། ཨ་ནི་ཁོང་བརྒྱུད་ནས་སླེབས་སྐྱོ་ཅིག་རེད། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨིན་ཌོ་ནེ་ཤི་ཡ་ལ་ཟླ་བ་13་དྲུག་ཡི་ནང་ལ་ཕེབས་ནས། ཨ་ནི་བླ་མ་གསེར་གླིང་པ་ལ་ཨ་ནི་ཆོས་ཞུ་རྒྱུ་དེ་ཚོ་རེད། ཨ་ནི་ཕ་ག་ལ་བྱང་ཆུབ་སེམས་ཐོབ་ར། ཨ་ནི་ཐོབ་ཡས་དེ་ག་འདྲས་ཐོབ་ལབ་ན། རྒྱུ་འབྲས་མན་ངག་བདུན་དེ་ལ་བློ་སྦྱོང་བྱས་ནས་ཨ་ནི་སྐྱེས་པ་རེད། ཨ་ནི་རྒྱུ་འབྲས་མན་ངག་བདུན་དེ་ད་ག་རེ་ག་རེ་རེད་ལབ་ཡས་དེ་ད་ལྟ་རྗེས་ལ་ལབ་ར། ཨ་ནི་གཉིས་པ་དེ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་གིས་ཨ་ནི་མར་གསུངས་བཞག་རྒྱུ་བདག་གཞན་མཉམ་བརྗེ་ཟེར་ཡས་ཅིག་ཡོད་རེད། ཨ་ནི་དེའི་ཐབས་ལམ་གཉིས་པ་དེ་རེད་དོ། བདག་གཞན་མཉམ་བརྗེ་ཟེར་དེ་ནི་ད་ང་ཚོའི་མི་བསྡད་ས་ལ་སོ་སོ་བསྡད། སོ་སོ་བསྡད་ས་ལ་མི་བཞག་བརྗེ་པོ་རྒྱག་ཡས་དེ། འོ་འདི་འདྲའི་གི་ཐབས་ལམ་ཅིག་གསུངས་འདུག་ཟེར་ནས། ད་བྱང་ཆུབ་སེམས་བསྐྱེད་པའི་གི་ཐབས་ལམ་གནད་འགག་ཆེ་ཤོས་དེ་ད་འདི་གཉིས་རེད། དང་པོ་རྒྱུ་འབྲས་མན་ངག་བདུན་དེ་ནི་ད་ག་རེ་ག་རེ་རེད་ལབ་ན། རྒྱུ་འབྲས་མན་ངག་བདུན་དེ་ནི་འདི་རེད་དོ། རྒྱུ་དྲུག་དང་འབྲས་བུ་གཅིག་ར། Six causes and one result. ཨ་ནི་རྒྱུ་དྲུག་དེ་དང་པོ་དེ། རྒྱུ་དང་པོ་དེ་མར་ཤེས་པ། མར་ཤེས་པ་ཟེར་ན་ད་སོ་སོའི་མ་དེ་རྩ་ཆེན་པོ་ཡིན་པ་བྱས། སོ་སོའི་མ་དེ་རྩ་ཆེན་པོ་ཡིན་པ་ཡིན་དུས་སོ་སོའི་སྐྱེ་བ་ཐོག་མ་ལ་མཐའ་མེད་པ་ཡིན་ཙང་། འགྲོ་བ་སེམས་ཅན་ཐམས་ཅད་སོ་སོའི་མ་བྱས་མ་མྱོང་བ་གཅིག་ཀྱང་ཡོད་མ་རེད་བསམ་ནས་ནི་བསམ་བློ་གཏོང་དགོས་རེད། འགྲོ་བ་སེམས་ཅན་ཐམས་ཅད་སོ་སོ་མ་བྱས་མྱོང་བ་རྐྱང་རྐྱང་རེད་བསམ་པ་དེ་ནི་དང་པོ་ཧ་གོ་དགོས་རེད། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་མ་ཤེས་ཟེར་ན་ཡང་མ་ཟེར་ན་ཡང་ད་དངོས་གནས་མ་དེ་མ་རེད། ཨ་ནི་མ་བྱས་མྱོང་བ་དེ་ཧ་གོ་དགོས་རེད་ཟེར་དེ་རེད། ཨ་ནི་རྒྱུ་དང་པོ་མར་ཤེས་པ་བྱས། རྒྱུ་གཉིས་པ་དེ་དྲིན་དྲན་པ། དྲིན་དྲན་པ་ལབ་ན་ད་མ་བྱས་མྱོང་ཡོད་པ་ཡིན་ན། མ་ཟེར་བ་དེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། ད་ལྟའི་གི་མ་དེ་བཀའ་དྲིན་ཆེན་པོ་ག་ཚོད་ག་ཚོད་རེད་འདུག་ག་ཨ་ནི་དེ་ཡིན་པ་ཡིན་ཙང་ནི་སྐྱེ་བ་སྔ་མའི་གི་མ་ཐམས་ཅད་གཅིག་པ་གཅིག་རྐྱང་རེད། ཨ་ནི་དགེ་བཤེས་ལགས་ཀྱིས་འདི་གསུངས་ས། གཞུང་དཔེ་ཆ་དེ་ཚོ་ནང་ལ་གཙོ་བོ་དེ་ནི་མ་ཡི་དྲིན་ཟེར་བ་དེ་འོ་མ་གཅིག་པུ་འཐུང་བའི་གི་ཨ་ནི་བཀའ་དྲིན་དེ་གཅིག་བསམ་བློ་གཏོང་བ་ཡིན་ན་ཡང་ད་ཁྱོན་ནས་གསབ་ཐུབ་ཡས་ཡོད་མ་རེད་ཟེར་ཡས་ཅིག་རེད་བ། ད་འདི་དངོས་གནས་རེད་བ། ཨ་ནི་མར་ཤེས་པ་ཟེར་བ་དེ་བཀའ་དྲིན་དྲན་དགོས་ཡས་དེ་ཧ་ལས་པའི་གི་གལ་ཆེན་པོ་རེད་འདུག་རྒྱུ་གསུམ་པ་དེ་དྲིན་གཟོ། དྲིན་གཟོ་ཟེར་དུས་ད་དྲིན་ཧ་གོ་བ་ཙམ་གྱིས་ཕན་གྱི་མ་རེད། ཨ་ནི་མ་རྩ་ཆེན་པོ་ཡིན་དུས་དྲིན་ལན་དེ་སེལ་དགོས་རེད། དྲིན་ལན་དེ་སེལ་དགོས་ར། ཨ་ནི་བཞི་པ་དེ་ཡིད་འོང་གི་བྱམས་པ། ད་སོ་སོ་གི་མ་དེ་ཡིད་དུ་འོང་བ་ཅིག་མཐོང་དགོས་ཀྱི་རེད། སོ་སོ་དེ་ལ་བརྩེ་བ་ཤུགས་ཆེན་པོ་ཅིག་ཡོད་ན་ཨ་ནི་དེ་སྙིང་རྗེ་བ་ཅིག་མཐོང་གི་རེད། ཨ་ནི་ལྔ་པ་དེ། རྒྱུ་ལྔ་པ་དེ་སྙིང་རྗེ། སྙིང་རྗེ་ཟེར་བ་དེ་ད་སྡུག་བསྔལ་དང་བྲལ་བར་འདོད་པའི་གི་བསམ་བློ་ཅིག་དགོས་ཀྱི་ཡོད་རེད། དཔེར་ན་ཕར་ཕྱོགས་ཀྱི་མི་དེ་སྡུག་བསྔལ་དེ་དང་བྲལ་སོང་ན་སྙམ་པ། ཨ་ནི་ཕ་གི་དེ་ལ་ནི་ན་ཚ་ཡོད་ན་ན་ཚ་དེ་མེད་པ་ཆགས་སོང་ན་བསམ་པ་དང་། ན་ཚ་མེད་ན་ཡང་ནི་ན་ཚ་མ་སླེབས་ན་བསམ་པའི་གི་བསམ་བློ་ཅིག་སླེབས་ཀྱི་རེད་བ། འོ་དེ་འདྲའི་གི་བསམ་བློ་ཅིག་འཁོར་དགོས་རེད། ཨ་ནི་དྲུག་པ་དེ། རྒྱུ་དྲུག་པ་དེ་ལྷག་བསམ། ལྷག་བསམ་ཟེར་བ་དེ་ད་སྡུག་བསྔལ་བྲལ་དགོས་ཀྱི་འདུག་བསམ་པའི་གི་བསམ་བློ་དེ་ཕན་གྱི་མ་རེད། སྡུག་བསྔལ་མེད་པ་དེ་སོ་སོ་ཡི་འགན་འཁུར་བྱས་ནས་ནི་སྡུག་བསྔལ་མེད་པ་བྱེད་དགོས་ཀྱི་རེད། སྡུག་བསྔལ་མེད་པ་བཟོ་དགོས་བསམ་པའི་གི་བསམ་བློ་དེ་དགོས་ཀྱི་ཡོད་རེད། ད་འདིའི་བློ་འདི་རིམ་པས་བྱས་ནས་འགྲོ་ཚར་ན་ནི་འདིའི་འོག་ལ་བྱང་ཆུབ་སེམས་ཟེར་བ་དེ་མ་སྐྱེས་པ་སྲིད་ཀྱི་མ་རེད། སྐྱེ་ཡོང་གི་རེད། དེ་ཡང་ནི་རྒྱུ་དྲུག་དེ་ཚར་ན་ནི་འབྲས་བུ་དེ། འབྲས་བུ་གཅིག་ཡོད་ར། ད་ཅི་འབྲས་བུ་གཅིག་དེ་ད་བྱང་ཆུབ་སེམས་དེ་སྐྱེ་ཐག་ཆོད་ཚར་རེད། འོ་འདི་ག་ཟེར་ར། ཐུགས་རྗེ་གནང་། ཨོ་ཡ་ཡ། མཚན་མཚོ་མོ་ཁྱོད་ནི་མ་ཤེས་མ་ཤེས་དེ་ནི་ཞུ་ཤེས་སོ་ད། ཁོ་སེམས་ཅན་ཅི་འདི་ལོ་ཁ་ཤས་ཀྱི་དུས་ཀྱི་འདི་ཅི་ཐོག་ཡོང་དུས་ག་ཡི་དེ་ཡི། ང་ཆུ་ཚོད་4་པ་བར་དུ་ཁྲིད་དེ་ད་དང་པོ་དགེ་བཤེས་ལགས། ལོ་ཁ་ཤས་ཀྱི་ཆུ་དུ་མ་ཐོག་ཅི་ཅི་ཐོག་དུས་ཞུ་གར་སོང་ད། རྗེས་མ་མ་འོངས་པ་ལ་དེ། ཁྱོད་རང་ཚོ་མི་ནི་སོ་ཊ་ལ་མཚན་མཚོ་མོ་ཚ་འགྲོ་ན་འགྲིག་ས་རེད། ད་ཞོགས་ཇ་ཟས་སྐོར་ལ་སིན་བྲིས་ཁྱོད་དུ་མི་འདུག་ད་དེ་ལ་ལྷག་ཟིན་ཤེས་ཡ་མི་འདུག་ད། སློབ་ཁྲིད། དགེ་བཤེས་ལགས་ཁ་སང་དཔེ་ཡག་པོ་གསུངས་ས་ནི་འདི་ངས་ཚིག་ཐོ་བསྐྱོན་ར། དགེ་བཤེས་ལགས་གསུང་རྒྱུ་ཚང་མ་ཚིག་ཐོ་རྒྱག་ཡོད་བ་དགེ་བཤེས་ལགས། འོ་དེ་རེད། དགེ་བཤེས་ལགས་ལ་ཐུགས་རྗེ་གནང་ཞུ་ཡས་ཡིན། དཔེ་ཡག་པོ་ཤེས་སོང་། ད་དེ་དེ་ལས་རྗེས་མ་ཁྱོད་ཚོ་བསྐྱར་ཞིབ་བྱེད་མཁན་དེ་ཚོ་ཐབས་ལམ་གཞན་དག་ཟེར་གི་མ་རེད། ད་ལྟ་བར་དུ་ལ་ངེད་ཚོ་ཉི་མ་སྔོན་མ་དེ་ག་རེ་བཤད་པ་དེ་བསྐྱར་ཞིབ་བྱེད་དེ་རོ། རོ། ད་རྗེས་མ་ནས་སོ་སོ་གི་རྣམ་དཔྱོད་བེད་སྤྱོད་གཏོང་བྱེད་རོ། ཁ་ཚོ་དེ་འདྲས་ཀྱི་ལབ་ཟེར་ཏེ་ངས་དེ་འདྲས་ཀྱི་རེད་དྲན་གྱི་འདུག་ཟེར་བ། ཨ་ནི། དེ་ཡིན་ན་མ་ན་ག་འདྲས་ཡིན་ན་ཟེར་ཡག་རོ། དེ་འདྲས་བལྟས་ནས་ལབ་ཡག་ཡོད་ན་ཡག་ཤོས་དེ་རེད་རོ། ག་རེ་ཟེར་བ་ཡིན་ན་སོ་སོ་གི་རྣམ་དཔྱོད་ཀྱི་བེད་སྤྱོད་གཏོང་བྱས་ནས། ད་བསྐྱར་ཞིབ་བྱས་ན་འགྲིག་ད་འགྲིག་ཡོད་རེད། ད་དུང་ཡག་ཤོས་བྱུང་ན། ཁ་སང་འདི་འདྲས་ཀྱི་ལབ་སོང་བ་དེ་ཡིན་ན་ཡང་ང་རང་གི་བསམ་བློ་གཏོང་ན་འདི་འདྲས་ཀྱི་སླེབས་འདུག་དྲན་འདུག་ཟེར། དཔེ་ཆ་འདི་འདྲའི་ཐོག་ལ་བལྟས་ན་འདི་འདྲས་ཀྱི་རེད་དྲན་འདུག་ཟེར། ཡག་གི་རིག་པ་འདྲ་བོ་ཅིག་དམིགས་བསལ་གྱི་ཤེས་པ་ཡིན་ན་ཡང་དམིགས་བསལ་གྱི་སླེབས་ཡ་ཡོད་ར། རྗེས་མ་མ་འོངས་པ་ལ་ཟེར་ཡིན་ད་ཁྱོད་རང་ཚོ་ཨེ་འདྲས་ཤེས་མཁན་འོ་ན་ཡག་ཤོས་དེ་རེད་རོ། ཨ་ནི་དེ་ནས་འོང་དེ་མ་བྱས་ན་ཡང་བསྐྱར་ཞིབ་བྱས་ན་འགྲིག་འོ་ར། ཨོ་ལགས་སོ་ད། ཤོག་གུ་ག་ཚོད་རེད་ལགས་སོ། ཡི་གེ་ཤོག་གུ་100་ཐམ་པ། ཨ་ལེ་ལགས་སོ་ལགས་སོ། དགེ་བཤེས་ལགས་ཀྱི་ཁ་སང་དེ་ང་ཚོ་གི་རྒྱ་གར་ཁུལ་འགྲོ་ཡིན་པ། དགེ་བཤེས་ལགས་དེབ་དེ་ཁུར་ནས་ཁ་ཁྱོན་ནས་ངོ་ས་རག་གི་མི་འདུག་གང་ཟེར་ན་ཕ་གི་གི་དྲ་ལམ་དེ་ཡག་པོ་མི་འདུག་ཨ་ལ། ཨ་ནི་དྲ་ལམ་མ་བརྩིས་པ་ཕ་གི་ལ་ལས་ཀ་ཅིག་འགོ་བཙུགས་ཚར་དུས་ཙམ་པ་ཨ་ནི་དེ་ངོ་ཡག་ཏུ་སེམས་ཐག་རེད་ཤག་མི་ཁོ་རང་ལྟ་ལོང་མི་འདུག་ཕྱག་འབོབ་ཚེ་སར་ད་དེ་དེ་དོ་རྗེ་དེ་ལ་སླེབས་དུས་ད་དེབ་ཀློག་དེ་དུས་ཁ་ཅིག་ཕྱག་ཕུལ་གི་རེད། གནས་ཁྱད་པར་ཅན་དེ་ལ་སླེབས་དུས་སྐབས་སུ་ད་ཕྱག་ཕུལ་གི་རེད་དེ་ནི། ལའང་ནི་ཕྱག་ཕུལ་བའི་དགེ་བཤེས་ལ་དེ་ད་ལྟ་མི་ཚེ་མ་བཞི་སྐོར་དེ་ནི་འབུམ་གྱི་ས་སོང་ཚེ་ཡང་ང་ནི། དེ་ཏག་ཏག་རེད་དེ། ཕྱག་གི་རྗེས་ལ། རེད། དེ་རེད་བ། བླ་མའི་རྣལ་འབྱོར། ལའང་མི་ཚེ་མ་ལགས་སོ། བཞི་སྐོར། ད་ཁ་ཡིག་ཕྲེང་ག་བ་ལ་སླེབས་ད་ངེད་ཀྱི། ཡིག་ཕྲེང་དེ་རེད་ཤག་ག་རེ་བྱམས་པ་ལས་བྱུང་ཟེར། མ་རེད། མ་རེད་ཤག་མ་རེད་ཤག་ད་འདི་ཡིན་ས་འུ་ད་གསུམ་པ་དེ་ནས་མར་གྱི་གསུམ་པ་བཞི་པ་དེ་ནས་མར་གྱི་འགྲོ་ཤག་ཡིན་ད། ད་ངས་མར་ཀློག་ཤག་ཡིན་ད། དང་པོ་དེ་ནས་ལས། དེ་གསུམ་ཕྱག་ལེན་གྱི། སྙིང་པོར་ཞུ། ཆེན་པོ་ཨ་ཏི་ཤ་ནས་བརྒྱུད་པར་མན་ངག་བདུན་པ་དང་། རྒྱལ་བའི་སྲས་པོ་ཞི་བ་ལྷ་ནས་བརྒྱུད་པའི་མན་ངག་གཉིས་པ་བསྟན་པའི་ཞི་བ་ཆེན་པོའི་ལུགས་ཀྱི་དང་པོ། རྒྱུ་འབྲས་མན་ངག་བདུན་ལ་བློ་སྦྱོང་དགོས་པའི་གི་རྒྱུ་མཚན། སངས་རྒྱས་ཀྱི་གོ་འཕང་ནི་བྱང་ཆུབ་ཀྱི་སེམས་ལས་འབྱུང་། ད་དེ་ནས་ལས་རེད་ཤག་རོ། འདི་ནི་རེད་ཤག་ག་རེ་ཟེར་བ་ཡིན་ན། རྒྱུ་འབྲས་མན་ངག་བདུན་ལ་བློ་སྦྱོང་དགོས་པའི་གི་སློབ་སྦྱོང་བྱེད་དགོས་པའི་གི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་ཟེར་བ་རྒྱུ་མཚན་ནི། སངས་རྒྱས་ཀྱི་གོ་འཕང་ནས་ཟེར། སངས་རྒྱས་ཀྱི་གོ་འཕང་ཟེར་ལབ་ཡོང་དུས་ད་ངས་ཚོ་དེ་བྲིས་ཀྱི་རེད་རོ། སངས་རྒྱས་ཀྱི་གོ་འཕང་གོ་འཕང་ཟེར་བའི་གི་ཚིག་དེ་ག་འདྲས་ཅིག་ལ་གོ་བ་ངོས་ཟིན་དགོས་རེད་ཡ། ཁྱོད་ཚོ་གི་གོ་འཕང་ཟེར་ན་ག་འདྲས་ཅིག་ལབ་དགོས་རེད། སངས་རྒྱས་ཀྱི་གོ་འཕང་། མི་ཡི་གོ་འཕང་། ལྷ་ཡི་གོ་འཕང་ཟེར་ལབ་ཡོང་དུས་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་རེད། དེ་ཡོད་འཐེན། དེ་ནས་འཐེན། སངས་རྒྱས་ཀྱི་གོ་འཕང་ཟེར་དུས་དགེ་བཤེས་ལགས་ང་བསམ་ཚུལ་ནང་ལ་ད་སོ་སོ་གི་ཆོས་དགེ་བ་མང་པོ་བྱས་ནས་སངས་རྒྱས་ཀྱི་ས་དེ་ལ་སླེབས་ཡ་དེ་ལ་ཡ། འདི་འདྲ་ཅིག་མིན་འགྲོ་སོང་། ད་ང་ཚོ་ཆོས་དགེ་བ་ཡག་པོ་བྱས་ནས་སངས་རྒྱས་ཀྱི་གང་གནང་ཡོད་པ་དེ་བྱས་ཏེ་སངས་རྒྱས་ཀྱི་རྣལ་འབྱོར་དེ་ནང་བཞིན་ད་གོ་འཕང་ལ་ཡ། སངས་རྒྱས་ཡ་གི་གོ་འཕང་ལ་ཡ་སླེབས་ཡ་གི་དེ་གི་ཉེ་འགྲམ་ལ་སླེབས་ཡོད་འདུག་སངས་རྒྱས་ཀྱི་གོ་འཕང་ཟེར་བ་ཡིན་ན། ད་སངས་རྒྱས་ཀྱི་གོ་འཕང་གོ་འཕང་ཟེར་ལབ་པ་ཡིན་ན་ངེད་ཚོ་མི་འདྲ་བ་ཡིན་ན་མི་ཡི་གོ་འཕང་ཟེར་ལབ་པ་ཡིན་ན་མི་ཡི་ལུས་རྟེན་དེ་ལ་བཞག་དགོས་རེད། མི་ཡི་གོ་འཕང་ཐོབ་སོང་ཟེར་བ་ཡིན་ན་མི་ཡི་ལུས་རྟེན་ཐོབ་སོང་ཟེར་བ་དེ་གཅིག་པ་གཅིག་རྐྱང་རེད་རོ། ད་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ཟེར་བ་ཡིན་ན་ཁོ་རང་སངས་རྒྱས་ཆགས་སོང་ཟེར་བའི་བཟོ་འདྲ་རེད། ད་ཁོ་རང་གི་གནས་བབ་ཟེར་དགོས་ན་འདྲ། ཨ་ནི། དེ་འདྲ་ཅིག་བཞག་དགོས་རེད་ད། གོ་འཕང་ཟེར་བའི་གི་ཚིག་དེ་ལ་ཁོ་རང་གཅིག་པུ་ལ་ངོས་འཛིན་ཅིག་བྱས་པ་ཡིན་ན་ཟེར་ཡིན་ད། དབྱིན་ཇིའི་ནང་ལ་ཡིན་ན། སི་ཊེ་ཊ་སི་ལབ་མེད་དེ་འདྲའི་འདྲ་བོ་གནས་བབ་ཟེར་བའི་གི་བཟོ་འདྲ་དེ་འདྲའི་ཅིག་ལ་ངོས་འཛིན་བྱས་ན་འགྲིག་ཡོད་རེད། ཁོ་རང་གི། སངས་རྒྱས་གོ་འཕང་ཐོབ་བྱུང་ཟེར་དང་ཐོབ་བཞག་ཟེར་མ་རེད། རེད་རེད་ཨང་། དགེ་བཤེས་ལགས། སངས་རྒྱས་ཀྱི་ཞིང་ཁམས་རེད་གོ་འཕང་ཟེར་ན། གོ་འཕང་ཟེར་བ་དེ་ཞིང་ཁམས་ལ་བཞག་ཡ་ཡོད་མ་རེད། ཞིང་ཁམས་ཟེར་བ་དེ་ཁོ་རང་ཚོ་སྐྱེ་བ་ལེན་སའི་གི་ས་ཆ་འདྲ་བོ་ཅིག་ལ་བཞག་གི་རེད་བ། ས་ཆ་འདྲ་བོ་ཅིག་གོ་འཕང་ཟེར་བ་དེ་ད་ངེད་ཚོ་སངས་རྒྱས་ཀྱི་གནས་བབ་འདྲ་བོ་ཅིག་རག་ཤག་ཟེར་བའི་གི་བཟོ་འདྲ་བོ་ཅིག་དཔེར་ན་མི་ཡི་གོ་འཕང་ཐོབ་འདུག་ཟེར་བ་ཡིན་ན་མི་ལུས་ཐོབ་ཤག་ཟེར་བའི་བཟོ་འདྲ་བོ་ཅིག་རེད་བ། ད་མི་ལུས་ཟེར་བ་དེ་རྐང་པ་དེ་མི་ལུས་རེད་ཟེར་ན་དེ་མ་ཡིན་པའི་བཟོ་འདྲ། ཨ་ནི་ལག་པ་དེ་མི་ལུས་རེད་ཟེར་ན་དེ། མགོ་དེ་མི་ལུས་རེད་ཟེར་ན་དེ་མ་ཡིན་པའི་བཟོ་འདྲ། ཨ་ནི་མི་ལུས་ཟེར་བ་ག་འདྲས་འདུག་ཟེར་ན་ད་ཁོ་རང་གི་གནས་བབ་འདྲ་བོ་ཅིག་ཟེར་བ། Status ལབ་མ་རེད། དབྱིན་ཇིའི་ནང་ལོགས་བྱས་པ་ཡིན་ན་དེ་འདྲས་ཀྱི། པོ་ཛི་ཤན་ལ་འགྲིག་ན་རྒན་ལགས། པོ་ཛི་ཤན། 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 འོ་དེ་འདྲས་ལབ་རོགས་བྱེད་དེ། ཁྱོད་ཚོ་གི་དེ་མཚམས་མཚམས་ལ་ང་དབྱིན་ཇི་གི་ཚིག་ཏག་ཏག་མ་ཡིན་པ་འདྲས་ལབ་འདུག་ཡང་ཕར་ལ་ཚུར་ལ་ན་པོ་ཛི་ཤན་ཟེར་ཡ་དང་དེ་འདྲས་ཀྱི་ འདི་འདྲ་བོ་རེད། དགེ་བཤེས་ལགས་བཀའ་འདྲི་ཅིག་ཞུ་ཡ་ལ། གལ་སྲིད་ད་སངས་རྒྱས་མིན་པའི་མི་དཀྱུས་མ་འདྲ་བོ་ཅིག་གིས་ཨ་ནི་སངས་རྒྱས་ཀྱི་ད་ཅིག་སྒོམ་ཉམས་ལེན་དང་བྱམས་སྙིང་རྗེ་བྱས་ནས་ཡར་འགྲོ་ཡ་དེ་སངས་རྒྱས་ཀྱི་ས་ལ་ཡར་སླེབས་ས་ཅིག་སངས་རྒྱས་ཀྱི་ད་ས་ཆ་དེ་སླེབས་ས་དེ་ལ་སླེབས་ཀྱི་ཡོད་རེད་ཟེར་ཡ་འདྲ་བོ་རེད། ད་དེ་ལ་སངས་རྒྱས་ཀྱི་གོ་འཕང་ཟེར་ལབ་པ་ཡིན་ན་ཁྱོད་རང་ཚོ་དེ་ལ་མཚམས་མཚམས་དེ་ལ་རྟ་མགྲིན་གྱི་དེ་ཊེག་སི་མེ་སེ་ཇི་གཏོང་བསྡད་འདུག་དེ་སྔོ་སྔོ་གྱིས་དང་ཡང་ཡི་གེ་དེ་འདྲ་བྲིས་འོང་འདུག་དེ་ལ་ཡི་གེ་མ་རག་ག་ད་ལྟ་ཐོབ་ཡ་ཟེར་ལབ་འདུག་ད་ཐོབ་བྱ་ཟེར་ན་འདྲ། སངས་རྒྱས་ཀྱི་གནས་བབ་ཟེར་དགོས་ན་འདྲ། ད་སངས་རྒྱས་ཀྱི་ལུས་རྟེན་ཟེར་དགོས་ན་ཨེ་འདྲ་ཅིག་ལ་བཞག་དགོས་ད། དེ་ཕྱིར་རོ། སངས་རྒྱས་ཀྱི་གོ་འཕང་ནི་བྱང་ཆུབ་ཀྱི་སེམས་ནས་འབྱུང་ཟེར། བྱང་ཆུབ་ཀྱི་སེམས་གོམས་པ་ལ་བརྟེན་ནས་ཡོང་གི་རེད་ཟེར། སངས་རྒྱས་ཀྱི་གོ་འཕང་ཟེར་བ་དེ་བྱང་ཆུབ་ཀྱི་སེམས་གོམས་པ་བརྟེན་ནས་ཡོང་། ངེད་ཚོ་འདི་ཡིན་པ། མི་ལུས་དེ་ག་ལ་བརྟེན་ནས་ཡོང་གི་རེད་ཟེར་བ་ཡིན་ན། མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་ལ་བརྟེན་ནས་མི་ལུས་ཐོབ་ཡོད་བ། ཨེ་རེད། དེའི་སོང་འདྲ་བོ་ཅིག་བྱང་ཆུབ་ཀྱི་སེམས་གོམས་པ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཟེར་བ་དེ་ཐོབ་ཀྱི་རེད་ཟེར། དེ་ཕྱིར་རོ། ཨ་ནི་བྱང་ཆུབ་ཀྱི་སེམས་དེ་ག་ནས་ཡོང་གི་རེད་ཟེར་བ་ཡིན་ན། ལྷག་བསམ་ལས་ཡོང་གི་རེད་ཟེར་བ། ལྷག་བསམ་ཟེར་བ་དེ་ད་གིན་ཚེ་མཚོ་མོ་གིས་ལབ་སོང་། གཞན་སྡུག་བསྔལ་ལས་བྲལ་དགོས་ཀྱི་འདུག་བསམ་པའི་བསམ་བློ་ཙམ་མ་ཡིན་པ། གཞན་སྡུག་བསྔལ་ལས་བྲལ་བའི་གི་འགན་དེ་ངས་འཁུར་དགོས་བསམ་པའི་གི་འགན་འཁུར་གི་བསམ་བློ་རོ། Take responsibility ཟེར་ཡ་ཅིག་འོ་དེ་ཅིག་ཟེར། གཞན་སྡུག་བསྔལ་ལས་བྲལ་བ་ངས་བྱེད་དགོས་འདུག་བསམ་པའི་བསམ་བློ་ཅིག་ལ་ཨ་ནི་ལྷག་བསམ་ཟེར་བ། རྒྱུ་འབྲས་མན་ངག་བདུན་གྱི་ད་རྒྱུ་འབྲས་མན་ངག་བདུན་བཤད་དུས་རྒྱུ་དྲུག་གི་མཐའ་མ་མཐའ་མ་དེ་ལྷག་བསམ་ཟེར་བ་དེ་རེད། རེད་བ། རྒྱུ་མཐའ་མ་དྲུག་པ་དེ་ལྷག་བསམ་ཟེར་བ་དེ་རེད། ད་འདི་འདྲའི་ཚིག་ཡོད་ད། མི་ནི་ཡ་ཡ་ཡང་ལབ་ཡོད་རེད། སངས་རྒྱས་ཀྱི་གོ་འཕང་ག་ལ་བརྟེན་ནས་ཡོང་རེད་ཟེར་ན། བྱང་ཆུབ་ཀྱི་སེམས་གོམས་པ་ལ་བརྟེན་ནས་ཡོང་རེད། བྱང་ཆུབ་སེམས་དེ་ག་ནས་ཡོང་རེད་ཟེར་བ་ཡིན་ན། ལྷག་བསམ་ལ་བརྟེན་ནས་ཡོང་གི་རེད། རེད་བ། ད་ལྷག་བསམ་དེ་ག་ནས་ཡོང་གི་རེད་ཟེར་བ་ཡིན་ན། སྙིང་རྗེ་ལ་ཡོང་གི་རེད་ཟེར་བ། འདི་ནས་ལབ་འདུག་སྙིང་རྗེ་ལ་བརྟེན་ནས་འབྱུང་ཟེར་ལབ་འདུག་ག་འདྲས་ཟེར་ན། ད་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་ངས་བྱེད་དགོས་འདུག་བསམ་པའི་བསམ་བློ་དེ་ག་ནས་ཡོང་རེད་ཟེར་བ་ཡིན་ན། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་ལ་བརྟེན་ནས་ཡོང་རེད་ཟེར་བ། སྙིང་རྗེ་ཟེར་བ་དེ་རེད་བ། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བར་འདོད་པའི་བསམ་བློ་ཅིག་ལ་སྙིང་རྗེ་ཟེར་ལབ་རེད་བ། འདི་ཚོ་གང་ག་བསམ་བློ་བཞག་དགོས་རེད་བ། ད་ཏོག་ཙམ་དེ་ལས་གནས་ཚད་མཐོ་ཙམ་ཡོང་ན་སེམས་བྱུང་ཅིག་ལ་བཞག་དགོས་རེད་བ། སེམས་དང་སེམས་བྱུང་གཉིས་ཟེར་བ་ཅིག་བློ་རིག་སྦྱོང་བསྡད་མཁན་དེ་ཚོ་ཡིན་ན་སེམས་དང་སེམས་བྱུང་གཉིས་ནང་ནས་སེམས་བྱུང་སེམས་ཕ་ཡ་བཏགས་ཞ་ཞབས་ཀྱུ་བྱུང་ང་བྱུང་ཟེར་བ་དེ་འགྲོ་དགོས་རེད་བ། གང་ལྟར་ཤེས་པ་ཅིག་ལ་བཞག་དགོས། ཁོན་ཤེས་ནེ་སི་རྐྱང་རྐྱང་བཞག་དགོས་རེད། དེ་ཚོ་གང་ག་དེ་ལ་རེད་བ། ད་འདི་ཡོད་དེ་ཚོ་གང་ག་ཤེས་པ་རྐྱང་རྐྱང་ལ་ལབ་དགོས་རེད། ཨ་ནི་བྱང་ཆུབ་སེམས་ཟེར་བ་དེ་ཤེས་པ་རེད། ལྷག་བསམ་ཟེར་བ་དེ་ཤེས་པ་རེད། སྙིང་རྗེ་ཟེར་བ་དེ་ཤེས་པ་རེད། བསམ་བློ་གཏོང་སྟངས་མ་འདྲ་བ་ག་རེ་ཡོད་རེད་ཟེར་བ་ཡིན་ན། བྱང་ཆུབ་སེམས་ཟེར་བ་དེ་ང་རང་སངས་རྒྱས་དགོས་འདུག་ང་རང་སངས་རྒྱས་གོ་འཕང་ཐོབ་ན་བསམ་པའི་བསམ་བློ་ཅིག་རེད། དེ་ག་ནས་ཡོང་རེད་ཟེར་ན། གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་དེ་ངས་བྱེད་དགོས་བསམ་པའི་བསམ་བློ་དེ་ལྷག་བསམ་རེད། དེ་ལ་བརྟེན་ནས་ཡོང་བ་རེད། ད་དེ་ག་ནས་ཡོང་རེད་ཟེར་ན། གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བར་འདོད་པའི་གི་བསམ་བློ་དེ་ལ་བརྟེན་ནས་ཡོང་རེད། བྲལ་འདོད་ཀྱི་བསམ་པ་དེ་ལ། བྲལ་འདོད་ཀྱི་བསམ་པ་དེ་སྙིང་རྗེ་རེད། དེ་གཅིག་དགེ་བཤེས་ལགས། ང་ཚོ་ད་ནམ་རྒྱུན་ཕལ་སྐད་འགྲོ་ནས་ང་ཚོ་ལས་ཀ་ག་རེ་བྱེད་ན་ལྷག་བསམ་རྣམ་དག་ནས་བྱེད་དགོས་རེད་ལབ་ར། ད་སེམས་ལ་གཡོ་སྒྱུ་མེད་པ་བྱས་ནས་གཙང་མ་གཙང་རྐྱང་བྱས་ནས་བྱེད་དགོས་གསུངས་ར། འོ་དེ་ལེགས་པོ་རེད། དེ་ལེགས་པོ་རེད། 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 ཨ་ནི་ད་དེ་འོ་དེ་ནས་ལས། དགེ་ལགས། འདི་ད་ལྟ་ཤེས་པ་དེ་ཚོ་སེམས་དང་སེམས་བྱུང་གཉིས་ནས་ག་རེ་ག་རེ་ཡིན་ནས། འདི་གི་འདི་ཚོ་གང་ག་དེ་ལ་ཤེས་པ་ཁོ་རང་ཟེར་ཡིན་པས། བྱང་ཆུབ་ཀྱི་སེམས་དགེ་ལགས་ཀྱི་ བྱང་ཆུབ་སེམས་དེ་གཙོ་སེམས་ལ་བཞག་གི་རེད། གཙོ་སེམས་ལ་བཞག་གི་རེད། ཨ་ནི་ལྷག་བསམ་དེ་སེམས་བྱུང་ལ་བཞག་གི་རེད། སྙིང་རྗེ་དེ་སེམས་བྱུང་ལ་བཞག་དགོས་རེད། བྱམས་པ་ནི་སེམས་བྱུང་རེད། བྱམས་པ་སེམས་བྱུང་ལ་བཞག་གི་རེད། ཨ་ནི་དྲིའི་དྲན་པ་ཟེར་བ་དེ་ད་དེ་ཚོ་ད་མ་ཤེས་པ་ཟེར་བ་དེ་ཕལ་ཆེར་སེམས་བྱུང་མ་རེད། གཞན་པ་ཚོ་མང་ཆེ་སེམས་བྱུང་སླེབས་རེད་ད། ཁྱོད་ཚོ་འོང་གནས་ཚུལ་ཏོག་ཙམ་ཏོག་ཙམ་ཡང་སེམས་དང་སེམས་བྱུང་གྱོང་དྲན་མཁན་ཡོད་ན་སོ་སོ་གི་སེམས་དང་སེམས་བྱུང་སྐོར་ལ་དྲི་བ་གཏོང་རོགས། ཡང་སོ་སོ་ལ་ཡང་དམའ་བོ་དེ་འདྲའི་བཤད་སྙིང་བྲོ་འདུག་ན། ག་རེ་བཤད་སྙིང་བྲོ་ན་ང་ཚོ་དེའི་སྟེང་དུ་བགྲོ་གླེང་བྱེད་དགོས་རོགས། འོ་ད་དེ་དྲིས་ན་གཞན་དག་ཚོ་གོ་ཡོད་ཀྱི་མ་རེད་བསམ་པའི་བསམ་བློ་དེ་གོ་མ་རེད་རོགས། སོ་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 ལ་དཔག་པའི་གི་དོགས་པ་ག་རེ་ཡོད་ན། ལྷག་བསམ་བྱས་སྙིང་རྗེ་བྱས། བྱམས་པ། ད་བྱམས་པ་ཟེར་བ་དེ་ང་ཚོ་གི་བརྩེ་བ་ཟེར་ཡ་ཅིག་ཡོད། ཨ་ནི་བརྩེ་བ་ཟེར་ཡ་ཅིག་དེ་བྱམས་པ་ཟེར་བ་དེ། ད་དེ་རུ་ བྱམས་པ་དང་སྙིང་རྗེ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་བ་ཡིན་ན། ཨ་ནི། བསམ་བློ་གཏོང་སྟངས་ཏོག་ཙམ་མ་འདྲ་བ་ཁྱད་པར་ཡོད་རེད། བྱམས་པ་ཟེར་བ་དེ་དེ་ཡིན་པ་ངེད་ཚོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ཡ་དེ་བྱམས་པ་རེད་བ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་སྙམ་པའི་གི་བསམ་བློ་དེ་བྱམས་པ་རེད། སྡུག་བསྔལ་དང་བྲལ་ན་བསམ་པའི་གི་བསམ་བློ་དེ་སྙིང་རྗེ་རེད། བསམ་བློ་གཏོང་སྟངས་རེད་བ། ངེད་ཚོ་ཡོད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཨ་ནི་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ལབ་ཡོད། རེད་བ། འོ་དེ་གཅིག་རེད་བ། བདེ་བ་དང་ལྡན་ན་བསམ་པའི་གི་བསམ་བློ་དེ་བྱམས་པ་བྱེད། སྡུག་བསྔལ་དང་བྲལ་ན་བསམ་པའི་གི་བསམ་བློ་དེ་སྙིང་རྗེ་བྱེད། འོ་དེ་གཅིག་ད་སྡུག་བསྔལ་དང་བྲལ་ན་བསམ་པའི་བསམ་བློ་དེ་ག་ནས་ཡོང་གི་རེད་ཟེར་ན། བདེ་བ་དང་ལྡན་ན་བསམ་པའི་བསམ་བློ་དེ་ལ་བརྟེན་ནས་ཡོང་གི་རེད་ཟེར་བ། དེ་གཅིག་རེད་བ། བདེ་བ་དང་ལྡན་ན་བསམ་པའི་བསམ་བློ་དེ་ལ་བརྟེན་ནས་ཡོང་རེད་ཟེར། བྱམས་པ་ལ་བརྟེན་ནས། ད་དེ་ག་ནས་ཡོང་རེད་ཟེར་བ་ཡིན་ན། དེ་དྲིན་དུ་གཟོ་བ་ལས་འགྱུར་གི་རེད་ཟེར་བ། ག་རེ་ཟེར་ལབ་ཡིན་ན། ད་སེམས་ཅན་ཐམས་ཅད་སོ་སོ་མ་བྱས་མ་མྱོང་བ་སྐྱེས་ཡོད་མ་རེད་བསམ་འོང་དུས། ད་དེ་བཀའ་དྲིན་དྲན་བྱེད། བཀའ་དྲིན་དེ། དྲིན་ལན་གཟོ་ཟེར་ལབ་རོགས། ངེད་ཚོ་ཡིན་ན་དྲིན་དུ་གཟོ་ཟེར་བ་དེ་དྲིན་ལན་གཟོ་ཟེར་བ་དེ་རེད་རོ། དྲིན་དུ་གཟོ་བ་ཟེར་བ་དེ། དྲིན་དུ་གཟོ་བ་ཟེར་བ་དེ། ད་སེམས་ཅན་ཐམས་ཅད་སོ་སོ་མ་བྱས་མ་མྱོང་བ་སྐྱེ་རྒྱུ་ཡོད་མ་རེད། དེའི་གི་དྲིན་ལན་དེ་ཨ་ནི་གཟབ་དགོས་འདུག་དྲིན་དུ་གཟོ། ད་དྲིན་ལན་དྲིན་དུ་ཧ་གོ་བ། དྲིན་ལན་གཟོ་བ་དེ་ལ་བརྟེན་ནས་ཡོང་གི་རེད་ཟེར་བ། ད་དེ་ག་ནས་ཡོང་གི་རེད་ཟེར་ན། དྲིན་དྲན་པ་ལ་བརྟེན་ནས་ཡོང་གི་རེད་ཟེར་བ། ཨ་ནི་སེམས་ཅན་ཐམས་ཅད་སོ་སོ་མ་བྱས་མྱོང་བ་རྐྱང་རྐྱང་རེད། ཨ་ནི་དེ་བཀའ་དྲིན་ཆེན་པོ་རེད་བསམ་པའི་བསམ་བློ་དེ་ལ་བརྟེན་ནས་ཡོང་གི་རེད་ཟེར་བ། ད་དེ་ག་ནས་ཡོང་གི་རེད་ཟེར་ན། སེམས་ཅན་ཐམས་ཅད་མར་ཤེས་པ་ལ་བརྟེན་ནས་ཡོང་གི་རེད་ཟེར། དེ་མི་ནི་ཡར་ཡོང་ཚུལ་རེད་རོ། ད་མར་བརྩིས་པ་ཡིན་ན་སྟབས་བདེ་གི་རེད། ངེད་ཚོ་རོ་མར་བརྩིས་པ་ཡིན་ན་སྟབས་བདེ་གི་རེད། ངས་མར་གྱི་བརྩི་དགོས་རོ། མར་བརྩིས་པ་ཡིན་ན་སྟབས་བདེ་གི་རེད། ག་རེ་ཟེར་ན། སེམས་ཅན་ཐམས་ཅད་སོ་སོ་གི་མ་བྱས་མ་མྱོང་བ་སྐྱེ་རྒྱུ་ཡོད་མ་རེད་བསམ་པའི་བསམ་བློ་དེ་འཁོར་དགོས་རེད་ཟེར་བ། དང་པོ་བྱང་ཆུབ་སེམས་བསྐྱེད་པ་ལ་ཨ་ནི། སེམས་ཅན་ཐམས་ཅད་དཔེ་རྩ་ཆེན་པོ་རེད། ག་རེ་བྱས་ནས་རྩ་ཆེན་པོ་རེད་ཟེར་ན། སོ་སོའི་མ་དེ་དཔེ་རྩ་ཆེན་པོ་རེད་འདུག་ཨ་ནི་སོ་སོའི་མ་དེ་རྩ་ཆེན་པོ་ཡིན་པ་ནང་བཞིན་སེམས་ཅན་ཐམས་ཅད་སོ་སོའི་མ་བྱས་མ་མྱོང་བ་སྐྱེ་རྒྱུ་ཡོད་མ་རེད། སྐྱེ་བ་ལ་ཐོག་མ་མེད་པ་ཡིན་ཙང་ཨ་ནི་གང་ག་མ་བྱས་མྱོང་བ་རྐྱང་རྐྱང་རེད་བསམ་པའི་གི་བསམ་བློ་དེ་རོ། ངེད་ཚོ་འདི་ཡོད། ཨའི་ཌེན་ཊི་ཕའི་ལབ་མ་རེད། དབྱིན་ཇིའི་ནང་ལ་བྱས་ན་ངོས་ཟིན་དགོས་རེད་ཟེར། སེམས་ཅན་ཐམས་ཅད་སོ་སོའི་མ་བྱས་མྱོང་བ་དེ་ངོས་ཟིན་དགོས་རེད། དང་པོ་གཅིག་རོ། དང་པོ་གཅིག་གཉིས་པ་དེ་ལ་ཨ་ནི་མ་ཤེས། དྲིན་དྲན་པ། ད་མ་བྱས་མྱོང་ཡོད་པ་ཡིན་ན་ད་མ་ལ་བཀའ་དྲིན་ཆེན་པོ་ཡོད་ཡོད་རོ། བཀའ་དྲིན་ཆེན་པོ་ཡོད་ཡོད་རོ། དེ་དྲན་དགོས་རེད། གཉིས་པ་གཅིག་གསུམ་པ་དེ་ད་ག་ཚོད་དྲིན་དྲན་བསྡད་པ་ཙམ་གྱིས་འགྲིག་ཡོད་མ་རེད། དྲིན་ལན་གཟོ་ཡག་གི་ཐབས་ཤེས་དེ་བྱེད་དགོས་རེད་ཟེར་བ། དྲིན་ལན་གཟོ་ཡག་གི་ཐབས་ཤེས་དེ་བྱེད་དགོས་རེད། གསུམ་པ་གཅིག་རེད་བ། བཞི་པ་དེ་ལ་ཡིད་འོང་གི་བྱམས་པ། ད་དྲིན་ལན་གཟོ་བ་ལ་དང་པོ་དེ་ཕའི་ཡིད་དུ་འོང་བ། ཨ་ནི་བདེ་བ་དང་ལྡན་ན་སྙམ་པའི་བསམ་བློ་དེ་ཡོང་དགོས་རེད་ཟེར་བ། ད་དེའི་འོག་ལ་བདེ་བ་དང་ལྡན་ན་བསམ་པའི་བསམ་བློ་དེའི་འོག་ནས་ཨ་ནི། བདེ་བ་དང་ལྡན་ན་བསམ་པའི་བསམ་བློ་དེ་སླེབས་འོང་དུས་སྡུག་བསྔལ་དང་བྲལ་ན་བསམ་པའི་བསམ་བློ་དེ་ད་ག་རང་སླེབས་ཡོང་རེད། སྙིང་རྗེ་རེད་རེད་བ། ལྔ་པ་དེ། ད་དྲུག་པ་དེ། བྲལ་ན་བསམ་བསྡད་པ་ཙམ་གྱིས་ཕན་ཡོད་མ་རེད། ངས་འགན་འཁུར་བྱས་ནས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བའི་གི་ལས་ཀ་ཅིག་བྱེད་དགོས་འདུག་བསམ་པའི་གི་བསམ་བློ་དེ་ལ་ལྷག་བསམ་ལབ་རེད། ད་དེའི་གྲོགས་དེ་སྔོན་ལ་འགྲོ་ན་ཨ་ནི་བྱང་ཆུབ་སེམས་ཟེར་བ་དེ་སྐྱེ་ཡ་ཡིན་རེད། རེད་བ། དེ་གཅིག་ད་དེ་ངེས་པར་དུ་ཤེས་དགོས་རེད་རོ། དེའི་ང་དེའི་གྲོགས་དེ་རྒྱུ་འབྲས་མན་ངག་བདུན་ཟེར་བ་དེ་ངེས་པར་དུ་ཤེས་དགོས་རེད། བྱང་ཆུབ་སེམས་བྱང་ཆུབ་སེམས་ཟེར་ན་མ་ཟེར་ན་སྙིང་རྗེ་སྙིང་རྗེ་ཟེར་ན་མ་ཟེར་ན་འགྲོ་སྟངས་དེ་རེད་རོ། ད་དེ་ཡིན་ད། དེ་ནས་མར་འགྲོ་ཡིན་ད། མར་ཤེས་པ་ལས་འགྱུར་བའི་གོང་རིམ་གྱི་གནད་དེ་ལྟར་ཡོད་ནའང་། གོ་རིམ་ཟེར་དུས་རིམ་པ་རིམ་པ་བྱས་ནས་རོ། དང་པོ་མ་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་ལྷག་བསམ་རྣམ་དག་དེ་འདྲའི་གི་གནད་འགག་ཅིག་ཡོད་ན་ཡང་གནད་ཟེར་བ་དེ་གནད་འགག་ལ་འོ་ར་ངེད་ཚོ་གི་གནད་འགག་དེ་འདྲའི་གི་ཡོད་ན་ཡང་། ཡོད་ན་ཡང་ཟེར་བ། ད་དེ་འདྲའི་གི་ཡོད་ན་ཡང་། སྙིང་རྗེ་ཆེན་པོ་ལྷག་བསམ་དང་བྱམས་པའི་བར་ཁོ་ནར་འབྱུང་བ་ལས་གཞན་དུ་མི་འགྱུར་བའི་ངེས་པ་ནི་མེད་དེ་ཟེར་རོ། ད་འདི་འདྲ་ཅིག་རེད་རོ། དེ་འདྲའི་རིམ་པ་བྱས་ནས་འགྲོ་དགོས་ཡོད་པ་ཡིན་ན་ད་དོགས་པ་ཅིག་སློང་ཡོད་རེད་རོ། ཨ་ནི་དཔེ་ཆ་ཁ་ཤས་ནས་འདི་འདྲའི་ལབ་འདུག་ད་དེ་ག་རེད་ཟེར་ལབ་ཡོད་རེད་རོ། དེ་འདྲའི་བྱས་ནས་འགྲོ་དགོས་ཡོད་ན་ཡང་། སྙིང་རྗེ་ཆེན་པོ་ལྷག་བསམ་དང་། སྙིང་རྗེ་ཆེན་པོ་བྱས་དེའི་འོག་ནས་ལྷག་བསམ་རོ། གཉིས་པ། དྲུག་པ་དང་། ལྔ་པ་དང་དྲུག་པ་གཉིས་དེ་རེད་འདུག་ལྔ་པ་དེ་སྙིང་རྗེ་ཆེན་པོ་རོ། དྲུག་པ་དེ་ལྷག་བསམ་རོ། ལྷག་བསམ་གྱི་རོ། ཨ་ནི་བྱམས་པའི་བར། བྱམས་པ་དེ་བཞི་པ་རེད། བྱམས་པ་དེ་ཞི་བ་རེད་བ། ཨ་ནི་ཞི་བའི་བར་ཁོ་ནར་འབྱུང་བ་ལས་ཟེར་བ། དེ་ནི་མ་དེ་ཁོ་ན་ལ་བརྟེན་ནས་འབྱུང་གི་རེད་ཟེར། གཞན་དུ་མི་འབྱུང་བའི་ངེས་པ་ནི་མེད་དེ་ཟེར་བ། ད་གཞན་དུ་དེ་འདྲའི་ཁོ་ན་ལ་བརྟེན་ནས་ཡོང་དགོས་ཀྱི་རེད་པས་ཟེར་བ། ག་རེ་ཟེར་བ་ཡིན་ན། དང་པོ་བྱམས་པ་བྱེད། དེ་ནས་སྙིང་རྗེ་བྱེད། དེ་ནས་ལྷག་བསམ་བྱེད། ཨ་ནི་བྱམས་པ་བྱེད་ཟེར་བ་དེ་ག་རེ་ཟེར་ན་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་བསམ་པའི་བསམ་བློ་དེ་བྱམས་པ་རེད་བ། སྡུག་བསྔལ་དང་བྲལ་ན་བསམ་པའི་བསམ་བློ་དེ་སྙིང་རྗེ་རེད་བ། སྡུག་བསྔལ་ཐམས་ཅད་བྲལ་བ་དེ་ངས་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ་ལྷག་བསམ་རེད་བ། ད་དེ་འདྲའི་གི་ངེས་པ་ནི་མེད་དེ། མཐའ་གཅིག་ཏུ་ངེས་པ་ཡོད་མ་རེད་ཟེར་བ། ཡིན་གཅིག་མིན་གཉིས་དེ་འགྲོ་དགོས་ཡ་གི་ཡོད་མ་རེད་ཟེར་བ། ཡིན་གཅིག་མིན་གཉིས་དེ་གཙོ་བོ་བྱས་ནས་འགྲོ་དགོས་ཡ་ཡོད་མ་རེད། དབུ་མ་འཇུག་པ་ལས་ག་རེ་བཤད་འདུག་ཟེར་ན། དབུ་མ་འཇུག་པ་ཟེར་བ་དེ་དཔལ་ལྡན་ཟླ་བ་གྲགས་པས་གི་བརྩམས་པའི་གི་དབུ་མ་འཇུག་པ་ཟེར་ལབ་རོ། དབུ་མ་ཟེར་བ་དེ་ད་ལྟ་ངེད་ཚོ་ཚིག་འགྲེལ་བྱ་བ་ཡིན་ན་རོ། དབུ་མ་ཟེར་བ་དེ་དཀྱིལ་མ་ལབ་ཡོད་རོ། དབུ་མ་ཟེར་བ་དེ་དཀྱིལ་མ་ལབ་ཡོད་རོ། གཞུང་དབུ་མ་ཟེར་བ་དེ་མགོན་པོ་ཀླུ་སྒྲུབ་ཀྱི་དཔེ་ཆ་དེ་བརྩམས་ཡོད་རེད། རྩ་བ་ཤེས་རབ་ཟེར་བ་དེ་ལ་གོ་དགོས་རེད། གཞུང་དབུ་མ་ཟེར་ལབ་རེད། གཞུང་དབུ་མ། ལྟ་བ་དབུ་མ། ཨ་ནི་དེ་འདྲ་ཟེར་དབུ་མ་མང་པོ་ཅིག་བརྩི་ཡ་ཡོད་རེད། ད་དེའི་ནང་ནས་གཞུང་དབུ་མ་ཟེར་བ་དེ་གའུ་ཞ་ཞབས་ཀྱུ་གཞུང་ང་གཞུང་ཟེར་དུས་དཔེ་ཆ་ལབ་རེད་རོ། དཔེ་ཆ། གའུ་ཞ་ཞབས་ཀྱུ་གཞུང་ང་གཞུང་། གཞུང་དབུ་མ་དེ་ག་རེ་ཟེར་ན་དབུ་མ་རྩ་བ་ཤེས་རབ་ཟེར་ལབ་རེད། དབུ་མ་རྩ་བ་ཤེས་རབ། དེ་ལ་འཇུག་ལབ་འོང་དུས། དེ་འགྲེལ་བཤད་རྒྱག་གི་ཡིན་ལབ་རེད། འཇུག་ཟེར་བའི་གི་དོན་དག་དེ་དེ་འགྲེལ་བཤད་རྒྱག་གི་ཡིན་ཟེར་ལབ་རེད་རོ། ད་ག་རེ་ཟེར་ན་དེ་ལ་འཇུག་དབུ་མ་འཇུག་པ་ཟེར་དཔེ་ཆ་ཅིག་བྲིས་རེད། མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རྩ་བ་ཤེས་རབ་ཟེར་བ་དཔེ་ཆ་ཅིག་བྲིས་ཡོད་རེད། ད་དེ་ལ་འགྲེལ་བ་དཔེ་མང་པོ་བརྒྱབ་ཡོད་རེད། རྒྱ་གར་མཁས་པ་དེ་ཚོས་འགྲེལ་བ་དཔེ་མང་པོ་བརྒྱབ་ཡོད། དེའི་ནང་ནས་དཔལ་ལྡན་ཟླ་བ་གྲགས་པའི་གི་དབུ་མ་རྩ་བ་ཤེས་རབ་འགྲེལ་བ་ཅིག་ཡོད་རེད། ད་དེ་འགྲེལ་བ་སྐད་གྲགས་ཆེ་ཤོས་རེད། དབུ་མ་འཇུག་པ་ཟེར་བ་དེ། ད་ས་སྐྱ་དགེ་ལུགས་རྙིང་མ་ཧ་ལམ་དབུ་མ་ག་ག་དེ་ལྟ་ཡོད་ཀྱི་རེད། ཕལ་ཆེར་དེ་ལྟ་ཡོད་ཀྱི་རེད། དབུ་མ་རྩ་བ་ཤེས་དེ་དབུ་མ་འཇུག་པ་ཟེར་བ་དེ་ལྟ་ཡོད་ཀྱི་རེད། ངེད་ཚོ་ད་དེ་རྗེ་རིན་པོ་ཆེ་ད་དགེ་ལུགས་ཀྱི་མཁས་པ་དེ་ཚོ་གང་གས་ཀྱི་དེའི་འགྲེལ་བ་ཡོད་རེད། འོ་དེ་ལས་དེ་ག་རེ་གསུངས་འདུག་ཟེར་ན་དེའི་དཔེ་ཆ་དེ་ཚིག་ཐུང་ཐུང་ཅོག་ཅོག་རེད། དེ་ཅོག་སུ་ཡོད་རེད་རེད་བ། ཤོག་གུ། པད་ཀྱི་ཕལ་ཆེར་པད་ཀྱི་བྱས་ན་50་ཙམ་ཡོད་ཀྱི་རེད། པད་ཀྱི་50་ཙམ་ཡོད་ཀྱི་རེད། ད་ཤོག་པད་ཀྱི་50་ཙམ་ཡོད་ཀྱི་རེད། ང་སྔོན་མ་བློ་ཆ་ཚང་ཟིན་མྱོང་། ད་དེ་ཚོ་གང་ག་འགྲོ་ཚར་ཤག་མི་འདུག་ཨ་ནི་པད་ཀྱི་50་ཙམ་ཡོད་རེད། ད་དེའི་ནང་ལ་ག་ལབ་འདུག་ཟེར་ན་མགོ་དེ་ནས་ཡོད་རེད་རོ། འདི་ལབ་ཡོད་རེད། དང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདིས། ས་བོན་དང་ནི་དཔལ་ལ་འཁྱུད་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་དམིགས་པ་ལྟ་བུར་འདུག་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི། དེ་འདྲ་གྱི་ལབ་འདུག་ད་དེའི་ནང་ལོགས་ལ་ལྷག་བསམ་དང་བྱམས་པ་དང་དེ་འདྲའི་གི་ཁོ་ཤེས་མི་འདུག་སྙིང་རྗེའི་འོག་ལ་ལྷག་བསམ་ཟེར་བ་ཅིག་ཤེས་མི་འདུག་སྙིང་རྗེའི་འོག་ལ་ལྷག་བསམ་ཟེར་བ་ཅིག་ཤེས་ཡོད་མ་རེད། སྙིང་རྗེ་རོགས་ཤེས་རེད་རོ། སྙིང་རྗེ་རོགས་ཤེས་ཡོད་རེད། ད་དེ་ག་ལབ་ཡོད་རེད་ཟེར་ན་དབུ་མ་འཇུག་པ་ལ་ཚིག་འགྲེལ་བ་དེ་རྒྱག་རེད། མི་དེ་ཚོ་དེ་ལབ་རེད། དབུ་མ་འཇུག་པའི་གི་དཔེ་ཆ་དེ་ཚོ་མགོ་ལ་སངས་རྒྱས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་བའི་སོང་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་ལབ་རེད། དཔེ་ཆ་དེ་མགོ་ལ་བྲིས་པའི་སྐབས་སུ་ཨ་ནི་དེ་འདྲས་ཀྱི་བྲིས་གི་རེད། ཨོ་ད་ང་དེ་ལ་ཁ་ཟས་ཀྱི་ལས་ང་སླེབས་སོང་། ཁྱོད་ཚོ་དེ་ལ་ཏིས་དེ་གྱིས་དང་། ཁྱོད་རང་ཚོ་ཕར་ཚུར་ཏིས་ལོབ་དེ་དེའི་ནང་ལོགས་ལ་ངས་དེ་ཀྱི་མ་སྤྲད་ལས་འོང་། དེ་རྗེས་ལ་དེ་རིང་ཁ་ཟས་ལེན་ག་ཕེབས་ཡ་ཡིན་པས། ཁྱོད་རང་ཚོ་དཔེ་ཆའི་སྐོར་ལ་བགྲོ་གླེང་དེ་ཅི་ངས་ཁ་ཟས་མ་སྤྲད་ལས་འོང་། ཨ་ལེ། ཨ་ཅེ་ཡི་ག་ཨོ། ཨ་ལེ། ལེ། སོ་སོ་བདེ་པོ། ད་བདེ་པོ་འདྲ་བོ་ར། བདེ་པོ་ཨོ། ཆམ་པ་སྐྱོན་ས་རེད། ཨོ། ཆམ་པ་གི་བློ་གི། ལེགས་བྱུང་གཅིག་བྱས་ན་ལེན་ག་ཡོང་ས་ཡོད་དགོན་པ་ལ། ཨ་ལེ། ག་དུས་ཕེབས་ཀྱི་འདུག་ད་ལྟ་ཧ་གོ་མ་སོང་། ངས་ཨ་ཅེ་ཡི་ག་ལ་ཕོན་བཏང་གོ་ལ། ལགས་སོ་ལགས་སོ། ང་ད་ལྟ་བུ་མདང་དགོང་མཚན་ལས་བྱེད་ས་དེ་ཁོ་གཉིད་སད་ནས་ངས་མོ་ཊ་དེ་གློག་ག་དེ་ཡག་པོ་བཏང་ཤེས་ཀྱི་མེད་པ་ཁོ་ཉན་དེ་སྒུག་དེ། ལས་འདི་སེམས་ཁྲལ་དགོས་མ་རེད་ཅེ། ང་ལེན་ག་ཡོང་། གོ་གོ་ལེན་ག་ད་ཕེབས་མ་རེད། ད་ང་ཞོར་ལ་ཡི་གེ་ལ་ཡར་སླེབས་དེ་ཙང་ཕར་ཕེབས་ཆོག་ལགས་སོ་ཐུགས་རྗེ་གནང་། དེ་འདྲ་དེ་གང་བྱེད་དེ་དང་ཕྱི་ལོགས་ལ་ཆ་ཚང་པོ་འདུག་ལགས་སོ་ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། གེ་སར་སྐུ་གཟུགས་བདེ་པོ། ཨ་མ་ཕོ་གསར་ཆགས་འདུག་གེ་སར་ལ། དངོས་གནས་སུ། ཕོ་གསར་རྫིག་པོ་ཆགས་ཆགས། ལགས་སོ་ལགས་སོ། ཡ་ལེ་ད་ཅང་ད་གདུལ་བྱ་རྗེས་ཡིན་ས་རེད་དོ་བ་ཚང་མ། ཨེ་མ་རེད། ང་སྔོན་ལ་སླེབས་ན་ངས་དགེ་བཤེས་ལགས་སར་ཕུལ་བཞག་ན་འགྲིག་གི་རེད། ལགས་ཨ། ཞུ་ཕུལ་ན་འགྲིག་གི་རེད། ལགས་ལགས། ཨེ་མ་བྱས་ན་ང་ཚོ་པོར་ལེན་བྱེད་འགྲིག་གི་རེད། པོར་ལེན་བཏང་ན། ཨ་ལེ་རེད་རེད་རེད། ལགས། ལགས་ཐུགས་རྗེ་ཆེ། གོ། བྱམས་པ་མི་ཚང་མ་བྱམས་པ་ཞུ་རྒྱུ་ཐོན། རྒྱ་གར་དེ་ལ་དེ་འདྲ་ཡོད་ན་ལས་ང་ཚོ་བྱམས་པ་ཞེ་དྲག་རྒྱས་མ་ཐག་ད་ལོ་ཚང་མ་གང་ཡིན། ཕྱག་མང་པོ་ཕུལ་ར་འདི་ཡིན་འགྲོ། ལ། ཕྱག་མང་པོ་ཕུལ་བ་འདི་མེད་འགྲོ། སྐོར་ར་མང་པོ་དཀོན་མཆོག་གི་རོགས་པ་གནང་ཡིན་ས་རེད། གང་ཞིག་དངོས་གནས་སུ། སྐུ་ཚེ་ཆེ། ལ། ཨ་ནི་ལོ་རེ་ལ་རྒྱ་གར་ག་ཕེབས། ཨོ་ང་སྒང་ཏོག་རེད། སྒང་ཏོག་ལ། ཨ་ནི་རྡོ་རྗེ་གདན་ཕེབས་མེད། རྡོ་རྗེ་གདན་འགྲོ་མེད། ང་རེ་གཙོ་བོ་ད་ལྟ་ཕ་མ་ད་ལོ་རྒན་པོ་རང་ཁོང་ཚོའི་ཕ་མ་རྩར་བསྡད་མང་ཆེ། ཨ་ལེ་ལེས་ལེས། བདེ་པོ་རེད་ད། ཁོ་ཚོ་ཚང་མ་བདེ་པོ། ཕ་གི་གནམ་གཤིས་ཨོ་ཏག་ཏག་འགྲོ་གི་འདུག་དེ་ལ་ཟེར་འདི་ད། རྒྱལ་ས་རང་དེར་ཕ་མ་ནམ་རྒྱུན་ཡིན་ན་ལུང་པ་ལ་བསྡད་གོ་ར་ན་དོན་ལ་ཆོག་ནི་ད་ལྟ་དེ་ཟེར་གི་ལ་མ་ད་ཁྲ་ང་ཡི་ཚེ་མ་རྒྱལ་ས་ལ་མ་ཕབ་དེ་ཁོ་ཚོ། ཨ་ལེ་ལོ་སོ། དེ་བྱས་ནས་བྱས། ལུང་པ་རང་ལ་ད་དེ་གྲང་མོ་འདུག་ཉི་མ་གཉིས་དེ་ལུང་པ་རང་འགྲོ་ནས། དབུགས་འདང་མི་འདུག་ཨོག་སི་ཇན་འདང་མི་འདུག་ཨོག་སི་ཇན་ཁྲིད་དེ་ཤི་མེད་པ། ཨོག་སི་ཇན་ཁྱེར་མེད་དེ། ཨོག་སི་ཇན་ཁྱེར་དྲན་པ་ཡོད་སོང་མ་སོང་། ཉི་མ་འདི་ག་སི་དཀའ་ངལ་མེད། ད་རེས་དེ་ཉི་མ་གཉིས་དེ་ད་ཨ་རི་གི་ཁ་མ་གཏོགས་ཀྱི་ཕ་གི་ཁ་ཐོག་ཡོད་རེད། ཐོག་བ་ཐོག་ར་ས་ཆ་ཧང་། ཨ་ལེ། ད་དེ་ད་ལྟ་བོད་ས་ཆ་རང་ར་ན་དོན་ལ་ན་ད་ཉི་མ་ད་དུས་སུ་ད། དེ་ཕྱི་རྒྱལ་གྱི་དེ་ཕྱི་ཨ་ཁ་ལ་བ་རེ་ཨིན་ཇི་གི་དེ་ཟེར་ཟེར་ན་རྗེས་ལ་རྒྱ་གར་ལ་རང་དབང་སྤྲད་དེ་ཕར་ཞུ་རྒྱུ་དང་དེ་ཡིན་ས་རེད། ཨ་ལེ་ལགས་སོ། མ་ཟད་རྒྱ་གར་སྐད་འཇུག་དེ་བོད་ལ་ཨོག་སི་ཇན་འདང་གི་མི་འདུག་དེ་འདྲ་ཅིག་ད་བྱེད་སྟངས་ད་སྒང་ཏོག་རང་ལ་ད་གལ་མི་འདུག་དེ་ནས་ཡར་དེ་ལ་སྒང་ལ་ཡར་འགྲོ་དུས་དེ་ནས་ཁག་པོ་ཅིག་འདུག་དཔེ་ཆའི་སྐོར་ལ་བགྲོ་གླེང་བྱེད་དུས་ཁྱོད་ག་ཡོད་རེད། དགེ་བཤེས་ལགས་ཀྱིས་དེ་དེབ་དེ་བཏོན་གནང་མི་འདུག་བ། ང་ཚོ་བགྲོ་གླེང་བྱེད་མ། ཁྱོད། དཔེ་ཆའི་སྐོར་ལ་བགྲོ་གླེང་བྱེད་དུས་དེ་མ་ཡིན་པ་ཅོ་ཅོ་ལབ་བསྡད་འདུག་ད་དེ་ཡིན་ད། དབུ་མ་འཇུག་པ་ཟེར་བ་ཅིག་ཡོད་རེད། འཇུག་པ་ཟེར་བ་དེ་ཧ་གོ་སོང་། དབུ་མ་ཟེར་བ་དེ་རྩ་བ་ཤེས་རབ་ལ་གོ་ཅིག་འཇུག་པ་ཟེར་ལབ་འོང་དུས་དེ་ལ་འགྲེལ་བཤད་རྒྱག་གི་ཡིན་ཟེར་ལབ་པ་རེད། དེ་ལ་འཇུག་གི་ཡིན། དེ་ལ་སློབ་སྦྱོང་བྱེད་ཀྱི་ཡིན་ལབ་ཡོད་རེད། ད་དེའི་ནང་ལ་ག་ལབ་འདུག་ཟེར་ན། མི་དེ་ཚོ་གིས་དཔེ་ཆ་དེ་ཚོ་མགོ་ལ་བྲིས་འོང་དུས་དེ་འདྲས་བྲིས་རེད། སངས་རྒྱས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ལོ། ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་ཕྱག་འཚལ་ལོ་ཟེར་དེ་བྲིས་བཞག་རེད། སོ་སོ་གི་དཔེ་ཆ་བྲིས་པའི་སྐབས་སུ། ད་དེ་བྲིས་ཡོང་དུས། འདི་གི། ཟླ་བ་གྲགས་པས་ག་བྲིས་ཡོད་ཟེར་ན། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་སེམས་དཔའ་ལས་འགྲོ། སྙིང་རྗེ་སེམས་དང་གཉིས་སུ་མེད་ལ། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ། གང་ལྟར་སྙིང་རྗེ་ཆེན་པོ་ལ་ཕྱག་འཚལ་ཡིན་ཟེར་ལབ་ཡོད་རེད། སྙིང་རྗེ་ཆེན་པོ་ལ་ཕྱག་འཚལ་ཡིན་ཟེར་ལབ་རེད། ད་དེ་ལབ་ཡོང་དུས་མི་དེ་ཚོ་གི་དོགས་པ་ལངས་ཡོད། ད་མི་དེ་ཚོ་དཔེ་ཆ་བྲིས་དུས་ཤེས་རབ་ཕ་རོལ་ཕྱིན་པ་ལ་ཕྱག་འཚལ་ལོ་ལབ་འདུག་སངས་རྒྱས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ལ་ཕྱག་འཚལ། ཁྱོད་སྙིང་རྗེ་ཆེན་པོ་ལ་ཕྱག་འཚལ་ཡིན་ལབ་དུས་ད་ག་རེ་ཡིན་ཟེར། ག་རེ་བྱས་ནས་སྙིང་རྗེ་ཆེན་པོ་ལ་ཕྱག་འཚལ་གྱི་ཡིན་ཟེར་ལབ་ཡོད་རེད། ད་དྲི་བ་གཏོང་བ་རེད་མི་དེ་ཚོ་གིས་ཟླ་བ་གྲགས་པ་ལ། ད་ཁོ་གིས་གང་ཕྱིར་རེད་ཟེར་དུས། Why ཟེར་ལབ་ཡོང་བ་ཡིན་ན། Because ལབ་པ་རེད། ད་གང་ཕྱིར་ཟེར་དུས་ག་རེ་ཡིན་ཟེར་བ་ཡིན་ན། Because ལབ་པ་རེད། ད་བརྩེ་ཉིད། བརྩེ་བ་སྙིང་རྗེ་ཆེན་པོ་ཉིད་ལབ་འོང་དུས་བརྩེ་བ་སྙིང་རྗེ་ཟེར་བ་དེ་སྙིང་རྗེ་རང་རེད། བརྩེ་ཟེར་བ་དེ་སྙིང་རྗེ་རང་ལབ་པ་རེད། སྙིང་རྗེ་ཉིད། སྙིང་རྗེ་ཉིད་རེད་ཤག་ཟེར་བ། ད་ཡོད་ན་མེད་ན་སངས་རྒྱས་ཀྱི་ཐོག་མཐའ་བར་གསུམ་དུ་གལ་ཆེ་ཤོས་ཀྱི་ནང་ནས་ཆེ་ཤོས། ནང་པའི་གི་ཆོས་ནང་ལོགས་སྙིང་པོ་རྡོག་རྡོག་དེ་སྙིང་རྗེ་རང་རེད་ཤག་ག་རེ་རེད་འདུག་ཟེར་ན། བརྩེ་བ་ཉིད་ཟེར་ལབ་འོང་དུས་ཁོ་ན་ཟེར་ལབ་པ་རེད། རྒྱལ་བའི་ལོ་ཏོག་ཕུན་ཚོགས་འདི་ཟེར་བ། རྒྱལ་བའི་གི་ལོ་ཏོག་ཟེར་ལབ་འོང་དུས་ད་དེ་རེད་བ། རྒྱལ་བ་ཟེར་བ་དེ་སངས་རྒྱས་རེད་བ། དེའི་གི་ལོ་ཏོག་ཟེར་བ་ཡིན་ན་དེའི་གི་ཡོན་ཏན་དང་དེ་ཚོ་ལ་བྱ་བ་རེད། ཕུན་སུམ་ཚོགས་པ་འདི་ཟེར་བ། ད་ཕུན་སུམ་ཚོགས་པ་འདི་ཟེར། ད་རྒྱལ་བའི་གི་ལོ་ཏོག་ཕུན་སུམ་ཚོགས་པ་འདི་ཟེར་བ་དེ་སྙིང་རྗེ་ཆེན་པོ་འདི་གིས་ཟེར་ལབ་པ་རེད་བ། སྙིང་རྗེ་ཆེན་པོ་འདི་གིས་ག་རེ་བྱེད་འདུག་ཟེར་ན། ཐོག་མ་གལ་ཆེན་པོ། བར་དུ་གལ་ཆེན་པོ། ཐ་མ་གལ་ཆེན་པོ་རེད་ཤག་དཔེར་ན་ཞིང་ཁ་ཅིག་ལྟ་བ་ཡིན་ན། ཨ་ནི། ཞིང་ཁ་དེ་ཡར་ཅིག་སྐྱེ་བ་ལ་དང་པོ་དང་པོ་དེ་ ས་བོན་དང་ཆུ་ལ་སོགས་པ་དེ་གལ་ཆེན་པོ་ཞིག་རེད་བ། ཨ་ནི་མུ་མཐུད་ནས་ཡར་ཡར་རྒྱས་འགྲོ་བ་ལ་དབྱར་ཁ་ཆུ་དང་དེ་འདྲའི་དགོས་ཡོད་རེད་བ། ཨ་ནི་ཡང་ཅིག་ཕི་ལ་འབྲས་བུ་སྟོན་ཐོག་དེ་ཚོ་ལོངས་སུ་སྤྱོད་པ་ལ་ཡང་ཅིག་དགོས་རེད་བ། དེ་ནང་བཞིན་གྱི་སྙིང་རྗེ་ཆེན་པོ་དེ་དུས་ག་དུས་ཡིན་ན་གལ་ཆེན་པོ་རེད་ཤག་ག་རེ་ཟེར་བ་ཡིན་ན། ཐོག་མར་བྱང་ཆུབ་སེམས་སྐྱེ་བ་ལ་སྙིང་རྗེ་མེད་ན་མེད་ཐབས་ཁྱོན་ནས་མི་འདུག་རེད་བ། སྙིང་རྗེ་མེད་པ་ཡིན་ན་བྱང་ཆུབ་སེམས་སྐྱེ་ཐུབ་མི་འདུག་ཐོག་མར་ས་བོན་དང་གཅིག་པ་གཅིག་རྐྱང་རེད་ཤག་ཟེར་བ། ཞིང་ཁ་ཅིག་བཏབ་པ་ཡིན་ན་ས་བོན་མེད་ན་འབྲས་བུ་སྐྱེ་གི་མ་རེད་བ། དེ་དང་གཅིག་པ་གཅིག་རྐྱང་རེད་ཤག་ཟེར་བ། སྙིང་རྗེ་མེད་པ་ཡིན་ན་བྱང་ཆུབ་སེམས་སྐྱེ་གི་མི་འདུག་ཅེས་བྱས། བར་དུ་ཆུ་ལུད་དང་གཅིག་པ་རེད་ཤག་ཟེར་བ། ད་ཞིང་ཁ་མར་བཏབ་ཚར་ནས་ཆུ་དང་ལུད་མེད་པ་ཡིན་ན་འབྲུ་དེ་སྐམ་འགྲོ་གི་རེད་བ། དེ་ནང་བཞིན་བྱང་ཆུབ་སེམས་དཔའི་རྒྱུད་ལ་སྙིང་རྗེ་མེད་པ་ཡིན་ན་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཞེ་སྡང་ཁྱོན་ནས་བྱེད་ཀྱི་མི་འདུག་ཟེར་བ། ཨ་ནི་བྱང་ཆུབ་སེམས་ཀྱི་བྱང་ཆུབ་སེམས་དཔའ་ཆགས་ཚར་ན་ཡང་ཁོ་རང་གི་རྒྱུད་ཀྱི་ཡོན་ཏན་དེ་ཚོ་ཡར་རྒྱས་ཁྱོན་ནས་འགྲོ་གི་མི་འདུག་སྙིང་རྗེ་དེ་མེད་པ་ཡིན་ན་ཡར་རྒྱས་ཁྱོན་ནས་འགྲོ་གི་མི་འདུག་དེ་ཡོད་མ་རེད་རོ། གཞན་ལ་གཞན་སྡུག་བསྔལ་དང་བྲལ་དགོས་འདུག་བསམ་པའི་བསམ་བློ་དེ་མེད་པ་ཡིན་ན་གཞན་གྱི་དོན་དག་འགྲུབ་གི་མ་རེད། བྱང་ཆུབ་སེམས་དཔའ་དེ་ཚོ་གཞན་ཞེ་སྡང་བྱེད་ཀྱི་མ་རེད། སོ་སོ་གི་ཡོན་ཏན་དེ་ཡར་རྒྱས་འགྲོ་གི་མ་རེད། འོ་དེ་བར་དུ་ཆུ་ལུད་དང་གཅིག་པ་གཅིག་རྐྱང་རེད་ཤག་ཟེར་བ། ཆུ་དང་ལུད་དང་འདྲ་བོ་གཅིག་པ་གཅིག་རྐྱང་རེད་འདུག་ཡུན་རིང་པོ་ཅིག་གནས་པ་ལ། ད་ཡུན་རིང་པོ་དེ་ལོངས་སྤྱོད་དེ་ལོངས་སུ་སྤྱོད་པ་ལ། ཨ་ནི་དམིགས་པ་འབྲས་བུ་དེ་གཅིག་པ་གཅིག་རྐྱང་རེད་ཤག་སངས་རྒྱས་ཀྱི་རྒྱུད་ལ་སྙིང་རྗེ་མེད་པ་ཡིན་ན་སངས་རྒྱས་ཀྱིས་ཞེ་སྡང་བྱེད་ཀྱི་མ་རེད། ག་རེ་ཟེར་ན་ཁོ་རང་སྙིང་རྗེ་ཡོད་པ་ལ་བརྟེན་ནས་སངས་རྒྱས་ཀྱིས་ཞེ་སྡང་བྱེད་ཀྱི་ཡོད་རེད། དཔེར་ན་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཞེ་སྡང་བྱེད་དེ་ཡ་དེ་སྙིང་རྗེའི་དབང་གིས་ཞེ་སྡང་བྱེད་ཀྱི་ཡོད་རེད། ད་སྙིང་རྗེ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་སྙིང་རྗེ་མ་སྐྱེ་བ་ངལ་གསོ་ལ་གལ་ཆེན་པོ་ཞིག་རེད་ཤག་བྱང་ཆུབ་སེམས་སྐྱེ་བ་ལ་སྙིང་རྗེ་དགོས་འདུག་བྱང་ཆུབ་སེམས་སྐྱེས་ཚར་ན་ཡང་བྱང་ཆུབ་སེམས་དཔའ་དེ་ཚོ་ལ་སྙིང་རྗེ་དགོས་འདུག་དེ་མེད་པ་ཡིན་ན་ཁོང་རང་གི་བྱང་ཆུབ་སེམས་དེ་ཡར་རྒྱས་འགྲོ་གི་མི་འདུག་ཅེས། འགྲོ་ཐུབ་མི་འདུག་ཨ་ནི་སངས་རྒྱས་ཚར་ན་ཡང་སྙིང་རྗེ་ཆེན་པོ་དེ་དགོས་འདུག་དེ་མེད་པ་ཡིན་ན་སངས་རྒྱས་དེ་ཚོ་ལྷོད་ལྷོད་ཅིག་བསྡད་བཞག་རེད། ཉན་རང་དང་གཅིག་པ་གཅིག་རྐྱང་ཁོ་རང་ཚོ་གང་དྲག་ཀྱང་ལྷོད་ལྷོད་བསྡད་ཀྱི་སེམས་ཅན་ཞེ་སྡང་བྱེད་ཀྱི་མ་རེད། སྙིང་རྗེ་ཟེར་བ་དེ་མེད་ན་མེད་ཐབས་མི་འདུག་དེ་མེད་པ་ཡིན་ཙང་ངས་སྙིང་རྗེ་ཆེན་པོ་ལ་ཕྱག་འཚལ་གྱི་ཡིན་ལབ་རེད་རོ། དབུ་མ་འཇུག་པའི་སྐབས་ཐོག་ལ། དབུ་མ་འཇུག་པ་དང་མགོ་དེ་ནས་ལས་གཙོ་ཤོས་དེ། འདི་ལྟའི་ཆོས་བཟོ་ཟེར་བ་ཅིག་བཤད་ཡོང་རེད། དེའི་སྐད་ཆ་དེ་བ་ལ་ད་དེ་བཤད་ཀྱི་རེད་རོ། སྙིང་རྗེ་ཆེན་པོ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པའི་རྒྱུ་མཚན་བཤད་ཡོད་རེད། དཔེ་བཟོ་དེ་ག་རེ་བྱས་ཟེར་ན། ཐོག་མར་ས་བོན་དང་འདྲ་བ། བར་དུ་ཆུ་ལུད་དང་འདྲ་བ། ཨ་ནི་གསུམ་པ་སྟོན་ཐོག་སྨིན་ཟིན་པ་དང་འདྲ་བ་ཟེར་ཡ་ཅིག་རེད་རོ། དེ་ཀྱང་རེད། ཨ་ནི་དེ་ཡིན་པ་འདུག་ཆོག་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་ལབ་རེད། གལ་ཆེན་པོ་དེ་འདྲ་ཅིག་ཡིན་པ་ཡིན་ཙང་ངས་དཔེ་ཆ་དབུ་མ་འཇུག་པའི་མགོ་ལ་སྙིང་རྗེ་ཆེན་པོ་ལ་ཕྱག་འཚལ་གྱི་ཡིན། སྙིང་རྗེ་ཆེན་པོ་ལ་བསྟོད་ཕྱག་ཕུལ་གྱི་ཡོད་ཟེར་ལབ་རེད་བ། དཔལ་ལྡན་ཟླ་བ་གྲགས་པས་དེ་རེད། ད་དེ་ག་ལབ་འདུག་ཟེར་ན། ད་ལྟ་འདིའི་ཁ་ཐོག་ལ་གནད་འགག་དེ་ག་ལབ་ཡོད་ཟེར་ན། དེ་ག་རེ་བྱས་ནས་དེ་ལ་དབུ་མ་འཇུག་པའི་གི་ཚིག་དེ་དེ་ལ་ལུང་དྲངས་རེད། ག་རེ་བྱས་ནས་ལུང་དྲངས་ཡོད་རེད་ཟེར་བ་ཡིན་ན། ང་ཚོ་དེ་ནས་ལས་དེ་ཤེས་སོང་། སྙིང་རྗེ་བྱས། ཨ་ནི་དེའི་འོག་ལ་ལྷག་བསམ་ཟེར་བ་ཅིག་ཤེས་སོང་། ལྷག་བསམ་ཟེར་བ་ཅིག་དགོས་རེད་ལབ་སོང་། དེ་ནས་བྱང་ཆུབ་སེམས་སྐྱེ་གི་རེད་ཟེར་ལབ་སོང་། དབུ་མ་འཇུག་པའི་སྐབས་ཐོག་ལ་སྙིང་རྗེ་རང་མ་གཏོགས་པ་ལ་ལྷག་བསམ་ཟེར་བ་ཅིག་ཤེས་མི་འདུག་སྙིང་རྗེ་རང་རྒྱག་རེད་རོ། སྙིང་རྗེ་རང་རྒྱག་རེད། སྙིང་རྗེ་ཟེར་བ་དེ་དབུ་མ་འཇུག་པའི་སྐབས་སུ་སྙིང་རྗེ་ཟེར་བ་དེ་ལྷག་བསམ་སྙིང་རྗེ་ལ་གོ་དགོས་རེད། རྒྱུ་འབྲས་མན་ངག་དྲུག་གི་ནང་གི། རྒྱུ་འབྲས་མན་ངག་བདུན་གྱི་ནང་ནས། རྒྱུ་ཐ་མ་དྲུག་པ་ལྷག་བསམ་སྙིང་རྗེ་ཟེར་བ་དེ་གོ་དགོས་རེད། ལྷག་བསམ་ཟེར་བ་དེ་ལ་ཚིག་མཐུག་པ་ཞིག་རྒྱག་གི་རེད། ནམ་རྒྱུན་ལྷག་བསམ་སྙིང་རྗེ་ཟེར་ལབ་རེད། ལྷག་བསམ་སྙིང་རྗེ་ཟེར་ལབ་རེད་དེ་ལ། རེད་བ། འོ་འདི་ལ་གོ་དགོས་རེད། དབུ་མ་འཇུག་པའི་སྐབས་ཐོག་ལ་ཨ་ནི། སྙིང་རྗེ་ཆེན་པོ་ཟེར་བ་དེ་དང་འདིའི་སྐབས་སུ་སྙིང་རྗེ་ཟེར་བ་དེ་གཉིས་ཏོག་ཙམ་འདྲ་གི་མ་རེད། རེད་བ། ཏོག་ཙམ་འདྲ་གི་མ་རེད། དབུ་མ་འཇུག་པའི་སྐབས་སུ་སྙིང་རྗེ་ཟེར་བ་དེ་ག་ལ་གོ་དགོས་རེད་ཟེར་ན། ད་ལྟ་རྒྱུ་འབྲས་མན་ངག་བདུན་བཤད་འོང་དུས་དྲུག་པ་ལྷག་བསམ་ཟེར་བ་ཟེར་དོ། འོ་དེ་ལ་གོ་དགོས་རེད། ཟེར་བ་ཆགས་སོང་། པ་རོ་ཅིག་ལ་བྲག་རིན་པོ་འགྲོ་དོག་རུ་འགྲོ་འགྲོ་ཡ་ཚོ་ཡར་ད་མང་པོ་ཞེ་པོ་ཞིག་ཅིག་འདུག་དེ་ནས་ཁྱོད་དུ་རྒྱུ་ས་མེད་ཆོག་ཆགས་ཅིག་ད་ཁྱོད་ག་ཡོད་རེད་བསམ་བསམ། ཡོད་ཆོག་དེ་ཡང་མེད་པ་སོང་ཟེར་དྲན་ཡ་ཅིག་ཡོད། རྒན་ལགས། ད་ཅི་ལྟར་གྱི་རྒྱུ་འབྲས་མན་ངག་བདུན་ནང་ལ་བྱང་ཆུབ་སེམས་བསྐྱེད་ལ་ད་བང་རིམ་འདུ་འགྲོ་རྒྱུ་དྲུག་འདི་དགོས་རེད་ལབ་ཡ་རོ། ན་ཡིན་ནའི་ད་དབུ་མ་འཇུག་པ་ནང་ལ་དེ་འདི་འདྲའི་དྲུག་གང་ཟག་དགོས་མ་རེད། སྙིང་རྗེ་ཆེན་པོ་དེ་གཅིག་པུ་བྱས་ན་འགྲིག་གོ་རེད་ལབ་གོ་ར། སྙིང་རྗེ་ཆེན་པོ་དེ་ལྷག་བསམ་སྙིང་རྗེ་རེད་ལབ་གོ་ར། ཨོ་དེ་རེད། ལྷག་བསམ་སྙིང་རྗེ་གཉིས་ཆ་ཡོད་འདུག་དེར་དེ་དབུ་མ་འཇུག་པའི་སྐབས་ཐོག་ལ་ཨེ་འདྲས་བྱས་ནས་བཤད་ཡོད་མ་རེད། རྒྱུ་གྲོགས་འབྲས་བུ་འབྲས་བུ་སྐྱེད་ཟེར་འདྲས་བཤད་ཡོད་མ་རེད། སྙིང་རྗེ་གཅིག་པུ་བཤད་རེད། གཞན་པ་ག་གེ་བཤད་ཡོད་མ་རེད། ལྷག་བསམ་སོགས་མ་བཤད། དྲི་བྲལ་དྲི་སོགས་རེད་གེ་ཁོ་བཤད་ཡོད་མ་རེད། དབུ་མ་འཇུག་པའི་སྐབས་སྤྱིར་བཏང་དབུ་མ་འཇུག་པའི་གི་གཞུང་དེ་སྟོང་ཉིད་གཏན་ལ་འབེབས་པའི་གི་གཞུང་གཙོ་བོ་ཅིག་རེད་བ། ཨ་ནི་འདིའི་སྐོར་ལ་རྒྱུ་འབྲས་མན་ངག་བདུན་དེ་ཚོ་བཤད་མ་རེད། ཕར་ཕྱིན་སྐབས་སུ་བཤད་ཚར་རེད། དེའི་འགྲེལ་བ་བྱས་ཚར་རེད། དབུ་མ་འཇུག་པའི་སྐབས་སུ་བཤད་མ་རེད། གཞུང་དེ་ཚོ་ནང་ལོགས་ལ། ད་དེའི་སྐབས་ཐོག་ལ། སྙིང་རྗེ་ཁོ་ན་ལབ་འདུག་གཞན་པ་ལྷག་བསམ་དེ་འདྲ་གཅིག་ལབ་མི་འདུག་ད་ཐ་ན་པ་རོག་དེ་བ་ལྷག་བསམ་ཟེར་འདི་པ་རོག་དེ་ལ་སྐྱུག་སོང་། བྱང་ཆུབ་སེམས་དང་སྙིང་རྗེ་གི་བར་ལ་ལྷག་བསམ་ཟེར་བ་ཞིག་སྐྱུག་སོང་། ད་ག་རེ་བྱས་ནས་སྐྱུག་ཡོད་དོགས་པ་སླེབས་རོགས། དེའི་དབུ་མ་འཇུག་པའི་ཁ་ཐོག་ལ་ སྙིང་རྗེ་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་གི་རེད་ལབ་རེད་མ་གཏོགས་པ་ལ་དེའི་བར་དུ་ལྷག་བསམ་ཟེར་བ་སྐྱེ་སྐྱོ་མེད་བ། ད་འདི་ལ་ལྷག་བསམ་ཟེར་བ་ཅིག་སྐྱོ་རོ། ད་དེ་ག་རེ་བྱས་སུ་བྲལ་བ་རེད། འོ་འདིའི་ཁ་ཐོག་ལ་ང་ཚོ་ག་འདྲ་ལབ་དགོས་རེད་ཟེར་ན། དབུ་མ་འཇུག་པའི་སྐབས་སུ་སྙིང་རྗེ་ཟེར་བ་དེ་དང་ད་ལྟ་འདི་ལ་རྒྱུ་དྲུག་གི་ནང་ནས་དྲུག་པ་ལྷག་བསམ་ཟེར་བ་དེ་གཅིག་པ་རེད། ལྷག་བསམ་སྙིང་རྗེ་ཟེར་གོ་དགོས་རེད་ཟེར་བ་དེ་རེད། རེད་སོ། ད་དེ་ཡིན་པ་གཅིག་རེད་བ། ད་དེ་ནས་མར་ཅིག་འགྲོ་ཡིན་ན་ཁྱོད་ཚོ་དོགས་པ་རེ་འདུག་ན་དྲི་བ་གཏོང་མདོག་ཅིག་རེད་བ། ཐོག་མར་སྙིང་རྗེ་རྟོགས་པར་བྱེད། ཞེས། དེ་ལ། ད་ལྷག་བསམ་དང་སྙིང་རྗེ་འདི་གཅིག་པ་གོ་དགོས་རེད་གསུངས་ར་དབུ་མ་འཇུག་པ་ནང་། ལགས་ལགས། དབུ་མ་འཇུག་པའི་ཁ་ཐོག་ལ་སྙིང་རྗེ་ཟེར་བ་ཅིག་རྒྱུ་འབྲས་མན་ངག་བདུན་ཟེར་ནས་ལོགས་པ་བཤད་ཡོད་མ་རེད། ལྷག་བསམ་ཟེར་བ་ཅིག་དང་སྙིང་རྗེ་ཟེར་བ་ཅིག་ལོགས་པ་བཤད་ཡོད་མ་རེད། གཅིག་རང་བཤད་དེ་ལྷག་བསམ་སྙིང་རྗེ་རང་ལ་གོ་ཡ་རེད། འདིའི་གཞུང་ནས་གཉིས་མཉམ་དུ་མཐུད་པ་བྱས་པ་ཡིན་ན། མིའི་འོག་ལ་ལྷག་བསམ་ལབ་འདུག་དབུ་མ་འཇུག་པའི་སྐབས་སུ་སྙིང་རྗེ་ལབ་འདུག་ག་རེ་བྱས་ནས་དེ་འདྲས་ཀྱི་མ་འདྲ་བ་བཤད་ཟེར་ན་སྙིང་རྗེ་རང་རེད། དབུ་མ་འཇུག་པའི་སྐབས་སུ་བཤད་དེ་ཡག་གི་སྙིང་རྗེ་ཟེར་བ་དེ་དང་། ཨ་ནི་ལམ་རིམ་གཞུང་ལས་ལྷག་བསམ་བཤད་དེ་ཡ་དེ་གཉིས་གཅིག་པ་གཅིག་རྐྱང་རེད། ཁོ་མིང་དེ་ཁ་ཁ་བཏགས་བཞག་རྒྱུ་རེད་མ་གཏོགས་གཅིག་པ་གཅིག་རྐྱང་རེད་ཟེར། དགེ་བཤེས་ལགས། ཨ་ནི་དབུ་མ་འཇུག་པ་ནང་ལ་མར་ཤེས་དྲིན་དྲན་དྲིན་གཟོ་དེ་འདྲ་ཡོད་མ་རེད། ཨོ་སྤྱིར་བཏང་བཤད་ཡོད་མ་རེད། ད་འགྲོ་ད་འགྲོ་ཐོག་གཅིག་པ་གཅིག་རྐྱང་འགྲོ་དགོས་རོ། གཞུང་ཁོ་རང་འགྲེལ་བཤད་རྒྱག་པའི་ཁ་ཐོག་ལ་ག་གེ་བཤད་ཡོད་མ་རེད་ཁོ་རང་། སྙིང་རྗེ་སྤྱིར་བཏང་ཉམས་ལེན་བྱེད་པའི་སྐབས་ལ་དེ་འགྲོ་དགོས་རོ། ག་རེ་ཟེར་ན། འདི་ཕར་ཕྱིན་གཞུང་གི་སྡེ་ཚན་རེད་རོ། ཕར་ཕྱིན་ཟེར་བ་གཞུང་ཅིག་ཡོད་རེད། དེའི་ནང་ལ་བཤད་ཚར་ཡོད་རེད། བཤད་ཚར་དུས་དབུ་མའི་སྐབས་སུ་བཤད་མ་རེད། ད་ཁོ་བཤད་དགོས་ཡ་ཡོད་མ་རེད། གོང་ལ་ལབ་ཚར་རོ། འཛིན་གྲྭ་དང་པོའི་སྐབས་སུ་སློབ་ཚན་དེ་བསླབ་ཚར་ན་འཛིན་གྲྭ་གཉིས་པ་ལ་བཤད་མ་རོ། ཁོ་བཞག་བཞག་རོ། ཡང་པ་རོ་པ་རོ་ཏོག་ཙམ་སླེབས་རོ། དེ་ལ་འོང་ཞིག་དབུ་མ་འཇུག་པའི་སྐབས་སུ་སྙིང་རྗེ་ཟེར་བ་གཅིག་པུ་དེ་སླེབས་རེད། གཞན་པ་མ་གཏོགས་པ་ལ་གོང་ལ་ཕར་ཕྱིན་སྐབས་སུ་བཤད་ཚར་བ་ཡིན་ཙང་བཤད་ཡོད་མ་རེད། ད་དེ་ནས་ཁོ་འགྲིག་ཚར་རེད། འདི་ན་ཚང་མ་ཚུད་ཡོད་རེད་དགེ་བཤེས་ལགས། ད་ལྟ་དབུ་མ་འཇུག་པའི་གི་སྙིང་རྗེ་ནང་ལོགས་ལ་ད་ལྟ་རྒྱུ་འབྲས་མན་ངག་གི་རྒྱུ་དྲུག་དེ་ཚང་མ་ཚུད་ཡོད་རེད། ཨོ་སྔོན་ལ་འགྲོ་དགོས་རེད། ཉམས་ལེན་བྱེད་པའི་སྐབས་སུ་གཅིག་པ་གཅིག་རྐྱང་འགྲོ་དགོས་རེད། ཡིན་ན་དབུ་མ་འཇུག་པའི་གཞུང་སྐབས་སུ་ལ་བཤད་ཡོད་མ་རེད། ག་གེ་གི་ཁོ་འགྲོ་དགོས་རེད། ཉམས་ལེན་བྱེད་པའི་སྐབས་གཅིག་པ་གཅིག་རྐྱང་འགྲོ་དགོས་རེད། ངེད་ཚོ་འདི་རེད་ད། ཕར་ཕྱིན་གཞུང་དེ། ཕར་ཕྱིན་གཞུང་དེའི་སྐབས་སུ། རྒྱུ་འབྲས་མན་ངག་བདུན་དེ་རྒྱས་པ་ཅིག་བཤད་ཡོད་རེད། དེ་འཛིན་གྲྭ་དང་པོ་གི་སློབ་ཚན་ཚུགས་དེ་རེད། དབུ་མ་འཇུག་པའི་གཞུང་སྐབས་སུ་སྙིང་རྗེ་གཅིག་པུ་ཅིག་ལབ་ཡོད་རེད། གཞན་པ་ག་གེ་ལབ་ཡོད་མ་རེད། འཛིན་གྲྭ་གཉིས་པའི་སློབ་ཚན་རེད། ཁོ་ལབ་ཚར་བ། ད་ལབ་ཚར་བ། ད་ལབ་དགོས་ཡ་ཡོད་མ་རེད། དབུ་མ་འཇུག་པའི་སྐབས་སུ་ལབ་དགོས་ཡ་ཡོད་མ་རེད། ཁོ་ལབ་ཚར་བ། སྙིང་རྗེ་གཅིག་པུ་ཅིག་ལབ་རེད། དེ་ལས་ཏོག་ཙམ་མཐོ་རུ་འགྲོ་དགོས་ར། མཐོ་རུ་འགྲོ་དགོས་ར། ཁོ་གཞན་པ་དེ་དུས་ཚོད་ཅིག་ཀྱང་ཡོད། དེའི་ནང་ལོགས་ཡོད་པ་ཁོ་ཤེས་ལ་ཤེས་ཡོད་མ་རེད། ཤེས་དགོས་ཡ་ཡོད་མ་རེད། ད་གོང་ལ་ཤེས་ཚར་རེད། ད་ད་ལྟ་ལབ་དགོས་ཡ་ཡོད་མ་རེད་ལབ་རེད། ལགས་སོ། འགྲོ་ཡ་དེ་གཅིག་པ་འགྲོ་གི་རེད། ཉམས་ལེན་བྱེད་པའི་སྐབས་སུ། ལགས་སོ། ཞེས། ཐོག་མར་འགྲོ་བ་རྣམས་ལ་ཟེར། འཁོར་བ་ལས་བསྒྲལ་བའི་གི་ཆེད་དུ་ཟེར་བ། འཁོར་བ་ལས་བསྒྲལ་བའི་གི་ཆེད་དུ་ད། ཐོག་མར་སོ་དང་པོ་དང་པོ་རེད་བ། འགྲོ་བ་རྣམས་འཁོར་བ་ལས་ད་འཁོར་བ་ཟེར་བ་དེ་ང་ཚོ་ཧ་གོ་རེད་བ། བསྒྲལ་ཟེར་བ་དེའི་ཡི་གེ་དེ་ག་རེ་ཟེར་བ་ཡིན་ན་དེ་རེད་བ། མ་འོངས་པའི་ཚིག་རེད་བ། སྒྲོལ་ཟེར་བ་དེ་གི་ཡི་གེ་གཅིག་པ་རེད་བ། རྗེ་བཙུན་སྒྲོལ་མ་ལབ་དུས་ང་ཚོ་རེད་བ། འཁོར་བ་ལས་བསྒྲལ། འཁོར་བ་ལས་སྒྲོལ་ཟེར་ལབ་འོང་དུས་འཁོར་བ་ལས་ཐར་བ་བྱེད་ཀྱི་རེད་ཟེར་ལབ་རེད་བ། འཁོར་བ་ལས་ཐར་བ་བྱེད་ཀྱི་རེད། རོགས་པ་བྱེད་ཀྱི་རེད་ཟེར་ལབ་རེད་བ། འཁོར་བ་ལས་ཐར་བ་ལ་རོགས་པ་བྱེད་ཀྱི་རེད་ཟེར། བསྒྲལ་ཟེར་བ་དེ་བ་ས་བ་ད་ཀ་ར་ད་བསྒྲལ་ལ་བསྒྲལ་ཟེར་དུས་མ་འོངས་པའི་ཚིག་རེད་རེད་བ། ཨ་ནི་འདི་ལ་འདས་པ་བྲིས་པ་ཡིན་ན་ལ་དེ་ལ་འདི་ཅིག་ཡོད་རེད་བ། ད་ལོག་འདྲ་ཅིག་ཡོད་རེད་བ། དེ་འབྲི་བའི་གི་ལུགས་སྲོལ་ཡོད་མ་རེད་བ། ཨ་ནི་འདས་པ་དང་མ་འོངས་པ་གཉིས་གཅིག་པ་ཆགས་འགྲོ་རེད་ནམ་རྒྱུན། ན་ར་ལ་ས་གྲངས་མཐར་ཏེ་གྲངས་མཐར་ཟེར་ཡ་ཅིག་འོ་འདི་བྲིས་རོ། ཨ་ནི་ད་ལྟ་བའི་ཚིག་བྲིས་ག་ན་སྒྲོལ་ཟེར་ལབ་རེད། རྗེ་བཙུན་སྒྲོལ་མ་ཟེར་ལབ་འདུག་བསྒྲལ་བའི་གི་ཆེད་དུ་དམ་བཅའ་བ་ཡང་། དམ་བཅའ་བ་ཟེར་དུས་ག་རེ་དམ་བཅའ་ག་རེ་བཞག་ཡོད་རེད་ཟེར་བ་ཡིན་ན། Promise ལབ་མི་འདུག I promise ལབ་མི་འདུག་ག་རེ་བྱས་ཡོད་རེད་ཟེར་ན། སྙིང་རྗེ་ཆེན་པོ་ཟེར་བ་དེ་དམ་བཅའ་རེད་མ་རེད། བྱང་ཆུབ་སེམས་ཟེར་བ་དེ་དམ་བཅའ་རེད། བྱང་ཆུབ་སེམས་ཟེར་བ་དེ་དམ་བཅའ་རེད། སྨོན་སེམས་དམ་བཅའ་བསྐྱེད་དོ་ཟེར་བ་འདྲ་དང་། འཇུག་སྡོམ་ཆོ་གས་བཟུང་བ་ཟེར་ལབ་དང་། དམ་བཅའ་ཟེར་བ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཐོག་ཏུ་ང་སངས་རྒྱས་ཀྱི་ཡིན་ཟེར་ཡ་ཁས་ལེན་གྱི་རེད། བྱང་ཆུབ་སེམས་ཟེར་བ་དེ། བྱང་ཆུབ་སེམས་ཟེར་བ་དེ་ཟེར་འོག་ཆགས་སོ། ག་རེ་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་གནས་ལ་ལྷུང་ཤག་དེ་སྡུག་བསྔལ་ལས་གྲོལ་བའི་གི་ཆེད་དུ། བསྒྲལ་བའི་གི་ཆེད་དུ། ང་སངས་རྒྱས་ཀྱི་ཡིན་བསམ་པའི་བསམ་བློ་ཁས་ལེན་གྱི་རེད། ཨོ་ད། དེ་རེད། ཨོ་ད། ད་དེ་རིང་སློབ་ཚན་ཡག་པོ་ཚོགས་བྱུང་མ་ད། ཁ་པར་ཐོག་དེ་ཡོད་ཀྱི། ཨོ་དེ་ཅི་རེད་བ། འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ བྲལ་གི་ཡིན་བསམ་པའི་གི་བསམ་བློ་ཁས་ལེན་ཅིག་ལ་ཨ་ནི་དེ་ལབ་དགོས་རེད་རོ། བྱང་ཆུབ་ཀྱི་སེམས་ཟེར་བ་དེ་ལབ་དགོས་རེད། ད་ངས་ཞིབ་ཆ་འགྲོ་བར་ད་དེ་མཚན་ཉིད་རིག་པའི་གི་ཐ་སྙད་དེ་བཤད་བར་ད་ཁྱོད་རང་ཚོ་ནམ་རྒྱུན་ཉམས་ལེན་གྱི་ཆེད་གཅིག་པུ་བསམ་བློ་གཏོང་བསྡད་པ་ཡིན་ན་དེ་ཚོ་ཞིབ་ཞིབ་དབྱེ་བ་ཕྱེ་དགོས་ཡ་ཡོད་མ་རེད་རོ། དམ་བཅའ་ཡིད་དང་མིག་ག་རེ་དགོས་ཡ་ཡོད་མ་རེད། ཡིན་ན་དཔེ་ཆ་གཏིང་ཟབ་ས་ལྟ་བྲལ་བ་ཡིན་ན་འདི་ཚོ་ག་རེ་ག་རེ་རེད་འདུག་སེམས་བྱུང་ཟེར་བ་དེ་ག་འདྲས་ཅིག་རེད་ཤག་དམ་བཅའ་ཟེར་བ་ག་འདྲས་ཅིག་རེད་ཤག་འདི་ཚོ་ཧ་གོ་ན་འདི་གཏིང་ཟབ་རུ་ཟབ་རུ་འགྲོ་གི་རེད། ད་ངེད་ཚོ་གི་སློབ་ཚན་དུ་མ་གཏིང་ཟབ་རུ་ཟབ་རུ་གཏོང་བའི་སྐད་ཆ་རེད། གཞན་མ་གཏོགས་པ་ལ་ད་ཀྱི་ཁ་འདོན་དགེ་སྦྱོར་གྱི་ཉམས་ལེན་གཅིག་པུ་བྱེད་དུ་ཁྲིད་ན་ད་ག་རེ་སེམས་བྱུང་ཡིན་ད་ག་རེ་སེམས་ཡིན་ད་ག་རེ་དམ་བཅའ་ཡིན་ཞུ་ཞུ་འབྲེལ་བ་ཡོད་མ་རེད་རོ། སེམས་བཟང་པོ་ཡར་རྒྱས་གཏོང་ཡ་ཅིག་རོ། དམ་བཅའ་ཡང་སྙིང་རྗེ་རག་ལུས་པར་མ་ཟད་ཟེར་ལབ་འོང་དུས་སྙིང་རྗེ་ལ་རག་ལུས་ཟེར་ལབ་འོང་དུས་སྙིང་རྗེ་ལ་ཐུག་ཏུ་ཡོད་རེད་ཟེར་ལབ་རོ། ག་རེ་ཟེར་ན་ཐུག་པའི་གི་རྒྱུ་མཚན་ག་རེ། སྙིང་རྗེ་མེད་པ་ཡིན་ན་བྱང་ཆུབ་སེམས་སྐྱེ་གི་མི་འདུག་ཡོང་ས་མི་འདུག་དེ་ལབ་ཡོད་རེད་རོ། སྙིང་རྗེ་མེད་ན་བྱང་ཆུབ་ཀྱི་སེམས་དེ་ཡོང་ས་ཡོད་མ་རེད། དམ་བཅའ་དེ་སྙིང་རྗེ་ལ་རག་ལས་ཟེར་བ་ཡོད། གཅིག་གཅིག་གི་རག་ལས་ཟེར་བ་རག་ལུས་ཟེར་བ་དེ་གཅིག་པ་རེད་རོ། ང་ཚོ་ཡི་གེ་ཁྲིད་འོང་དུས་རག་ལུས་པ་རག་ལས་འདུག་ཟེར། གཅིག་གཅིག་གི་རག་ལས་འདུག་ཟེར་ལབ་རོ། ང་ཚོ་འོ་འདི་རེད། དེ་ལ་ཐུག་འདུག་ཟེར་ཡ་ཅིག་ཡོད། རག་ལུས་པ་མ་ཟད། བར་དུ་བྱ་དཀའ་བས་ཟེར་བ། ད་ཐོག་མར་ཨ་ནི་གཉིས་ག་རེ་ཟེར་ན་ད་ཚིག་འགྲེལ་བ་རྒྱག་དུས་དབུ་མ་འཇུག་པའི་གི་ཚིག་དེ་ལ་འགྲེལ་བ་རྒྱག་དུས་ག་རེ་ཟེར་བ་ཡིན་ན། ཐོག་མར་ཨ་ནི་བྱང་ཆུབ་སེམས་སྐྱེ་བ་ལ་སྙིང་རྗེ་ལ་རག་ལས་རེད། བར་དུ་བྱ་དཀའ་བའི་གི་སྒྱིད་ལུག་སྟེ་ལམ་དམན་པར་མི་འཁོར་བ་ཟེར་ལབ་བ། ད་བར་དུ་བྱང་ཆུབ་སེམས་རང་རྒྱུད་ལ་སྐྱེས་ཚར་དུས་བྱང་ཆུབ་སེམས་དཔའ་ཆགས་རེད་བ། ད་བྱང་ཆུབ་སེམས་དཔའ་ཆགས་རེད་བ། བྱང་ཆུབ་སེམས་དཔའ་ཆགས་འོང་དུས་བྱ་དཀའ་བས། ད་ལས་ཀ་དཔེ་དཀའ་ལས་ཁག་པོ་ཡོད་རོ། སེམས་ཅན་གྱི་དོན་དག་སྒྲུབ་པ་ལ་དཔེ་མི་སྲིད་པའི་གི་དཀའ་ལས་ཁག་པོ་རེད་བ་ཡ། མི་དེ་ཚོ་ད་ཀྱི་སྤྱི་ཡི་ལས་ཀ་འདྲ་བོ་བྱེད་པ་ཡིན་ན་བ་ད་ཁྱོན་ནས་ཡོང་ཡ་མི་འདུག་ང་བྱེད་ཀྱི་མེད་ཟེར་ཡ་དེ་འདྲ་ཡོད། འོ་བྱ་དཀའ་བའི་གི་ལས་ཀ་ཟེར་བ་དེ་རེད་རོ། ཨ་ནི་སེམས་ཅན་དེ་ཚོ་གི་ལས་ཀ་བྱེད་དཔེ་ཁག་པོ། སྒྱིད་ལུག་ཟེར་ལབ་འོང་དུས་དེ་རེད་རོ། ད་ང་ཡོང་ས་མ་རེད། ད་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་ལེ་ཛི་ནེ་སི་བྱེད་དེ་ཡ་ཅོ། ཨ་ནི་བྱ་དཀའ་བའི་གི་ལས་རྣམས་སྒྱིད་ལུག་ཟེར། སྒྱིད་ལུག་ཟེར་བ་དེ་ལ་མང་པོ་ཡོད། ང་ཚོ་བདག་ཉིད་ལ་བརྙས་པའི་གི་ལེ་ལོ་ཟེར་ཡག་འདྲ་བོ། ད་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་ཟེར་ཡག་འདྲ་བོ་འདྲ། ད་ངས་ཐོབ་ས་མ་རེད་ཟེར་བ་སྒྱིད་ལུག་དེ་བ་སྒྱིད་ལུག་ཟེར་བ་དེ། ལམ་དམན་པ་མི་འཁོར་བ་དང་ཟེར་བ་ད་དེ་རེད། ལམ་དམན་པ་ཟེར་བ་དེ་ཉན་ཐོས་དང་རང་རྒྱལ་གྱི་ལམ་དེ་རེད་རོ། ཉན་ཐོས་དང་རང་རྒྱལ་ལ་མར་འགྲོ་བྱེད། དང་པོ་བྱང་ཆུབ་སེམས། དང་པོ་བྱང་ཆུབ་སེམས་དང་པོ་དེ། རྒྱུ་འབྲས་མན་ངག་བདུན་དེ་ཉམས་ལེན་བྱེད་ཀྱི་བྱང་ཆུབ་སེམས་རང་རྒྱུད་ལ་སྐྱེ། ད་དེ་ནས་ང་སངས་རྒྱས་ཐུབ་ས་མ་རེད། སངས་རྒྱས་ཡ་ཟེར་ཡ་དུས་ཚོད་དཔེ་རིང་པོ་རེད་ཀྱང་འགྲོ་བ་སེམས་ཅན་དོན་དག་སྒྲུབ་ཟེར་དཔེ་ཁག་པོ་རེད། ད་ང་རང་གཅིག་པུ་ཐར་པ་ཐོབ་ན་འགྲིག་ས་རེད་བསམ། མ། དེ་འདྲའི་བསམ་བློ་ཅིག་གཏོང་བ་ཡིན་ན་བྱང་ཆུབ་སེམས་དེ་སྟོང་འགྲོ་གི་རེད། བྱང་ཆུབ་སེམས་དེ་སྟོང་འགྲོ་བ་ཡིན་ན་ཉན་ཐོས་དང་རང་རྒྱལ་གྱི་ལམ་ལ་ཞུགས་འགྲོ་གི་རེད། དམན་ཟེར་བ་དེ་ལམ་ད་ཏོག་ཙམ་དམའ་བོ་ལབ་རོ། ལམ་དམའ་བོ་ལ། མི་འཁོར་བ་དང་ཟེར་བ་དེ་ལ་མི་འགྲོ་བ་རོ། ད་མི་ཡུལ་ལ་མར་འགྲོ་བདེ་བ་མ་ཡིན་པ། མཐར་སངས་རྒྱས་ནས་ཀྱང་ཟེར། སངས་རྒྱས་ན་ཡང་སྙིང་རྗེ་དེ་དགོས་ཡོད། ཁ་ན་རོ་གོལ་ལ་གོལ་ལ་ན་མ་འགྲོ། མི་འགྲོ་ཧའུ་གར་ད་དྲ་ན་རོ་འགྲོ་ལ་ཁོ་གོ་རེ། སྤྱིར་བཏང་གི་འཁོར་བ་ཟེར་བ་ཡིན་ན་དེ་ཡིན་ས་རེད་དྲན་དྲན་སོང་། ག་ལེ་ག་ལེ་ཆགས་འགྲོ་ཡ་ཅོ། འཁོར་བ་ཟེར་བ་དེ་མགྱོགས་པོ་མེད་པ་ཆགས་འགྲོ་ཡ་ཅོ། ལེ། ཨོ། འཁོར་བ་ཟེར་དུས་དེ་ཡི་དེ་ཕལ་ཆེར་རེད། འཁོར་ཟེར་བ་དེ་སྤྱིར་བཏང་གི་ཕི་ལ་ཉན་ཐོས་ཀྱི་ལམ་ལ་ཞུགས་པ་ཡིན་ན་ད་སངས་རྒྱས་པའི་གི་ལམ་ལ་ཡར་ལས་སླ་བོ་འགྲོ་ཐུབ་མ་ར། དེ་ནས་སངས་རྒྱས་ཡར་ལ་ལེར་ཆགས་འགྲོ་ར། ཁོ་མར་འགྲོ་ཚར་བ་ད། མར་འགྲོ་ཚར་དུས་ཨ་ནི་སངས་རྒྱས་པ་ལ་ལེར་ཆགས་འགྲོ་ཡོད་ར། འཁོར་ཟེར་དུས་དབྱིན་ཇི་སྐད་ནང་ལ་ལཱསྚ་ཟེར་ཡ་མེད། ཞེ་པོ་འགོར་ཟེར་ཡ་ཅོ། འོ་འདི་ལ་འོ་འདི་ལ་འོ་རེད། ཞེ་པོ་འགོར་འགྲོ་ཡ། དགེ་བཤེས་ལགས། འཁོར་བ་ཟེར་ན་ནོར་འཁྲུལ་བཟོ་འདྲ་ཅིག་ལ་གོ་བ་དང་ནོར་འཁྲུལ་འདྲ་བོ་ཅིག་ནོར་བ་དང་ནོར་བ་འདྲ་བོ་དེ་འདྲ་དང་ནོར་འཁྲུལ་བྱས་པ་ཅིག་ཡོད་ར། ཨོ། དེ་འདྲའི་བཟོ་འདྲ་ཅིག་ལ་གོ་བ། དེ་རེད་དོ། འོ་དེ་ཡིན་ན་འགྲིག་འདུག་ཨ་ནི་དམན་པར་མི་འཁོར་བ་དང་ཟེར་དུས་དམན་པ་ལ་མི་འགྲོ་བ་ཟེར་བའི་བཟོ་འདྲ་ཅིག་རེད་ཤག་ད། དེ་བྱས་པ་ཡིན་ན་མི་འགྲོ་བ་ཟེར་བ་དེ་ལབ་དགོས་འདུག་དགེ་ལགས། ནོར་ནས་ནོར་བའི་ལམ་ལ་འགྲོ་བ་ཟེར། བྱང་ཆུབ་ཀྱི་སེམས་ཀྱི་ལམ་ཁ་ལ་ཕར་མ་འགྲོ་བ་ཞིག་དེ་དམན་པ། ག་སོ་ཐེག་དམན་གྱི་ལམ་ལ་ཕར་ནོར་ནས་ཕྱིན་པ་སོགས་ཀྱི་གོ་བ་ཡོད་ཅོ་ར། མ་འགྲོ་བ། ནོར་ནས་འགྲོ་བ་ཟེར་རྒྱུ་གི་ལ་འགྲོ་བ་དེ་ཟེར་དེ་གོལ་ཟེར་གྱི་ཚིག་གཙོ་བོ་ནོར་བའི་ཆ་ནས་འགྲོ་བ་ཟེར་ཚིག་གོ་དང་ནོར་བ་དེ་གཙོ་བོ་གོ་དང་། ག་ཚོད་བྱང་ཆུབ་སེམས་ཀྱི་ལམ་ཁ་དེ་ཕར་འགྲོ་ཡོད་མ་རེད། ད་ནོར་གྱི་ཐེག་དམན་ལམ་ལ་འགྲོ་ཤག་རོགས་གོ། ལམ་ནོར་ནས་མ་འགྲོ་བ། དགེ་ལགས། ནོར་ནས་འགྲོ་བ་ལབ་ན་ར། དེ་ནས་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ཧ་གོ་ནས་ད་དུང་ནོར་ནས་འགྲོ་བ་ལ་རེད། རེད་རེད། ད་དེ་རེད་ཤག་ཏག་ཏག་རེད། སེམས་ཤུགས་ཆག་ནས། སེམས་ཤུགས། སེམས་ཤུགས་ཆག་ནས་ནོར་ནས། མ་རེད་མ་རེད། ཧ་ད་གོ་ར་ཧ་གོ་བ་དང་ལག་ལེན་བསྟར་བ་ཁ་ལག་ལེན་བསྟར་དུས་ཙམ་པ་སེམས་ཤུགས་ཆག་ར་བྱེད་ཐུབ་ཀྱི་མ་རེད་བ། སེམས་ལ་མཉམ་པ་ཧ་གོ་བ་དེ་ཤེས་པ་དེ་རེད་བ། ཤེས་པ་ནང་བཞིན་ལག་ལེན་བསྟར་ཐུབ་ཀྱི་མི་འདུག་བ། བསྟར་མ་ཐུབ་པ་ཚོ་སེམས་ཤུགས་ཆག་དེ་ད་ཅིག་བྱེད་ཐུབ་ས་མ་རེད་ཟེར་ན་སེམས་ཤུགས་ཆག་ཨ་ནི་ཐེག་དམན་ལ་མར་འགྲོ་ང་འདི་ནོར་སོང་བ། འདི་ཌི་སི་ཀ་རེ་ཇི་ཆགས་པ་རེད། རེད། ད་ཌི་སི་ཀ་རེ་ཇི་འདྲ་བོ་ཅིག་རེད་བ། ཨ་ནི་འགྲོ་ས་དེ་ནོར་རེད། ཌི་སི་ཀ་རེ་ཇི་ཆགས་ཡ་དེ་མགོ་མ་ཚོས་ནས་བྱས་པ་མ་རེད་དེ། མགོ་ཚོས་རེད་དེ། ནི་སེམས་ཤུགས་ཆག་བྱེད་ཐུབ་ཀྱི་མ་རེད། ནུས་པ་མེད་པ་ནོར་གྱི་རེད་བ། སེམས་ཞུམ་ནས་བསྡད་ཡ་དེ་ངས་བརྗོད་འོ་ས་དེ་མ་སེམས་ཞུམ་ལབ་ན་འགྲིག་རེད་དེ། སེམས་ཞུམ་ནས་བསྡད་ཡ་དེ་ཡིན་ས་རེད། དེ་ཕན་ཡོན་ཧ་གོ་བཞིན་དུ་ཞུམ་པ་ར་ཕན་ལ། དེ་རེད་ཤག་ད་ད་འདི་དེ་གོལ་ཟེར་བ་དེ་གོར་སོང་བ་དེ་རེད་མི་འདུག་ཡི་གེ་ལམ་ནོར་འཁྲུལ་ཟེར་ལམ་ལོག་པ་ལ་ཞུགས་པ་ཟེར་ཡ་དེ་རེད་ཤག་ལམ་ལོག་པ་ལ་ཞུགས་པ་ཟེར་ཡ། ད་དེ་གཅིག་གི་དྲི་བ་དེ་དེ་རེད་འདུག་ཁོ་རང་གིས་ད་ལམ་ལོག་པ་ཡིན་དྲན་གྱི་ཡོད་མ་རེད། ཁོ་རང་གིས་ད་སངས་རྒྱས་ཐོབ་ས་མ་རེད། ཉན་རང་ལམ་ལ་ཞུགས་འགྲོ་ན་ང་རང་ཐར་པ་ཐོབ་ན་འགྲིག་འགྲོ་ས་རེད་དྲན་གྱི་ཡོད་རེད། དོན་དངོས་ལ་ལམ་ལོག་པ་ཞུགས་རེད་ཁོ་རང་། ག་རེ་ཟེར་ན། བྱང་ཆུབ་ཀྱི་སེམས་དེ་གཏོང་བ་དེ་ནོར་འཁྲུལ་རེད། ཁོ་རང་ནོར་འཁྲུལ་རེད། ལམ་ལོག་པ་ལ་ཞུགས་རེད་དོན་དངོས་ལ། མ་རེད། དེ་ཚིག་འགྲེལ་བརྒྱབ་ན་ག་འདྲ་ཆགས་སོང་། དེ་འདྲ་ནོར་ལས་སླ་པོ་འདུག་མི་གོལ་བ་ལབ་དུས་ཙམ་ལ་ད་འདི་ལ་དཀྱིལ་མ་ལ་ཁྱེད་རང་དཀའ་ལས་ཁག་གི་རེད། ཁྱེད་རང་ཉོབ་ཏོ་ཆགས་ཀྱི་རེད། ཁྱེད་རང་འདི་བར་ལ་ལམ་དམན་པ་ལ་འགྲོ་ངེས་བྲོས་དེ་སླེབས་ཀྱི་རེད་ཟེར་ནས་དེ་འདྲ་བྱེད་ཀྱི་ཡོད་མ་རེད་ལབ་པ་ར། མི་གོལ་བ་དང་ལ། སྙིང་རྗེ་ཆེན་པོ་ཡོད་ན། ཉན་ཐོས་ལམ་ལོག་པ་ལ་འགྲོ་གི་མ་རེད། མི་གོལ་བ་ཟེར་ལབ་འོང་དུས། སྙིང་རྗེ་ཆེན་པོ་ཡོད་པ་ཡིན་ན། ཨ་ནི་ཉན་རང་ལམ་ལ་འགྲོ་གི་མ་རེད། སྙིང་རྗེ་ཆེན་པོ་ག་དུས་མེད་པ་ཆགས་ན། ཁྱོད་རང་ལམ་ལོག་པ་ལ་འགྲོ་གི་རེད། ཉན་རང་གི་ལམ་ལ་འགྲོ་གི་རེད། ལགས་ལགས་ལགས། ཐུགས་རྗེ་གནང་། གསལ་པོ་ཆགས་སོང་། མཐར་སངས་རྒྱས་ནས་ཀྱང་ཉན་རང་ལྟར་ཞི་བར་མི་ནུས་པ་ཟེར་བ། ད་སངས་རྒྱས་ཚར་ན་ཡང་ཉན་རང་དེ་ཚོ་སངས་རྒྱས་ད་ཉན་རང་དེ་ཚོ་ཐར་པ་ཐོབ་ཚར་དེ་ནི་ཁོ་རང་སྒོམ་བརྒྱབ་བསྡད་བཞག་ཡོད་རེད། ཞི་བའི་གི་བདེ་བ་ཟེར་བ་ཅིག་ཐོབ་ཡོང་དུས་དེ་ལ་སྒོམ་བརྒྱབ། ཨ་ནི་ལོ་བརྒྱ་ཕྲག་མང་པོ་དེ་ནི་སྒོམ་བརྒྱབ་ལྷུག་ལྷུག་གི་བསྡད་བཞག་ཡོད་རེད། ད་དེ་དེ་བྱེད་ཀྱི་མ་རེད་ཟེར་བ། ཨ་ནི་སྙིང་རྗེ་ཡོད་པ་ཡིན་ན་སེམས་ཅན་སྡུག་བསྔལ་མི་བཟོད་པ་བྱས་ནས། ད་དཔེར་ན་རྒྱལ་བ་རིན་པོ་ཆེ་ལྟ་བུ་བྱས་པ་ཡིན་ན་ང་ཚོ་ཐ་ན་འགྲོ་བ་སེམས་ཅན་གྱི་དོན་དུ་དཀའ་ལས་བརྒྱབ་ནས་ཕེབས། ད་དགུང་ལོ་90་ཟེར་བ་ཡིན་ན་ད་ཞེ་ཅིག་ཕེབས་གནང་དེ་འདུག་བ། དེའི་ཚུགས་ནས་ལབ་པ་རེད་ད། ད་ག་རེ་ཟེར་ན་སེམས་ཀྱིས་མ་བཟོད་པ་བྱས་ནས་དངོས་གནས་བྱས་པ་ཡིན་ན་ད་དགུང་ལོ་མཐོན་པོ་དེ་འདྲ་རེད། ད་ལྷུག་ལྷུག་བྱས་ནས་བཞུགས་ཡ་རེད་བ། ཨ་ནི་མ་བཞུགས་པ་བྱས་ནས། དེ་རིང་བཀའ་སློབ་ཡིན་ས་རེད་ཡ། ད་ང་རང་གི་ཅིག་མི་དེ་ཚོ་མ་མཐའ་ལ་ཐུག་ཡག་སྐད་ཆ་བཤད་ཡག་གི་ཨ་ནི་ཅིག་བྱེད་བསྡད་ཡོད། དེ་འདྲ་བཟོ་བསྡད་འདུག་ཁོ་ཞེ་སྡང་སྐྱེས་འདུག་རེད་བ། ད་དེ་ཙམ་གྱིས་མ་གཏོགས་མ་ཐོབ་ན་ཡང་འོ་དེ་འདྲ་ཅིག་རེད་རེད་བ། དགེ་བཤེས་ལགས་འདི་འདི་འདུག་བར་དུ་བྱ་དཀའ་བའི་སྒྱིད་ལུག་སྟེ་ཟེར་ལབ་ད། བྱ་དཀའ་བ་ཟེར་ན་བྱ་དཀའ་བས་ཟེར་དེ་བྱེད་སྒྲ་རེད་དོ། བར་དུ་ཟེར་ཙམ་པ་ད་སྙིང་རྗེ་ཡོད་ན་ད་བྱང་ཆུབ་སེམས་འགྲོ་ཐུབ་ཀྱི་རེད། ཡིན་ན་མཚམས་མཚམས་སྐབས་རེ། ཨ་ནི་འདི་པ་ར་དེ་ལ་ད་བར་དུ་ཟེར་ན་འདི་པ་ར་ཟེར་ངེས་ཟེར། བར་དུ་བྱ་དཀའ་བས་ལབ་ཙམ་ད་བྱང་ཆུབ་ཀྱི་སེམས་ཀྱི་ལམ་ཁ་འགྲོ་སྟངས་འདི་དཀའ་ལས་ཁག་པོ་ཞིག་ཡིན་ཙང་ནི་དཀའ་ལས་ཁག་པོ་ཆགས་པ་ཡིན་ཙང་། ཨ་ནི་སྒྱིད་ལུག་ཟེར་ཙམ་པ་ད་ང་སེམས་ཤུགས་ཆག་པོ་བྱེད་དང་པོ་བྱེད་དགོས་བསམ་དགོས་རེད་དེ། ཡང་འདི་པ་ར་དེ་སྒྱིད་ལུག་པའི་ལེ་ལོ་སྐྱེས་བྱས་ད་ང་འདི་ནས་ཕར་འགྲོ་དགོས་ཕྱིན་དཀའ་ལས་ཁག་པོ་ཞིག་རྒྱུན་རིང་པོ་དགོས་ས་རེད། སེམས་ཤུགས་བཏང་དགོས། ངས་ད་ཡོང་ས་མ་རེད་འཇོན་ས་མ་རེད་བསམ་པ་དེ་ནི་སྒྱིད་ལུག་པ་རེད་བ། ལུག་ནས་ཨ་ནི་ལམ་དམན་པར་ཨ་ནི་མི་གོལ་ག་ས་མི་གོལ་བ་ཟེར་ཙམ་ད་ཐེག་དམན་གྱི་ལམ་དུ་ཞུགས་པ་འདི་འདྲ་ཞིག་གོ་མི་འགྲོ། རེད་ཤག་དེ་སྒྱིད་ལུག་ཟེར་སྒྱིད་ལུག་པའི་ལེ་ལོ་སྐྱེ་བ་ར། བྱ་དཀའ་བས་ཟེར་སྟངས་དེ་དང་པོ་བྱེད་འདོད་ད་ཡོད་དེ་སུ་སེམས་པ་ལ་མགོ་ཚོས་ཀྱི་ཡོད་དེ། ཡང་མགོ་ཚོས་ཀྱི་ཡོད་ན་ཡང་སོ་སོ་གི་ལས་ཀ་དེ་དཀའ་ལས་ཁག་པོ་ཆགས། ཨ་ནི་དཀའ་ལས་ཁག་པོ་ཆགས་པ་དེ་རྒྱུ་མཚན་ནི་སོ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 ་སེམས་ཤུགས་ར་ཆག་བྱས་ཨ་ནི་ལས་ཀ་དེ་ལ་ཏག་ཏག་ཁ་ཐུག་འགྲོ་མ་ཐུབ་ན་ད་སྒྱིད་ལུག་པའི་ལེ་ལོ་སྐྱེས་པ་རེད་བ། སྒྱིད་ལུག་ཟེར་ཙམ་སྒྱིད་ལུག་པའི་ལེ་ལོ་སྐྱེས་ནས་ཨ་ནི་ད་ལམ་དམན་པར་འགྲོ་ཞིང་དེ་སྡུམ་བསྡད་ར་ཇི་ཡོད་རེད་བ། དེ་འདྲ་ར་ཇི་ འོ་དེ་རེད་ཤག་དེ་རེད་ཤག་ད་དེ་འོ་དེ་རེད་ལས་ཉན་རང་ལྟར། ཞི་བར་མི་གནས་པ་སྒོམ་བརྒྱབ་ནས་དེ་དེ་མ་རེད། སེམས་ཅན་མཐའ་དག་གི་དོན་མཛད་པར་ཟེར་བ། སེམས་ཅན་གྱི་དོན་མཛད་པ་ངལ་བ་མེད་པ། ད་དཀའ་ལས་ཡོད་ན་ཡང་དཀའ་ལས་དེ་ཨ་ནི་གདོང་ལེན་བྱེད་ཐུབ་རེད་ཟེར་ཡ་ཅིག་ཡོད་རེད། ད་ངས་ཚོ་དཀའ་ལས་དེ་གདོང་ལེན་བྱས་ནས་ངལ་བ་མེད་པར་སྙིང་རྗེ་ཆེན་པོ་ལ་རག་ལུས་མོད། སྙིང་རྗེ་ཆེན་པོ་ལ་ཐུག་བསྡད་ཡོད་རེད། སྙིང་རྗེ་ཆེན་པོ་ཡོད་པ་ལ་བརྟེན་ནས་དེ་བྱེད་ཐུབ་ཡོད་མ་གཏོགས་སྙིང་རྗེ་ཆེན་པོ་མེད་ན་བྱེད་ཐུབ་མ་རེད། དེ་ལྟར་སྙིང་རྗེ་ཆེན་པོ་སྐྱེ་བ་ལ་ཡང་ཟེར་བ། ད་སྙིང་རྗེ་ཆེན་པོ་སྐྱེ་བ་ལ་ཡང་ག་རེ་དགོས་རེད་ཟེར་ན། ད་དེ་འདྲ་རེད་བ། ད་གིན་བྱང་ཆུབ་སེམས་སྐྱེ་བ་ལ་ལྷག་བསམ་དགོས་ཡོད་རེད། ལྷག་བསམ་སྐྱེ་བ་ལ་སྙིང་རྗེ་དགོས་རེད། ད་སྙིང་རྗེ་ལབ་ཚར་ཡིན་པ། ད་དེ་ནས་ཡིད་དུ་འོང་བ་ཞིག་དགོས་པས། བྱམས་པ་ཟེར་བ་དེ་དགོས་ཡོད་རེད་ཟེར་བ། ཡིད་དུ་འོང་བ་དགོས་པས་སེམས་ཅན་ཐམས་ཅད་མར་ཤེས་དགོས་ལ་ཟེར་བ། ཨ་ནི་སེམས་ཅན་ཐམས་ཅད་ལ་ཡིད་དུ་འོང་བའི་བྱམས་པ་ཅིག་སྐྱེ་བ་ལ་སེམས་ཅན་ཐམས་ཅད་སོ་སོ་གི་མ་ཡིན་པ་དེ་ངོས་འཛིན་ཐོབ་དགོས་རེད་ཟེར་བ། མ་ཡིན་པ། མ་བྱེད་མྱོང་བ་ཟེར་གི་མ་རེད། མ་ཡིན་པ་ཟེར་ན་མཚན་ཉིད་པའི་དཔེ་ཆ་ཁེ་ཏར་ཞིབ་པོ་ཡོད་རེད། ད་མཚན་ཉིད་པའི་སྐད་ཆ་བཤད་དོ། མ་བྱེད་མྱོང་བ་དེ་ཨ་ནི་ངོས་འཛིན་ཐོབ་དགོས་རེད། ད་དེ་ཐོབ་དང་མ་ཐོབ་དེ་སྐྱེ་བ་སྔ་ཕྱི་ཁས་ལེན་དང་མ་ལེན་ལ་ཐུག་བསྡད་ཡོད་རེད། སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་ཡིན་པ་ཡིན་ན་རིགས་པས་གྲུབ་ཐུབ་ཀྱི་རེད། སྐྱེ་བ་ལ་ཐོག་མ་མེད་པ་ཡིན་ཙང་མ་འདོད་སྲེད་བྱས་དང་འདོད་སྲེད་མ་བྱས་ཟེར་བ་ཅིག་ཡོད་མ་རེད། ཨ་ནི་ སྐྱེ་བ་སྔ་ཕྱི་ཁས་མ་བླངས་ན་ཨ་ནི་འདིའི་ལམ་ཁ་ནས་འགྲོ་ས་ཁོ་རང་ཡོད་མ་རེད། རེད་བ། འགྲོ་ས་ཁོ་རང་ཡོད་མ་རེད་ད་དེ་ནི། ལམ་འདི་དག་ལ་མ་འཇུག་པའི་གི་སྐྱེ་བོ་རྣམས་ཀྱང་ཟེར་བ། ད་རྒྱུ་འབྲས་མན་ངག་དྲུག་རྒྱུ་དྲུག་འདུག་བ། དེའི་གི་ལམ་འདི་དག་ལ་མ་འཇུག་ལམ་འདི་དག་ལ་མ་འཇུག་པའི་སྐྱེ་བོ་རྣམས་ཀྱང་། སྐྱེ་བོ་ཟེར་དུས་ད་གང་ཟག་སུ་དང་སུ་ཡིན་ན་ལབ་རོ། རང་གི་མ་ལ་སོགས་པའི་གི་གཉེན་རྣམས་ལ། དྲིས་ཙམ་པ་དང་དྲན་པའི་གི་སྒོ་ནས་བྱམས་པ་དང་སྙིང་རྗེ་ཉི་ཚེ་བ་སྐྱེས་ནའང་ཟེར་བ། ད་དེ་འདྲས་ཅིག་ཡོད་རེད་ཟེར་བ། ད་དེ་ག་རེ་ཡོད་རེད་ཟེར་ན་དེ་འདྲས་ཅིག་རེད་བ། ལམ་དེ་བྱུང་མ་མྱོང་བ་ཅིག་རེད་བ། ཨ་ནི་སྐྱེ་བོ་རྣམས་ཀྱང་རང་གི་མ་ལ་སོགས་པའི་ཟེར་བ། སོ་སོ་གི་མ་ཡིན་ན་རེད། སོ་སོ་སྤུན་ཀྱག་ཡིན་ན་རེད། སོ་སོ་བཟའ་ཚང་ཡིན་ན་རེད། སོ་སོ་སྤུ་གུ་ཡིན་ན་རེད། རེད་བ། དེ་འདྲས་ཀྱི་ཀ་སེན་ཡིན་ན་རེད། དེ་འདྲས་ཀྱི་གཉེན་དྲིས་ཙམ་པ། ད་དེ་དྲིས་ཙམ་ཡ་ཡོད་རེད་བ། ཡ་ང་ཚོ་སུ་དང་སུ་ཡིན་ན་བཀའ་དྲིན་ཡོད་རེད། ཕན་ཚུན་བསམ་པའི་སྒོ་ནས་བྱམས་པ་དང་སྙིང་རྗེ་ཉི་ཚེ་བ་ཟེར་ལབ་རོ། དེའི་གི་སྙིང་རྗེ་དང་བྱམས་པ་དེ་ལ་ཉི་ཚེ་བ་ཟེར་ལབ་རེད། ཉི་ཚེ་ཟེར་དུས་གནས་སྐབས་ཟེར་ལབ་རོ། ད་ཁོ་ཁྱབ་ཆུང་ཆུང་ཞེ་པོ་ཅིག་རེད་ལབ་རོ། ཕ་མ་ལ་བྱམས་པ་དང་སྙིང་རྗེ་སྐྱེ་བའི་གི་ཨ་ནི་བྱམས་པ་དང་སྙིང་རྗེ། ཨ་ནི་སྤུན་ཀྱག་ལ་བྱམས་པ་དང་སྙིང་རྗེ་སྐྱེ་བའི་གི་ད་དེ་འདྲས་ཅིག་རེད་ཟེར་ལབ་རོ། ཉི་ཚེ་བ་ཟེར། དགེ་བཤེས་ལགས། གོང་དང་ང་འདི་གང་དེ་ལ་གང་ས་མཐར་སངས་རྒྱས་ནས་ཀྱང་ཉན་རང་ཐར་བཞིན་བར་མི་གནས་པར་སེམས། འདིའི་ཚིག་འདི་ནས་ངས་གོ་མ་སོང་། དགེ་བཤེས་ལགས་འདི་ནས་མ་ཕེབས་ན་ག་འདྲས་ན་ང་རང་དེ་རེད་ད། ད་སོ་སོ་དང་པོ་སྙིང་རྗེ་སྒོམ་བྱེད་རོ། སྙིང་རྗེ་སྒོམ་ནས་བྱང་ཆུབ་སེམས་དཔའ་ཆགས་བྱེད་རོ། བྱང་ཆུབ་སེམས་དཔའ་ཆགས་ནས་མཐར་ཐུག་སོ་སོ་ད་སངས་རྒྱས་ཆགས་རེད་རོ། སངས་རྒྱས་ས་ན་ཡང་། ཁྱོད་རང་རྒྱུད་ལ་སྙིང་རྗེ་མེད་པ་ཡིན་ན་ཟེར་བ། ཁྱོད་རང་རྒྱུད་ལ་སྙིང་རྗེ་མེད་པ་ཡིན་ན་ད་སངས་རྒྱས་ཡིན་ན་ཡང་ཉན་རང་ཟེར་བ་གཉིས་ཡོད་རེད། ཉན་ཐོས་ཟེར་བ་གཅིག་དང་རང་རྒྱལ་ཟེར་བ་གཉིས་ཡོད་རེད། དེ་གཉིས་དེ་ག་རེ་ཟེར་ཁོ་རང་གཉིས་རྒྱུད་ལ་སྙིང་རྗེ་ཡོད་མ་རེད། དེ་མེད་པ་ཡིན་ཙང་ཐར་པ་ཐོབ་ས་ན་ཡང་སེམས་ཅན་དོན་དག་ཁྱོན་ནས་བྱེད་ཀྱི་མ་རེད། ཁོ་རང་ཁོ་རང་སྒོམ་རྒྱབ་བསྡད་བསྡད་ཀྱི་རེད། ཉན་ཐོས་དང་རང་རྒྱལ་ཟེར་བ་གཉིས་ཐར་པ་ཐོབ་ས་ན་ཡང་ཁོ་རང་ཁོ་རང་སྒོམ་རྒྱབ་བསྡད་བསྡད་མཁན་གཉིས་ཡོད་རེད། འོ་དེ་ནང་བཞིན་ཆགས་འགྲོ་གི་རེད་ཟེར་བ། ཨ་ནི། ཉན་རང་ལྟར་ཞི་བར་མི་གནས་པར། ཁོ་ཚོ་ཞི་བར་གནས་ཏེ་ཡོད། ཞི་བར་གནས་ཟེར་ན་དུས་ཁོ་ཚོ་པིས་བྱེད་བསྡད་དེ་ཡོད། སྒོམ་རྒྱབ་བསྡད་དེ་ཡོད། ད་ཁོ་རང་ཁོ་རང་ཚོ་པིས་བྱེད་ཞི་བར་གནས་བསྡད་དེ་ཡོད་རོ། ཨ་ནི་དེ་འདྲའི་གནས་ཀྱི་མ་རེད་ཟེར། སྙིང་རྗེ་ཡོད་པ་ཡིན་ཙང་ཞི་བར་མི་གནས་པར་གནས་ཀྱི་མ་རེད་ཟེར་རོ། ཁོ་ཚོ་བསྡད་པ་ནང་བཞིན་བསྡད་ཀྱི་མ་རེད། གནས་ཟེར་བ་དེ་བསྡད་པའི་དོན་དག་རོ། ཁོ་ཚོ་བསྡད་པ་ནང་བཞིན་བསྡད་ཀྱི་མ་རེད། སེམས་ཅན་མཐའ་དག་གི་དོན་མཛད་པར། སེམས་ཅན་མཐའ་དག་གི་དོན་མཛད་ཀྱི་རེད། ངལ་བ་མེད་པར་སྙིང་རྗེ་ཡོད་པ་ཡིན་ཙང་ཨ་ནི་དཀའ་ལས་རྒྱག་ཐུབ་ཀྱི་རེད་ཟེར་བ་ཆགས་སོང་། འོ་དེ་ཅི། ཁོ་ཚོ་ལ་དགེ་བཤེས་ལགས། སྙིང་རྗེ་མེད་ན་ཐར་པ་ཐོབ་ཀྱི་རེད། ཐར་པ་ཐོབ་ཀྱི་རེད། ཐར་པ་ཐོབ་རེད། ཐར་པ་ཐོབ་རེད། སངས་རྒྱས་ཀྱི་མ་རེད། སངས་རྒྱས་ཀྱི་མ་རེད། ཐར་པ་ཐོབ་རེད། སྙིང་རྗེ་མེད་ན་ཡང་། ད་དེ་ཅི་རོ། ག་རེ་ཟེར་ན། སྙིང་རྗེ་ཉི་ཚེ་བ་སྐྱེས་ན་ཡང་། ཉི་ཚེ་ཉི་ཚེ་ཟེར་ཡ་དེ་ད་ཁྱབ་ཆུང་ཆུང་གི་སྐད་ཆ་བཤད་ཡོད་རེད། ཉི་ཚེ་ཟེར་བ་དེ་རོ། ཉི་ཚེ་ཟེར་བ་དེ་ག་རེ་ཟེར་བ་ཡིན་ན། འགྲོ་བ་སེམས་ཅན་ཐམས་ཅད་ལ་སྙིང་རྗེ་བའི་སྙིང་རྗེ་མ་རེད། འགྲོ་བ་སེམས་ཅན་ཐམས་ཅད་ལ་ཡིད་དུ་འོང་བའི་གི་བྱམས་པ་ལྟ་བའི་གི་བྱམས་བརྩེ་དེ་མ་རེད། ག་རེ་ཟེར་ན་སོ་སོའི་ཕ་མ་དང་སོ་སོའི་སྤུན་ཀྱག་གཅིག་པོ་ལ་བྱམས་པ་དང་སྙིང་རྗེ་བཏང་མཁན་གི་བློ་དེ་འདྲ་ཡོང་གི་རེད་ཟེར་བ་ཁ་ཤས་ལ། དེ་འདྲ་ཅིག་མིན་འགྲོ་དགེ་བཤེས་ལགས། ཉི་ཚེ་བ་དེ་ཉི་མ་གཅིག་གི་དུས་ཡུན་གྱི་ཚད་མ་གཏོགས་མེད་མཁན་འབུ་སྲིན་དེ་འདྲ་འདུག་བ། འོ་དེ་ཚོ་ལ་སྐྱེ་ཏོ་འབུ་ཉི་ཚེ་ཟེར་ལབ་རོ། གནས་སྐབས་འདི་འདྲ། སྙིང་རྗེ་དང་དེ་ཚོ་བྱས་པ་ཡིན་ན་ཕྱོགས་རེ་བ་ཟེར་བ་དེ་རེད། ཁོ་ཁ་ཤས་ལ་ཡོད། ཁ་ཤས་ལ་མེད། ཕྱོགས་རེ་བ། འོ་དེ་ཡང་ཕྱོགས་རེ་བ་ཟེར་བ་དེ་གོ་འགྲོ་རོ། རེད། མི་མཛའ་བའི་གི་དགྲ་བོ་སོགས་ལ། ད་ག་རེ་ཟེར་ན་མཛའ་ཟེར་བ་དེ་དེ་རོ། ངེད་ཚོ་ཡུལ་སྐད་ལ་བྱས་ན་ཨེ་འདྲ་མང་པོ་ཡོད་རེད། མཛའ་བཤེས་ཟེར་ལབ་རེད་རོ། སྤུན་ཀྱག་དང་དེ་སོགས་ལ་ཉེ་མཛའ་ཟེར་ལབ་རེད་རོ། ཨ་ནི་མཛའ་གྲོགས་ཟེར་ལབ་རེད་འདུག་ངེད་ཚོ། མཛའ་གྲོགས་ཟེར་ལབ་དུས་དགའ་རོགས་དང་དེ་སོགས་ལ་མཛའ་གྲོགས་ལབ་ན་མཛའ་ཟེར་བ་གི་དོན་དག་དེ་རེད་རོ། མཛའ་བའི་གི། མི་མཛའ་བ་ཟེར་དུས་ད་མི་དགའ་བ་ལབ་རོ། སོ་སོ་ལ་མི་དགའ་བ། དགྲ་སོགས་ལ་མི་སྐྱེ་བར་མ་ཟད་སྐྱེ་གི་མ་རེད་ཟེར་བ། ད་དེ་སྙིང་རྗེ་དེ་སྐྱེ་གི་མ་རེད། ང་ཚོ་སྙིང་རྗེ་ལབ་པ་རེད། ད་ང་ཚོ་སྙིང་རྗེ་དེ་དགྲ་ལ་སྙིང་རྗེ་སྐྱེ་གི་མ་རེད། དགྲ་ལ་ཡིད་དུ་འོང་བ་སྐྱེ་གི་མ་རེད། ང་ཚོ་རྒྱུད་ཀྱི་སྙིང་རྗེ་ལབ་པ་རེད། དེའི་ལྡོག་ཕྱོགས་སྡུག་བསྔལ་དང་འཕྲད་འདུག་དེ་ལས་ལྡོག་བྱེད་ཀྱི་ཁོ་སྡུག་བསྔལ་ཅིག་འཕྲད་ན། ཁོ་ལ་དཀའ་ངལ་ཅིག་འཕྲད་ན། ཁོ་ལ་ལམ་འགྲོ་ཅིག་མ་བཅུག་ན་དྲན་གི་རེད། ད་དེ་སྙིང་རྗེ་དེ་ཚོ་གི་ད་དེ་སྙིང་རྗེ་དེ་ཉི་ཚེ་བའི་སྙིང་རྗེ་ཟེར་བ་དེ་རེད། ཨ་ནི་ཕྱོགས་རེ་བ་ཟེར་བ་དེ་སྙིང་རྗེ་དེ་རེད། བདེ་བ་དང་འབྲལ་འདུག་བདེ་སྐྱིད་ཡོད་ན་ད་བདེ་སྐྱིད་ཅིག་མེད་པ་ཆགས་སོང་ན། ཁོ་ལམ་འགྲོ་ཅིག་མ་བཅུག་སོང་ན། ཁོ་ཅིག་ཅིག་རེད་སོང་ན་བསམ་གི་རེད་ཟེར་བ་དེ་སྙིང་རྗེ་དེ་ཚོ་ད་ཆོ་ཡོད་མ་རེད། སྙིང་རྗེ་ཚོ། འབྲལ་འདུག་གི་བློ་འབྱུང་བའི་ཕྱིར་ན། དེ་འདྲས་ཅིག་ཡོང་གི་རེད་ཟེར་བ། ཁོ་ད་ལྟ་ཉི་ཚེ་བའི་སྙིང་རྗེ་ཟེར་བ་དེ་ལ་བརྟེན་ནས་ཨ་ནི་དགྲ་དེ་ཚོ་ལ་སྡུག་བསྔལ་འཕྲད་སོང་ན་བསམ་པ་དང་། སོ་སོ་གི་དགའ་ཕྱོགས་ལ་ཅིག་སྙིང་རྗེ་བ་དང་བྱམས་པ་ཙམ་རེད་མ་གཏོགས་པ་ལ། ཕར་ཕྱོགས་དགྲ་དེ་ཚོ་ལ་བདེ་བ་ཡོད་ན་བདེ་བ་མེད་སོང་ན་བསམ་པ་དང་། སྡུག་བསྔལ་ཡོད་ན་ སྡུག་བསྔལ་མེད་ན་སྡུག་བསྔལ་ཡོང་ན་བསམ་པའི་གི་བསམ་བློ་དེ་འདྲ་ཅིག་ཡོང་བསྡད་རེད། རང་རེ་རྣམས་ཀྱང་ད་སོ་སོ་ལབ་རོ། རང་རེ་རྣམས་ཀྱང་ང་ཚོ་ལབ་རོ་ད། རང་རེ་རྣམས་ཀྱང་ཟེར་བ། ཐོག་མར་བཏང་སྙོམས་ཤིག་མ་གྲུབ་ན། བཏང་སྙོམས་ཟེར་བ་དེ་ད་དེ་རེད། བཏང་སྙོམས་ཟེར་བ་དེ། གོ་རྒྱུ་ཚོར་རྒྱུ་མེད་ཀྱང་མི་དེ་ཚོ་ལ་བཏང་སྙོམས་ལབ་རེད། ང་ཚོ་མི་ཁ་ཤས་ལ་དེ་འདྲས་ལབ་རེད། དགོན་པའི་ནང་ལོགས་ལ་ད་ཆོས་ཚིག་དཔེ་ཤུགས་ཆེན་པོ་རེད་བ། ད་དེ་ལ་བལྟས་ནས་ཁོ་ཆོས་ཚིག་མང་པོ་ཞིག་ཤེས་འགྲོ་གི་འདུག་ད་མི་དེ་མི་བཏང་སྙོམས་རེད་ཟེར་ལབ་རེད། མི་དེ་མི་བཏང་སྙོམས་རེད་ཟེར་ལབ་ག་རེ་ལབ་ཡོད་རེད་ཟེར་ན། ཡག་པོ་བྱས་ན་ཚོར་བ་ཡོད་མ་རེད། སྡུག་ཅག་བྱས་ན་ཚོར་བ་ཡོད་མ་རེད་ལབ། དེའི་བཏང་སྙོམས་དེ་ལབ་ཡོད་མ་རེད། ད་སྤྱིར་བཏང་ལ་གོ་བ་ལོག་པ་དེ་རེད། གོ་རྒྱུ་སྡུག་ཅག་དེ་འདྲས་གཏོང་བཞག་ཡོད་རོ། ང་ཚོ་གིས་ག་རེ་ཟེར་ན་ད་གང་ལྟར། ནང་མི་སྤུན་ཀྱག་རེད་ཟེར་རྩ་ཆེན་པོ་ཞེ་པོ་ཅིག་བྱས་སོང་བ་མ་ཡིན་པ། སོ་སོ་མ་དགའ་དང་དྲག་རེད་ཟེར་ནས་ཅིག་ཡང་སྡུག་ཅག་བྱས་སོང་བ་མ་ཡིན་པ། གང་ག་གཅིག་པ་ལྟ་དགོས་རེད་ཟེར་ལབ་པ། སྙིང་རྗེ་ཆེན་པོ་ཟེར་བ་དེའི་བློ་དེ་སྐྱེས་སོང་ན། བྱང་ཆུབ་སེམས་ཟེར་བ་དེ་སྐྱེས་སོང་ན་གང་ག་གཅིག་པ་ལྟ་དགོས་རེད། ག་རེ་ཟེར་ན། སེམས་ཅན་ཐམས་ཅད་སོ་སོའི་མ་ཡིན་པ་ངོས་འཛིན་བྱས་ཚར་བ་ད། མ་བྱས་མྱོང་བ་ངོས་འཛིན་བྱས་ཚར། ད་ལྟའི་གི་སོ་སོའི་མ་དེ་རྩ་ཆེན་པོ་ག་ཚད་ཡིན་པ་དེ། སྐྱེ་བ་སྔོན་མའི་གི་མ་དེ་ཚོ་ད་རུང་རྩ་ཆེན་པོ་རེད་ལྟ་དགོས་རེད་ལབ་ཚར་བ་ད། དེ་ལྟ་འོང་དུས་འགྲོ་བ་སེམས་ཅན་ཐམས་ཅད་མ་དང་གཅིག་པ་གཅིག་རྐྱང་ལྟ་དགོས་པ་ཆགས་ཚར་སོང་། ད་གང་ག་གཅིག་པ་གཅིག་རྐྱང་ལྟ་དགོས་པ་ཆགས་སོང་། བཏང་སྙོམས་ཟེར་བ་དེ་རེད། བཏང་སྙོམས་ཤིག་མ་གྲུབ་ན་ཟེར། བཏང་སྙོམས་ཤིག་དང་པོ་བསམ་བློ་གཏོང་ན་གོམས་མ་བྱས་ན། ཨ་ནི། མ་གྲུབ་ན། ལམ་གོམས་བློ་ཞན་ཀྱང་ཟེར་བ། ད་ལམ་དེ་འདྲའི་གོམས་རྒྱག་ཡོད་ཟེར་བ་ན། བློ་དེ་འདྲའི་སྦྱོང་བརྡར་བྱེད་ཡོད་ཟེར་བ་ཡིན་ན། བྱམས་སྙིང་རྗེ་ཕྱོགས་རིས་ཅན་དུ་འགྲོ་བས། ཕྱོགས་རིས་ཟེར་བ་ང་ཚོ་མི་དེ་ལ་ཕྱོགས་རིས་ཞུ་གི་འདུག་ཞེན་ཁོག་ཞུ་གི་འདུག་ཟེར་ཡ་ཅོ། འོ་འདི་ལབ་ཡོད་རོ། ཕྱོགས་རིས་ཟེར་དུས། ཨ་ནི་རིས་གཅིག་ཟེར་ལབ་འོང་དུས་ཁ་ཤས་ཀྱིས་སོ་སོའི་ཕྱོགས་གཏོགས་བྱེད། ཁ་ཤས་ཀྱིས་སོ་སོ་གི་ཕྱོགས་གཏོགས་མ་ཡིན་པ་ཕར་བཀག་འགྲོ་ཡ་དེ་འདྲ་བྱེད། ཕྱོགས་རིས་ཅན་དུ་འགྲོ་བས། དེའི་གཉེན་པོར་ཐོག་མར་བཏང་སྙོམས་གོམས་དགོས་མོད་ཟེར་བ། དང་པོ་དེ་ལ་བཏང་སྙོམས་གོམས་དགོས་རེད་ཟེར་བ། དང་པོ་དེ་ལ་བཏང་སྙོམས་ག་འདྲས་གོམས་དགོས་རེད་ཟེར་བ་ཡིན་ན། འདི་རེད་དོ། དགྲ་ལ་ཡིན་ན་ཕར་དང་པོ་བྱས་སོང་བ་མ་ཡིན་པ། གཉེན་ལ་ཡིན་ན་ཞེ་པོ་ཅིག་དགའ་བོ་བྱས་སོང་བ་མ་ཡིན་པ། གང་ག་གཅིག་པ་གཅིག་རྐྱང་ལྟ་དགོས་རེད་ཟེར་བ། དང་པོ་དེ་ལ་བློ་དེ་སྦྱོང་དགོས་རེད་ཟེར་བ། ཨོ་གོམས་དགོས་མོད། འོ་ན། མ་སོགས་ལ་ཡིད་འོང་གི་བྱམས་པ་གྲུབ་དགོས་ན། ད་སོ་སོ་གི་མ་སོགས་ལ་ཡིད་འོང་གི་བྱམས་པ་ཅིག་གྲུབ་དགོས་ཀྱི་ཡོད་པ་ཡིན་ན། ཡིད་དུ་འོང་བ་ཅིག་ལྟ་དགོས་ཀྱི་ཡོད་པ་ཡིན་ན། ད་ལྟ་ཡིད་འོང་གི་བློ་ཡོད་པ་དེ་བཀག་ནས་ཅི་བྱ་སྙམ་ན་ཟེར་དྲི་བ་སླེབས་ཡོད་རེད་རོ། ད་ཁྱོད་རང་ག་རེ་ཟེར་བ་ན་དྲི་བ་སླེབས་ཡོད་རེད། ཨ་ནི་སེམས་ཅན་ཐམས་ཅད་ཡིད་འོང་གི་བྱམས་པ་ལྟ་དགོས་ཀྱི་ཡོད་པ་ཡིན་ན། ད་ལྟ་སོ་སོ་གི་མ་དེ་ལ་བརྩེ་བ་ཞེ་པོ་ཅིག་ཡོད་རེད་བ། དེ་བཀག་དགོས་པ་དེ་ག་འདྲ་ཆགས་རེད། ད་བཀག་དགོས་པ་ཆགས་རོ། གང་ག་གཅིག་པ་ལྟ་དགོས་རེད་ཟེར་ལབ་འོང་དུས། ད་ལྟ་ག་རེ་ཡོད་ན་སོ་སོ་གི་མ་དེ་ལ་བརྩེ་བ་རྩ་ཆེན་པོ་ཅིག་ཡོད་རེད་རོ། གཞན་དག་དེ་ཚོ་དེ་ནང་བཞིན་རྩ་ཆེན་པོ་ཡོད་མ་རེད་མ་རོ། ད་དེ་མེད་པ་ཡིན་ཙང་དེ་གཉིས་དེ་བཏང་སྙོམས་བྱེད་དགོས་རེད་ལབ་དུས་བེ་ལེན་སི་བྱེད་དགོས་རེད་ཟེར་ལབ་པ་རོ། གཅིག་པ་བྱེད་དགོས་རེད་ཟེར་ལབ་པ་རོ། གཅིག་པ་བྱེད་དགོས་རེད་ལབ་དུས་རྩ་ཆེན་པོ་དེ་བཀག་དགོས་རོ་ད། རོ་ཡ། ཕར་ཕྱོགས་དེ་ནུས་པ་ཤུགས་ཆེན་པོ་ཁྱོན་ནས་མེད་དུས་ད་གཅིག་པ་ཅིག་ལྟ་དགོས་རོ། འོ་གཅིག་པ་ཅིག་ལྟ་དགོས་རེད། ད་ག་འདྲས་བཀག་གི་རེད། ད་བཀག་དགོས་པའི་རྒྱུ་མཚན་ག་རེད། དྲི་བ་སླེབས་དགོས་རེད་རོ། བཀག་སྙམ་ན་ཟེར། རྒྱུ་འབྲས་བདུན་གྱི་ཡིད་འོང་ལ་ཟེར། རྒྱུ་འབྲས་མན་ངག་བདུན་ཟེར་བ་ཅིག་ཡོད། རྒྱུ་དྲུག་དང་འབྲས་བུ་གཅིག་ཡོད། དེའི་ཡིད་འོང་ལ་ཆགས་པ་ཅུང་ཟད་ཀྱང་མ་འདྲེས་པ་ཅིག་དགོས་ལ་ཟེར། རྒྱུ་འབྲས་མན་ངག་བདུན་གྱི་ནང་ནས་ཡིད་འོང་བྱམས་པ་ཟེར་བ་དེ་འདོད་ཆགས་དང་ཁྱོན་ནས་མ་འདྲེས་པ་ཅིག་དགོས་ཡོད་རེད་ཟེར། ད་ལྟ་ཁྱོད་རང་མ་ལ་བརྩེ་བའི་གི་བརྩེ་བ་དང་བུ་ལ་བརྩེ་བའི་བརྩེ་བ་དེ་འདོད་ཆགས་དང་འདྲེས་ཏེ་ཡོད་རེད་ཟེར། སོ་སོ་གི་ཕྱོགས་གཏོགས་ལ་ཞེ་པོ་ཅིག་རྩ་ཆེན་པོ་བྱེད། གཞན་དག་ལ་སྡང་བ་བྱེད་དེ་ཡ་དེ་དེ་ལ་འདོད་ཆགས་ལབ་རེད་ཟེར། དེ་ལ་བྱམས་པ་ཟེར་གི་མ་རེད། བྱམས་པ་དང་འདོད་ཆགས་གཉིས་དེ་སྤྱིར་བཏང་དཔེ་ཐག་ཉེ་བོ་རེད་དོ། ཧ་ལས་པའི་ཐག་ཉེ་བོ་རེད་དོ། འོ་དེ་ཨ་ནི་དེ་ལ་འདོད་ཆགས་ལབ་རེད་མ་གཏོགས་པ་ལ་བྱམས་པ་ལབ་མ་རེད། བྱམས་པ་ཟེར་བ་དེ་གང་ག་ལ་གཅིག་པ་ལྟ་བ་ཅིག་དགོས་ཡོད་རེད་ཟེར། མ་འདྲེས་པ་ཅིག་དགོས་ལ། ད་ལྟ་རང་ཅག་ཚོའི་བློ་ལ། ད་ལྟ་ང་ཚོ་ལ་ཡོད་པའི་གི་བློ་ལ་ཟེར། ཡོད་བཞིན་པའི་གི་བྱམས་པ་ནི། ང་ཚོ་རྒྱུད་ལ་བྱམས་པ་ཡོད་རེད་ཟེར། སུ་དང་སུ་ཡིན་ན་འགྲོ་བ་སེམས་ཅན་ཀུན་ལ། ང་ཚོ་ཁ་སང་ས་ཡོམ་བརྒྱབ་པའི་སྐབས་ལ་མི་དེ་ཚོ་ཞེ་ཞེ་པོ་གཏོང་མ་ཟེར། ཕྱོགས་གཅིག་ལ་དཀའ་ངལ་འཕྲད་དུས་ཕྱོགས་གཅིག་ལ་དགའ་དགའ་སྐྱིད་སྐྱིད་ཡིན། ཨ་ནི་མི་ཡུལ་ལ། ས་ཡོམ་ལ་སྙིང་རྗེ་མི་འདུག་མི་ཡུལ་ལ་བརྩེ་བས་གང་ཡོད་ཟེར་ཡག་ཅིག་འོ་དེ་ལ་ཡོང་དུས་མི་གང་ག་ལ་བརྩེ་བ་ཡོད་རེད་ཟེར་བ། བརྩེ་བ་དེ་ད་ལྟ་རང་ཅག་ང་ཚོ་ལ་ཡོད་བཞིན་པའི་གི་བྱམས་པ་ནི་ཆགས་པས་བསླངས་པ་ཡིན་པས། ཆགས་པས་ཀུན་ནས་བསླངས་ཏེ་ཡོད་རེད་ཟེར་བ། ཆགས་པས་ཀུན་ནས་བསླངས་ཏེ་ཡོད་རེད་ཟེར་ག་ལབ་ཡོད་ཟེར་ན། མོ་ཊི་ཝེ་ཤན་དེ་ཆགས་པ་སླེབས་ཏེ་ཡོད་རེད། རེད་བ། མོ་ཊི་ཝེ་ཤན་དེ་ཆགས་པ་སླེབས་སྟངས་ག་རེ་ཟེར་བ་ཡིན་ན། སོ་སོ་གི་མ་ལ་ཅིག་སྙིང་རྗེ་འདྲ་བོ་ཅིག་སྐྱེས་སོང་བ་ཡིན་ན་ཡོང་ས་དང་པོ་དེ་ངའི་ཨ་མ་ཟེར་བ་དེ་ལ་བརྟེན་ནས་སླེབས་ཡོང་ཡོད་རེད་ཟེར་བ། དང་པོ་བདག་འཛིན་མ་རིག་པ་ངའམ་ངའི་ཨ་མ་རྩ་ཆེན་པོ་དེ་ལ་བརྟེན་ནས་སླེབས་ཡོང་ཡོད་རེད། དེ་ནས་ལ་ཆགས་པ་འདྲེས་འགྲོ་གི་ཡོད་རེད། ཀུན་སློང་ཁོ་རང་ང་དང་ཁྱོད་ ཁོ་བོ་དང་ང་ཟེར་ལབ་འོང་དུས་ཁྱད་པར་ཕྱེ་འགྲོ་དུས་ཨ་ནི་ཁ་ཁ་སླེབས་འགྲོ་གི་ཡོད་རེད་ཟེར་བ། དཔེར་ན་ཟེར། ས་གོང་ཤོང་མི་སྙོམས་པ་ཟེར་བ། ས་གོང་ཟེར་དུས་ས་ཁ་ཤས་ཡར་གོང་མཐོན་པོ་རེད་དུས་ས་ཁ་ཤས་མར་དམའ་བོ་རེད་དེ་ཅོག་ས་གོང་དེ་འདྲ་ཡོད། ས་གོང་ཤོང་མི་སྙོམས་པ་ཟེར་ལ། ལེབ་ལེབ་འདྲ་ཕ་ལེཊ་གཅིག་པ་མ་ཡིན་པ་ལབ་རོ། ཤོང་མི་སྙོམས་པ་ཟེར་ལབ་འོང་དུས་ཁ་ཤས་ཤོང་ཟེར་ལབ་རེད། དམའ་བོ་དེ་ཚོ་ལ་ཤོང་ལབ་རེད། གོང་ཟེར་དུས་ཡར་འབུར་འབུར་དེ་ཚོ་ལ་ཡར་གོང་ལབ་རོ། ཤོང་ཟེར་དུས་མར་དམའ་བོ་དེ་ཚོ་ལ་ལབ་རོ་ག་ཚོ་རོ། ཤང་ཟེར་ལབ་འོང་དུས་འོ་དེ་འདྲའི་གི་ཨེ་འདྲའི་མཐོན་པོ་དང་དམའ་བོ་ཆ་མི་སྙོམས་པ་ལ། གནས་མལ་མི་སྟེར་བ་ཞིག་གནས་མལ་ཟེར་དུས་འདུག་ས་རེད་བ། གནས་མལ་ཟེར་དུས་བསྡད་ས། བསྡད་ས་བདེ་བོ་ཡོད་མ་རེད་བ། ཕྱོགས་གཅིག་ལ་ཡར་མཐོན་པོ་ཆགས། ཕྱོགས་གཅིག་ལ་མར་དམའ་བོ་ཆགས། ཨ་ནི་མ་སྙོམས་པ་དེ་འདྲ་ཆགས་བསྡད་པ་ཡིན་ན་ཨ་ནི་གནས་མལ་མི་སྟེར་བ་ཞིག་ཆགས་སྡང་གི་མཐོ་དམན་ཅན་ལ་བྱམས་པ་འོང་བའི་གི་སྐབས་མེད་དོ་རོ། ཁ་ཤས་ལ་ཆགས་པ་དང་ཁ་ཤས་ལ་སྡང་བ་བྱེད་བསྡད་མཁན་མི་གཅིག་ཡིན་པ་ཡིན་ན་དེ་མི་དེ་ལ་བྱམས་པ་ཟེར་བ་དེ་ཡོང་ས་ཁོ་རང་ཡོད་མ་རེད་ཟེར་བ། འོ་དེ་ཡིན་པ་ཡིན་ཙང་ད་ལྟ་ང་ཚོ་ལ་ཡོད་བཞིན་པའི་གི་ཨ་ནི་བྱམས་པ་ཟེར་བ་དེ་བྱམས་པ་དངོས་གནས་དེ་ཆགས་ཡོད་མ་རེད། ཀུན་སློང་དེ་ཆགས་པ་དང་འབྲེལ་ཏེ་ཡོད་རེད། རེད་བ། ཟེར་བ་ཆགས་སོང་། ལགས་འདི་ཚད་མེད་བཞི་དེ་འདི་ན་ཚུད་ད། ཚད་མེད་བཞི། ཚད་མེད་བཞི་དང་སྒྲོ་འདོགས་ཀྱི་སླེབས་པ་རེད། བྱམས་པ་ཟེར་བ་དེ་དང་སྙིང་རྗེ་ཟེར་བ་དེ་ཚད་མེད་བཞི་ཡི་ནང་ལ་རེད་དེ་ཡོད་ར། བཏང་སྙོམས་ཟེར་བ་གཅིག་རོ། བཏང་སྙོམས་བྱས་ན། འོ་དེ་རེད། བྱམས་པ་ཚད་མེད། བཏང་སྙོམས་ཚད་མེད། དགའ་བ་ཚད་མེད། འོ་འདི་སླེབས་པ་རེད། སྙིང་རྗེ་ཚད་མེད། ཚད་མེད་བཞི་དེ་འོ་ཚད་མེད་བཞིའི་སྒྲོ་འདོགས་དེ་ཤེས་དགོས་ར། ད་དེ་འདི་རེད་ཚོ་ཚད་མེད་བཞིའི་སྒྲོ་འདོགས་དེ་ཤེས་དགོས། སེམས་ཅན་ཐམས་ཅད་བདེ་བ་བདེ་བའི་དོན། སེམས་ཅན་ཐམས་ཅད་སྡུག་བསྔལ་སྡུག་བསྔལ། སེམས་ཅན་ཐམས་ཅད་སྡུག་བསྔལ་མེད། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་ཤོག་ཅེས་ཟེར་ཡ་ཅིག་འོ་འདི་སླེབས་ཡོད། ད་ང་ཚོ་ཐོས་གྲོལ་བླ་མའི་རྣལ་འབྱོར་ནང་ལ་སྐྱོར་ཡོད། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་ནས་ཁྱད་པར་འཕགས་པའི་བདེ་བ་དང་། གཟུགས་ཀྱི་སྡུག་བསྔལ་རྒྱ་མཚོ་ལས། ཐར་པ་དམ་པའི་བདེ་དང་འབྲལ་མ་གྱུར། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་བའི་ཤོག་ཅིག་ཟེར་འདུག་བ། འདི་དེ་ནས་མར་སླེབས་ཡོད། འོ་དེ་ཅི། དེ་ཡང་འོ་ཟེར། དགེ་བཤེས་ལགས་འདི་ཀུན་རྫོབ་ག་རེ། ཀུན་རྫོབ་སེམས་བསྐྱེད་ལབ་ན་འདི་འབྲས་བུ་རེད། ཀུན་རྫོབ་སེམས་བསྐྱེད་ཟེར་བ་དེ་འབྲས་བུ་རེད། ད་ཡོད་ན་མེད་ན་རྒྱུ་དྲུག་དང་འབྲས་བུ་གཅིག་ཟེར་བ་དེ་ཀུན་རྫོབ་སེམས་བསྐྱེད་ཟེར་བ་དེ་རེད། ད་ལྟ་སླེབས་ཡོད་མ་རེད། ང་ཚོ་ད་ལྟ་སློབ་ཚན་འགྲོ་ཡོད་མ་རེད། འོ་ནི་སླེབས་ཡ་རེད་ད། ཨ་ལས་ལས། ད་དུང་རྒྱས་བཤད་བྱས་ནས་མར་འགྲོ་ཡ་རེད། ད་ནི་སྤྱི་བཤད་ཀྱི་ཇེ་ནེ་རལ་ཊོ་པིག་འདྲ་བོ་ཅིག་འགྲོ་བསྡད་ཡོད་རེད་མ་གཏོགས་དངོས་གནས་ཀྱི་ད་ལྟ་ཌི་ཊེལ་དེ་མར་སླེབས་ཡ་རེད། ད་ནི་རྒྱུ་དྲུག་དང་འབྲས་བུ་གཅིག་དེ་གཞི་ནས་མར་སླེབས་ཡ་རེད་ད་དུང་། ལགས། རྒན་ལགས། རྒན་ལགས་དགོངས་དག་ད་ལྟ་རྒྱུ་འབྲས་མན་ངག་བདུན་ལ་རེད་བ། རྒྱུ་འབྲས་མན་ངག་བདུན་མ་སྒོམ་སྔོན་ལ་ཐོག་མར་བཏང་སྙོམས་སྒོམ་དགོས་རེད་གསུངས་རེད་བ། རེད་རེད། བཏང་སྙོམས་སྒོམ་དུས་ཨ་ནི་སྒོམ་སྟངས་དེ་ཡིད་འོང་གི་བྱམས་པ་ཐོག་ནས་སྒོམ་དགོས་རེད་གསུངས་རེད། སེམས་ཅན་ཐམས་ཅད་ལ་ཡིད་འོང་གི་བྱམས་པ་ཐོག་ནས་སྒོམ་དགོས་རེད་གསུང་གི་ཡོད་རེད། རེད་ད། དང་པོ་རིགས་པའི་གི་འགྲོ་སྟངས་འདྲ་བོ་བྱས་ན་འདི་འདྲ་ཅིག་རེད་དོ་དེ། སེམས་ཅན་ཐམས་ཅད་དང་པོ་མ་ཤེས་དྲིན་གྲོ། མ་ཤེས་དྲིན་དྲན། ད་མ་ཤེས་པ་དེ་གཅིག་རེད་བ། མ་ཤེས་པ། ད་དེ་ནས་ལས་དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བྱམས་པ་ཟེར་བ་ཟེར་དོ། ཡིད་འོང་གི་བྱམས་པ་ཟེར་བ་དང་བལྟ་ཡོང་དུས། འགྲོ་བ་སེམས་ཅན་ཐམས་ཅད་གང་ག་ལ་ཡིད་དུ་འོང་བའི་གི་བྱམས་པ་བལྟ་དགོས་རེད་ཟེར་ལབ་པ་རོ། རོ། དེ་བ་ལ་དེ་བ་རོ། ད་དེ་དུས། ད་དེའི་སྐབས་སུ་ཡིད་འོང་གི་བྱམས་པ་ལྟ་སྟངས་ག་འདྲ་ཅིག་བལྟ་དགོས་རེད་ཟེར་ལབ་ཡོང་དུས། དང་པོ། དགྲ་ལ་ཡིད་འོང་བྱམས་པ་བལྟ་གི་རེད། ཡང་ན་དང་པོ་གཉེན་ལ་ཡིད་འོང་གི་བྱམས་པ་བལྟ་གི་རེད། དོན་ན། ཡང་ན། བར་མ་ལ་ཡིད་འོང་གི་བྱམས་པ་བལྟ་གི་རེད། ད་ཁོ་ཚོ་གསུམ་མ་གཏོགས་ཡོད་མ་རེད་བ། རེད་བ་ཡ། ང་ཚོ། ག་རེ་ཟེར་ན། སོ་སོའི་ཕྱོགས་གཏོགས་གཅིག་གཞན་དགྲ་གཅིག་ཨ་ནི། དེ་ནས་སི་ཊེན་ཇར་ཟེར་ཡ་ཅིག་ཡོད། ག་གེ་ཅིག་ཧ་མ་གོ་བ་བཟོམ་ཅིག་ཡོད། འོ་དེའི་བཟོམ་དེ་ད་ག་འདྲས་ཅིག་བལྟ་དགོས་རེད་ཟེར། ད་དེ་ཚོ་གང་ག་གཅིག་པ་གཅིག་རྐྱང་བཏང་སྙོམས་བལྟ་དགོས་རེད། དང་པོ། དང་པོ་བཏང་སྙོམས་བལྟ་དགོས་རེད། རོ། མར་ཤེས་པའི་བློ་ད་ག་རང་ནས་བཏང་སྙོམས་སླེབས་མ་རེད། མར་ཤེས་པའི་གི་བློ་ལ་བཏང་སྙོམས་སླེབས་མ་རེད། ད་དེ་སླེབས་མ་རེད། དཔེར་ན་ཆ་བཞག་ན། འགྲོ་བ་སེམས་ཅན་ཐམས་ཅད་མ་བྱས་མ་མྱོང་བ་གཅིག་ཡོད་མ་རེད་ཟེར་ལབ་པ་ཡིན་ན། བཀའ་དྲིན་ལ་བསམ་ཤེས་མེད་ཀྱོག་ག་ཚོད་གོ་གོ་རོ། ཕ་མ་ལ་གི་གོ་གི་ཚོར་བ་ཚོར་བ་མེད་ཀྱོག་ག་ཚོད་གོ་གོ་རོ། མ་རེད། དེ་ནས་འགའ་འོ་རོ། དྲིན་དྲན་པ་ཟེར་བ་དེ་དྲིན་མ་དྲན་ཀྱོག་ག་ཚོད་གོ་གོ་མ་རེད། སོ་སོའི་མ་སོ་སོ་གི་ཧ་གོ་བཞིན་དུ་སྐྱེ་བ་སྔ་མ་སྐད་ཆ་བཤད་ཡོང་མ་རེད་ད། ད་ལྟ་སོ་སོ་གི་མ་ལ་ཨ་ནི་དཔེ་ཁ་གཏད་བཅག་ནས་གཟིགས་དེ་འགའ་ག་ཚོད་གོ་གོ་མ་རེད། དྲིན་ཟེར་ཡ་དེ་དྲན་ཁོ་མ་ཡིན་པ་ཁོ་རང་ཤེས་ཡོད་ར། ཁོ་རང་གི་ཁོ་རང་མ་དེ་ཁོ་རང་ཡིན་པ་ཤེས་ཡོད་ར། ད་སྐྱེ་བ་སྔ་མ་སྐད་ཆ་བཤད་ཡོད་མ་རེད། ད་ད་ལྟ་རང་ལ་སྐད་ཆ་བཤད་པ་ཡིན་ན་སོ་སོ་མ་དེ་སོ་སོ་གི་མ་ཡིན་པ་ཧ་གོ་གི་རོ། ཡིན་ན་ཡང་ཁོ་གི་བཀའ་དྲིན་དེ་ཧ་མ་གོ་བྱས་ན་མ་ཟེར་མཁན་ག་ཚོད་གོ་གོ་རོ། རེད། འོ་དེ་འདྲའི་རིམ་པས་བྱས་ནས་འགྲོ་དགོས་རེད། གང་མ་སོང་ན་མི་འདུག་ འོ་ཆ་ཚང་ལ་ཁྱབ་པ་འོ་ཅོག་སྐད་ཆ་བཤད་ཡོད་རེད། དེ་ཡང་ཚོར་བ་བཏང་སྙོམས་ལྟ་བུ་མ་ཡིན་པས། ཚོར་བ་བཏང་སྙོམས་ཟེར་བ་དེ་དང་འདུ་ཤེས་བཏང་སྙོམས་ཟེར་བ་དེ་གཉིས་ཁ་ཁ་རེད། ད་ལྟ་དེ་རོ། ད་ལྟ་དེ་ཚོར་བ་བཏང་སྙོམས་ཟེར་བ་དེ། ད་ངེད་ཚོ་ནམ་རྒྱུན་དུ་མི་གོ་ཡ་ཚོར་ཡ་མེད་ཀྱོག་དེ་ཚོ་ལ་བཏང་སྙོམས་རེད་ཤག་ཟེར་བ་དེ་ཚོར་བ་བཏང་སྙོམས་ལབ་པ་རེད། ཡག་པོ་བྱས་ན་ཡག་པའི་ཚོར་བ་མེད་ཀྱོག་སྡུག་པོ་བྱས་ན་སྡུག་པའི་ཚོར་བ་མེད་ཀྱོག་ད་ཀྱི་ཁ་ཤས་ཁྱད་མཚར་དེ་འདྲ་འདུག་ཡག་ཐོག་ག་གེ་ཀྱི་ཚ་བ་ཚོར་བ་ཅི་མེད་ཀྱོག་བཟང་བྱས་ན་འདྲ་དེ་ཀྱོག་ངན་བྱས་ན་འདྲ་དེ་ཀྱོག་ག་གེ་ཀྱི་ཚོར་གོ་ཀྱི་ཚོར་གྱི་མེད་ཀྱོག་དོ། འོ་དེ་ཚོ་ལ་ཚོར་བ་བཏང་སྙོམས་ཤུགས་ཆེ་དྲགས་པ་རེད། དེ་ཚོ་ཚོར་བ་བཏང་སྙོམས། འདུ་ཤེས་བཏང་སྙོམས་ཟེར་བ་དེ་ད་འདི་དེ་བཏང་སྙོམས་ཟེར་བ་དེ་ཁ་ཁ་རེད་རེད་བ། རྐང་བཙུགས་བློ་སྦྱོང་ཡོད་ར་ཁོ་རང་ཚོ་རེད་བ། ཚོར་བ་བཏང་སྙོམས་ལྟ་བུ་མ་ཡིན་པས་སེམས་ཅན་རྣམས་ལ། ད་དེའི་མཚམས་དེ་བ་ལ་བཞག་དགོས་ས་རེད་རོ། ངེད་ཚོ་དེ་རིང་། ཁོང་རེ་ར་བས་བསྐོར་བའི་ཞིང་ཁམས་ནས། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་བཟང་གིས། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེས་པ་དང་། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག།